གངས་ཅན་བོད་ཀྱི་ཞིང་ཁམས་ལ། སྤྱན་རས་གཟིགས་དང་དབྱེར་མེད་པ། སྨན་པའི་རྒྱལ་པོ་གཡུ་ཐོག་ལ། སྒོ་གསུམ་གུས་པས་ཕྱག་འཚལ་ལོ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་གྱུར་པ། དེ་སྲིད་བདག་ནི་གནས་གྱུར་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་ཨོ། རྣམ་པ་ཚང་མ་ལ་མ་མཇལ་ཡུན་རིང་སྐུ་ཁམས་བཟང་། ཨ་ནི་ཀ་རུ་ན་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། ཨ་ནི་ང་བདེ་པོ་བདེ་རྐྱང་ཡིན། ཐུགས་རྗེ་ཆེ། ཨ་ནི་ཁྱེད་རང་སྐུ་གཟུགས་གསལ་ཐང་། ཨ་ནི་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། དེ་རིང་འཕྲོད་བསྟེན་གྱི་ཐད་གཏོང་འདི་ཨ་ནི་ད་ད་ལྟ་ནམ་རྒྱུན་དུ་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་དབྱིན་སྐད་དུ་ཞུས་པ་ཡིན་ན་ཝེར་ཀོས་ཝེན་ལབ་ཀྱི་འདུག་ཨོ་འདིའི་སྐོར་ལ་ཡིན། དེ་འདྲ་སོང་ཙང་མི་མང་པོ་ཞེ་པོ་ཅིག་གིས་ད་ལྟ་ན་ཚ་འདིའི་སྐོར་ལ་ཅིག་སྨན་བཅོས་བྱེད་སྟངས་མ་ཤེས་པའམ། ཨ་ནི་ཅིག་སྨན་བཅོས་ད་ག་རེ་ཞུ་དགོས་རེད། བཤད་མ་ཤེས་པ་འདྲ་བོ་ཅིག་རེད། ཨ་ནི་སྨན་བཅོས་ཀྱི་མགོ་སྐོར་བ་ལ་ཚུད་པ་ལ་སོགས་པ་དེ་འདྲའི་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་སོང་ཙང་ཨ་ནི་ང་རང་གི་སྨན་ཁང་ལ་ཡིན་ནའི་ན་ཚ་འདི་ལ་སྨན་བཅོས་བྱེད་བསྡད་མཁན་མང་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་འདུག་ཨ་ནི་ཁོ་རང་ཚོ་ལ་ཡིན་ནའི་ངས་གང་ཡིན་པ་དེ་དྲང་པོ་དྲང་བཞག་དང་བདེན་པ་བདེན་ཐོག་གི་སྐད་ཆ་བཤད་བསྡད་ཀྱི་ཡོད། དེ་འདྲ་སོང་ཙང་ཁོ་རང་ཚོ་དགའ་པོ་ཞེ་པོ་བྱེད་ཀྱི་རེད། ད་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་ད་ལྟ་ན་ཚ་འདི་ཡོད་མཁན་དེ་དཔེ་ཤུགས་ཆེན་པོ་རེད། དབྱིན་སྐད་དུ་ཝེར་ཀོས་ཝེན་ལབ་ཀྱི་རེད་པ། ང་རང་ཚོ་ཡིན་ན་ད་ང་རང་ཚོ་བོད་པའི་ཐ་སྙད་ནང་ལོགས་དེ་ལ་ད་ལྟ་ཐ་སྙད་གཏན་འབེབས་དེ་འདྲ་གང་མི་འདུག་ཁ་ཅིག་གིས་རྩ་བམ་ལབ་བསྡད་ཀྱི་འདུག་ཁ་ཅིག་གིས་རྩ་ཁྲུམ་ལབ་བསྡད་འདུག་རེད་པ། ཁ་ཅིག་གིས་རྩ་དུས་གསུངས་བསྡད་ཀྱི་འདུག་ཨ་ནི་ད་ཅིག་ང་རང་གི་ཡིན་ནའི་ད་ལྟ་ན་ཚ་འདི་ཨ་ནི་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ལ་གསུངས་བཞག་པའི་ནད་དེ་འདི་འདྲ་ཞིག་རེད་ཟེར་བ་དེ་ཁ་ཚོད་ཐོག་ནས་ཞུ་ཐུབ་པ་ཁག་པོ་རེད་ཤག་རེད་པ། ད་དབྱིན་སྐད་དུ་ཝེར་ཀོས་ཝེན་ལབ་ཀྱི་རེད། རེད་པ། འདི་ལ་99%ལ་འདིའི་རིགས་འདི་ལ་ན་ཚ་འདི་ལ་རིགས་གཉིས་ཡོད་རེད། ད་འདི་འདྲ་སོང་ཙང་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་རེད་པ། ཨ་ནི་གཅིག་ན་ཚ་འདི་ལ་རིགས་གཉིས་ཀྱི་ཐོག་ནས་ཡོང་བསྡད་ཀྱི་ཡོད་རེད། ཨ་ནི་རིགས་གཅིག་ག་རེ་ཡོད་ཟེར་ན། ཟུག་ཡོད་མཁན་གྱི་རིགས་གཅིག་ཡོད། ན་ཚ་འདི་ཡོད་པ་གང་ཞིག་ལ་ཟུག་ཡོད་རེད། རིགས་གཅིག་ལ་ཟུག་ཡོད་མ་རེད། འདི་ཡིན་གཅིག་མིན་གཅིག་ཤེས་དགོས་ཀྱི་ཡོད་རེད། ཨ་ནི་ད་ག་ནང་བཞིན་གྱི་ན་ཚ་འདི་ཕོ་མོ་ཁྱད་མེད་ལ་ཡོད་རེད། རེད་པ། ཕོ་མོ་ཁྱད་མེད་ལ་རེད། ཨ་ནི་མང་ཆེ་འདི་བུ་མོ་ལ་ཡོང་བསྡད་ཀྱི་རེད། འདི་གཅིག་ཤེས་དགོས་ཀྱི་འདུག་ཨ་ནི་རྣམ་པ་ཚོས་ནད་གཞི་དང་འབྲེལ་བའི་འཕྲོད་བསྟེན་གྱི་དྲི་བ་ག་རེ་ཡོད་པ་ཡིན་ན་དྲི་བ་དེ་རྣམ་པ་ཚོས་བཏང་རོགས་གནང་། ཨ་ནི་ངས་གང་ཐུབ་ཐུབ་ཅིག་ལན་འདེབས་ཞུས་ཆོག་རེད་པ། ད་ཝེར་ཀོས་ཝེན་ཟེར་ཡ་དེ་འོ་ན་དེང་དུས་ཀྱི་མོ་ཌརན་སའེན་སི་མེ་ཌི་སིན་ལབ་རེད་པ། ཝེས་ཊརན་མེ་ཌི་སིན། ཨེ་ལོ་པེ་ཐིག་མེ་ཌི་སིན་གྱི་འདི་ལ་སྨན་བཅོས་ཡོད་རེད་པས་ལབ་ཡིན་ན། ད་ལྟ་བར་དུ་ང་རང་གིས་ཡིན་ཅིག་འདི་བྱས་པའི་བརྒྱུད་རིམ་གྱི་ནང་ལོགས་ལ་ཨ་ནི་འདི་ལ་སྨན་བཅོས་སིང་དྲག་འགྲོ་ཡག་གི་སྨན་བཅོས་རྩ་བ་རང་ནས་ཡོད་མ་རེད། རེད་པ། འདི་ལ་སིང་དྲག་འགྲོ་ཡག་གི་སྨན་བཅོས་ཕྱི་ལུགས་ཀྱི་སྒང་ནས་ཡོད་མ་རེད། སྲོལ་རྒྱུན་གྱི་སྨན་སྒང་ནས་ཡོད་མ་རེད། འདི་སྨན་བཅོས་ཡོད་རེད་ཟེར་མཁན་དེ་ཚང་མ་རྫུན་མ་རེད། ནད་པ་ལ་མགོ་སྐོར་གཏོང་གི་ཡོད་རེད། འོ་འདི་གཅིག་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་འོ་ན་འདི་ལ་སྨན་བཅོས་སུའི་ལག་པ་ལ་ཡོད་རེད་ཟེར་ན། སོ་སོ་རང་ཉིད་ཀྱི་དོ་བདག་རང་གི་ལག་པ་ལ་ཡོད་རེད། འདི་ལ་ན་ཚ་དེ་དང་པོ་ཐོན་པའི་སྐབས་ནས་རང་སོ་སོ་དོ་སྣང་བྱས་པ་ཡིན་ན་ན་ཚ་འདིའི་རིགས་འདི་ཨ་ནི་མ་ཐོན་ཡག་གི་སྔོན་འགོག་100%ནས་100%བྱེད་ཐུབ་ཀྱི་རེད། འོ་འདི་གཅིག་གསལ་པོ་བྱས་ནས་ཞུ་འདོད་བྱུང་། ད་ན་ཚ་འདི་ཤུགས་ཆེན་པོ་ཐོན་ཚར་སོང་ན་ཨ་ནི་དཀའ་ལས་ཁག་པོ་ཡོད་རེད། རེད་པ། དེ་སོང་ཙང་ང་ཚོ་གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ལ་སྤྱིར་བཏང་གི་ན་ཚ་འདིའི་སྐོར་ལ་འགྲེལ་བཤད་བསྐྱོན་ཡོད་རེད་དེ། ཡིན་ནའི་ཨ་ནི་འདི་ག་རེ་གསུངས་པ་ཟེར་ན། ཨ་ནི་རྩ་སྦོམ་པོ་འདི་རྐང་པའི་ད་ཅིག་ང་ཚོ་ཉབ་རིལ་ནས་བྱས་ཀླད་ཤ་བྱས་བརྒྱུད་ནས་ཡར་ཡོང་གི་ཡོད་རེད། ད་འདིའི་རིགས་དེ་འདི་ནས་ཡར་གྲོད་ཁོག་སྒང་ནས་ཡར་ཡོང་ན་ལུས་ཀྱི་སྟོད་ལ་ཡར་སླེབས་སོང་ན་ལོག་ད་ལུས་ཀྱི་སྟོད་ལ་ཡར་སླེབས་སོང་ན་ཨ་ནི་ཉེན་ཁ་ཆེན་པོ་ཡོད་རེད་གསུང་གི་ཡོད་རེད། ཉེན་ཁ། འོ་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ད་འདི་ག་རེ་བྱས་ནས་ཆགས་ཀྱི་ཡོད་རེད་ལབ་པ་ཡིན་ན། ན་ཚ་འདི་ཨ་ནི་ང་ཚོ་ཡིན་ན་ཁྲག་རྩ་ཟེར་གྱི་རེད་པ། ཁྲག་རྩ་འདི་ལ་ནང་གསེས་ཀྱི་དབྱེ་བ་གཉིས་ཆགས་རེད། འཕར་རྩ་གཅིག་དང་སྡོད་རྩ་ཟེར་རེད་པ། ཝེན་སི་ལབ་ཀྱི་རེད་པ། ཨིན་ཇི་ཡིན་ན་ཝེན་སི། ད་འདི་སྙིང་དང་འབྲེལ་བའི་རྩ་འཁོར་གཅིག་རྩ་འཁོར་གྱི་བརྒྱུད་རིམ་གཅིག་ཆགས་བསྡད་ཀྱི་ཡོད་རེད། ཨ་ནི་རྩ་ཟེར་དུས་ཙ་ནས་ང་ཚོ་མང་པོ་ཞེ་པོ་ཅིག་ཡང་འཁྲུག་བསྡད་ཀྱི་འདུག་རྩ་ཟེར་ཡ་འདི་ལ་རིགས་གཉིས་ཡོད་རེད། ད་སྤྱིར་བཏང་གི་རིགས་གསུམ་ལྟ་བུ་ཆགས་དགོས་ཀྱི་ཡོད་རེད། རྩ་ཟེར་ཡ་འདི་ལ་རྩ་དཀར་གྱི་རྩ་གཅིག་དང་། ཨ་ནི་ཁྲག་རྒྱུ་མཁན་གྱི་རྩ་གཅིག་ཨ་ནི་དེང་སང་ཡིན་ན་ཨིན་ཇི་ཡིན་ན་རྨེན་བུ་ལབ་ཀྱི་འདུག་ལིམ་སི་ལབ་ཀྱི་འདུག་ང་རང་ཚོ་ཡིན་ན་རྨེན་བུ་ལབ་ཀྱི་རེད། འོ་འདི་གི་འབྲེལ་བའི་རྩ་གཅིག་བཤད་དགོས་ཀྱི་ཡོད་རེད། རེད་པ། དེ་རེད། དེ་འདྲ་སོང་ཙང་ད་ ད་འོ་ན་ད་ལྟ་གི་ཝེར་ཀོས་ཝེན་ཡོང་ཡག་གི་ན་ཚ་འདི་གི་རྩ་འདི་ག་པར་རེད་ཟེར་ན། ཨ་ནི་རྩ་ལ་ཁྲག་རྩ་ལ་ཡིན་ན་འཕར་རྩ་དང་སྡོད་རྩ་དབྱེ་བ་གཉིས་ཡོད་རེད། ཁྲག་རྩ་ལ་ཡིན་ན་འཕར་རྩ་དང་སྡོད་རྩ་དབྱེ་བ་གཉིས་ཡོད་རེད། ཨ་ནི་འཕར་རྩ་འདི་ང་ཚོ་སྨན་པ་ཚོ་གི་ནམ་རྒྱུན་དུ་ཨ་ནི་ཅིག་ལག་པ་གི་འདི་ལ་ལྟ་ནས་རྩ་ལྟ་ཡག་ཅིག་དང་། ཨ་ནི་འདི་ཚོ་ལ་ལྟ་ཡག་ཡོད་རེད། ཨ་ནི་མཛུ་གུ་གི་སྒང་ལ་ཡོད་རེད། ཨ་ནི་རྐང་པའི་མ་གི་ལ་ཡོད་རེད། ཨ་ནི་ཡང་སྐབས་རེ་སྐབས་རེ་ང་ཚོ་གི་གཟུགས་པོའི་གནས་ཁ་ཤས་ལ་ཡོད་རེད། ང་ཚོ་འདི་ཚོ་ལ་ཡོད་རེད། རྩ་འཕར་ཡག་ཆོག་དེ་འདི་ཚོ་ལ་ཡོད་རེད། འོ་འདི་ལ་འཕར་རྩ་ཟེར་གི་རེད། སྡོད་རྩ་ཟེར་ན་ད་ང་ཚོ་གི་ལག་པ་གི་སྒང་ལ་རྩ་སྔོ་འཁྱུག་འཁྱུག་དང་རྐང་པ་ལ་ཁྲག་རྒྱུག་མཁན་གྱི་རྩ་ཡིན་པ་གང་ཞིག་ལ་སྙིང་གི་འཕར་རྩ་དང་འབྲེལ་བ་མེད་པའི་ཨ་ནི་རྩ་འདི་ལ་སྡོད་རྩ་ཟེར་གྱི་རེད། འོ་ད་འདིའི་རྩ་གི་སྡོད་རྩ་འདི་ལུས་སྨད་ལ་ཤུགས་ཆེན་པོ་ཡོད་རེད། དེ་འདྲ་སོང་ཙང་ད་འདི་ལ་ཨ་ནི་ལོ་ཆུང་དུས་ཟེར་ནའི་རེད། ཨ་ནི་ཅིག་ལངས་ཡག་མང་དྲགས་པ་ཟེར་ནའི་རེད། ཨ་ནི་ཅིག་ལུས་ལ་ཅིག་ལྗིད་ཁོག་ལྗིད་པོ་འཁྱེར་ཡག་མང་དྲགས་པ་ཟེར་ནའི་རེད། འོ་འདི་འདྲའི་དང་འབྲེལ་བ་ཤུགས་ཆེན་པོ་ཡོད་རེད་འདི། རེད་པ། འདི་འདྲ་སོང་ཙང་ཨ་ནི་ཁྲག་རྩ་གི་ཁོ་རང་གི་ནང་ལོགས་ལ་ཨ་ནི་ཁྲག་གི་རྩ་དེ་ག་དུས་ནས་མར་རྒྱུག་པ་མ་གཏོགས་ཡར་ལྟག་ལོག་རྩ་བ་རང་ནས་བྱེད་ཀྱི་ཡོད་མ་རེད། འདི་འདྲ་སོང་ཙང་ད་ལྟག་ལོག་བྱས་པ་ཡིན་ན་ཨ་ནི་ཁྲག་གི་རྩ་ནང་ལོགས་ལ་ང་ཚོ་མ་སོ་ནས་སྒོ་རག་ཟེར་གྱི་རེད་པ། ད་ལོག་འདི་འདྲ་ཡོད་རེད། འོ་འདི་འདྲའི་ཨ་ནི་འཕྲོ་བརླག་འགྲོ་གི་ཡོད། འཕྲོ་བརླག་འགྲོ་དུས་ད་ནི་ཨ་ནི་ཁོ་རྩ་དེ་འབུར་འབུར་ཆགས་ཀྱི་ཡོད་རེད། འོ་འདི་རེད། ད་ནམ་རྒྱུན་དུ་ཨ་ནི་ཅིག་གི་ཕྱི་ལུགས་ཀྱི་སྨན་ཁང་དང་ངོ་དེབ་དང་དེ་འདྲའི་མང་པོ་ཅིག་གི་སྒང་ལ་ཨ་ནི་འདི་ལ་སྨན་བཅོས་ཡོད། ཨ་ནི་ཕལ་ཆེར་སིང་དྲག་འགྲོ་གི་རེད་བཤད་བསྡད་ཀྱི་འདུག་དེ་ཚོ་ད་ཅིག་ན་ཚ་དེ་དང་པོ་ཐོན་པའི་སྐབས་ལ་འབྲེལ་བ་ཡོད་པ་ཅིག་བཤད་ཀྱི་ཡོད་པ་ཡིན་ན་གནས་ཚུལ་ཐ་དད་རེད། ན་ཚ་དེ་དགའ་རབ་ཅིག་ཤུགས་ཆེན་པོ་སླེབས་ཚར་ནས་ཨ་ནི་སྨན་བཅོས་ཡོད་རེད་ལབ་པ་ཡིན་ན་དེ་ཚོ་ཚང་མ་ཁྱེད་རང་ཚོ་དངུལ་འཕྲོག་ཡ་རེད། ད་དེང་སང་ཕྱི་ལུགས་ཀྱི་ཅིག་ད་འཕྲུལ་ཆས་དང་དེ་འདྲའི་བེད་སྤྱོད་བྱས་ནས་ག་རེ་བྱེད་ཀྱི་རེད། ཁོང་ཚོས་ཨ་ནི་འདིའི་ནང་ལོགས་ནས་མར་ཁྲག་དེ་བཏོན་ནས་ཨ་ནི་སྨན་བཅོས་བྱེད་ཡག་གི་བརྒྱུད་རིམ་གཅིག་བྱས་དེ་གནས་སྐབས་གནས་སྐབས་ཀྱི་དཀའ་ངལ་སེལ་ཡག་རེད་མ་གཏོགས་རྩ་བ་རང་ནས་མཐར་ཐུག་གི་དཀའ་ངལ་སེལ་ཡག་ཅིག་རྩ་བ་རང་ནས་མ་རེད། ཁྲག་དེ་རྩ་དེ་ནས་རྩ་སྦུག་སྦུག་དེ་ནས་ཁྲག་མར་བཏོན་སོང་ན་གནས་སྐབས་ཅིག་ཏུ་ཁོ་མེད་པ་ཆགས་རེད། ཡང་བསྐྱར་འདི་ནང་ལ་ཁྲག་སླེབས་ཡོང་གི་རེད། ཁྲག་སླེབས་སོང་ན་ཡང་བསྐྱར་ཐོན་ཡོང་གི་རེད། ད་འདི་འདྲས་ག་ཚོད་བར་དུ་བྱེད་བསྡད་ཀྱི་ཡིན་པས། འདི་འདྲས་བྱེད་པའི་བརྒྱུད་རིམ་ནང་ལོགས་ལ་མང་པོ་བྱེད་དགོས་བྱུང་སོང་ན་ཁྱེད་རང་གི་གཟུགས་པོའི་ནང་ལོགས་ན་ཚ་གཞན་དག་འདི་འདྲས་སླེབས་སྲིད་ཀྱི་རེད། ཁྱེད་རང་གི་ཟུངས་ཁམས་འདི་ཡང་སྐྱོ་པོ་ཆགས་ཡག་གི་ཉེན་ཁ་ཡོད་རེད། འདི་གཅིག་རེད། ཨ་ནི་དེང་དུས་ཕྱི་ལུགས་ཀྱི་ཨ་ནི་ཡང་ཅིག་རྐང་པའི་ཉབ་རིལ་དང་དེ་ཚོ་ལ་ཨ་ནི་འདི་ཅིག་ད་ག་ལོག་རེད། སི་ལེག་སི་ལབ་ཀྱི་འདུག་དེ་འདྲའི་དམ་ཤང་སྐྱོ་ཅིག་གོན་བཅུག་གི་འདུག་འོ་འདི་བྱུང་ན་གོན་རྒྱུ་ཡོད་མ་རེད། འདི་ལ་འགྲོ་སོང་ཆེན་པོ་བཏང་བ་ལས་འདི་ལས་ཡག་ཤོས་དེ་ག་རེ་རེད། ཁྱེད་རང་བདུན་ཕྲག་ཉི་མ་རེ་རེ་ལ་ཉལ་ཁྲིའི་སྒང་ལ་ཉལ་ནས་རྐང་པ་གཉིས་དེ་རྩིག་པ་སྒང་ལ་ཡར་བསླངས་བཞག་པ་ཡིན་ན། ཨ་ནི་འདི་གིས་སྐར་མ་20་30་བསླངས་བཞག་པ་ཡིན་ན་འདི་གིས་ཁྱེད་རང་གི་འགྲོ་སོང་ཆུང་བ། ཨ་ནི་རྐང་པའི་རྩ་གི་དོན་ཡག་འདི་ལ་ཕན་པ། སྙིང་ལ་ཕན་པ། གཟུགས་པོ་སྤྱི་ཡོངས་ལ་ཁྲག་ཤེད་ལ་ཕན་པ་ཞེ་པོ་ཅིག་ཕན་ཐོགས་ཡོད་རེད། འོ་འདི་ཅིག་ཤེས་དགོས་ཀྱི་ཡོད་རེད། རེད་པ། ད་འདི་ལ་ང་རང་གིས་ད་ལྟ་བར་དུ་སྨན་བཅོས་བྱས་པའི་བརྒྱུད་རིམ་ནང་ལོགས་ལ་ཨ་ནི་ངས་སྨན་སྤྲད་ནས་སྨན་བཅོས་བྱས་པ་དང་ཨ་ནི་ལུས་རྩལ་བསླབས་ནས་སྨན་བཅོས་བྱས་པ་གཉིས་བར་ལ་ག་རེ་ཕན་པ་འདུག་ལབ་ན། ལུས་རྩལ་བསླབ་པ་འདི་ཡག་པོ་འདུག་ལུས་རྩལ་འདི་ཉལ་ཁྲི་སྒང་ལ་ཉལ། རྐང་པ་གཉིས་འདི་རྩིག་པ་སྒང་ལ་ཡར་ཕེབས་ཏེ་བརྐྱངས་བསྡད་ཡ་ཅིག་འདུག་འོ་འདི་ཕན་པོ་འདུག་འོ་འདི་འདྲས་བྱས་ནས་ཡག་པོ་ཕན་མཁན་དེ་འདྲས་བྱུང་སོང་། རེད་པ། ཨ་ནི་ངས་ང་རྩ་ལ་ཡོང་མཁན་གྱི་ན་ཚ་འདི་ལ་སྨན་བཅོས་བྱེད་མཁན་རྒྱ་གར་འདིར་སླེབས་པ་ཡིན་ན། རྒྱ་གར་སླེབས་པ་ཡིན་ན་རེད། བོད་པ་སླེབས་པ་ཡིན་ན་ངས་ན་ཚ་འདི་ལ་སྨན་བཅོས་ཡོད་མ་རེད་ལབ་ཀྱི་ཡོད། ངས་བྱེད་ཐུབ་ཀྱི་མེད་ལབ་ཀྱི་ཡོད། སྨན་བཅོས་བྱེད་ཀྱི་མེད། འོ་འདི་ཤེས་དགོས་ཡ་འདི་གལ་ཆེན་པོ་ཞེ་པོ་ཅིག་རེད། ཨ་ནི་རྣམ་པ་ཚོས་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་དེང་སང་མང་པོ་ཅིག་གིས་ཡང་ཝེར་ཀོས་ཝེན་གྱི་ན་ཚ་དང་རྩ་དཀར་གྱི་ན་ཚ་འཁྲུགས་ནས་དཀའ་ངལ་འཕྲད་བསྡད་མཁན་འདི་འདྲ་ཡོང་བསྡད་ཀྱི་འདུག་ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། ཁ་སང་ཀུ་ལི་ཀ་ནས་ང་ཚོ་ཨ་མ་ལགས་ཤིག་ཕེབས་ནས་ཁོ་རང་ལ་ཨ་ནི་ཅིག་ཝེར་ཀོས་ཝེན་གྱི་ན་ཚ་བྱས། ཨ་ནི་མཉམ་དུ་རྩ་དཀར་གྱི་ན་ཚ་འདུག་ཨ་ནི་ཕྱི་ལུགས་ཀྱི་སྨན་པ་གིས་འདི་ཝེར་ཀོས་ཝེན་གྱི་ཟུག་རེད་ཟེར་ལབ་ནས། ཨ་ནི་ཁོ་ཚོས་ད་ཨ་མ་ལགས་ལ་རྐང་པ་ལ་འདི་འདྲའི་རྐང་ཤུབས་བསྡམས་བཞག་འདི་འདྲའི་ཞིག་གཡོགས་བཞག་འདུག་ཨ་ནི་ངས་ལབ་ཡིན། ཨ་མ་ལགས་རང་ང་གིས་ད་ཐག་བཅད་ནས་ཝེར་ཀོས་ཝེན་གྱི་ན་ཚ་མ་རེད་ཟེར། ཁྱེད་རང་གི་རྐང་པའི་ངར་མདུང་དང་ཀླད་ཤ་ལ་ཟུག་རྒྱག་ཡ་འདི་རྩ་བ་རང་ནས་མ་རེད། འདི་རྩ་དཀར་རང་གི་ན་ཚ་རེད་ཟེར་ངས་ཁོ་རང་ལ་ཐག་བཅད་ནས་ཞུས་ནས། ད་ད་ལྟའི་ཆ་ལ་ཨ་མ་ལགས་ཁོང་རང་ལ་དཀའ་ངལ་དེ་ཕལ་ཆེར་ཡོད་མ་རེད། གཞན་ཨ་མ་ལགས་ལ་དགོང་དག་མཚན་ལ་རྐང་པ་ཚབ་ཤ་རྒྱག་ཡ་དང་། ཨ་ནི་ཅིག་སྦིར་ཡག་དང་འདི་འདྲའི་ཤུགས་ཆེན་པོ་ཞེ་པོ་ཅིག་ཡོང་བསྡད་ཀྱི་ཡོད་རེད། འོ་འདི་ཨ་ནི་རྩ་དཀར་དང་འབྲེལ་བའི་ན་ཚ་ཡོད་རེད། ཝེར་ཀོས་ཝེན་གྱི་ན་ཚ་དེ་འདྲའི་ཡོང་གི་མ་རེད། འོ་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་ཡ་གཅིག་རྣམ་པ་ཚོས་དོ་སྣང་བྱེད་དགོས་ཀྱི་འདུག་ཨ་ནི་གལ་ཆེ་ཤོས་འདི་ད་ཁྱེད་རང་ཚོ་ཉེ་འཁོར་ལ་ཡོད་པ་ཡིན་ན། ཨ་ནི་སྨན་ཁང་འདྲ་མི་འདྲ་འགྲོ་ནས་སྨན་བཅོས་ན་ཚ་ངོས་འཛིན་ཡག་པོ་བྱེད་མ་ཐུབ་པ་དང་སྨན་བཅོས་བྱེད་མ་ཐུབ་པ་ཡིན་ན། དང་པོ་སྨན་པ་ཏཱ་ར་རྩ་ལ་གཅིག་ཤོག་རེད་པ། ཏཱ་ར་གསོ་རིག་སྨན་ཁང་ལ་ དེ་ནས་སྨན་བཅོས་མི་འདུག་ལབ་པ་ཡིན་ན་ཁྱེད་རང་ཚོ་ག་པར་སྨན་བཅོས་བྱས་པ་ཡིན་ན་ཁྱེད་རང་ཚོ་འགྱོད་པ་ཡོད་མ་རེད། འོ་སྨན་བཅོས་དང་པོ་ནས་གང་བྱུང་མང་བྱུང་བྱས་ཨེ་ནི་དེ་མ་ཡོང་ཨེ་ནི་རྗེས་ལ་ཕ་གི་ནས་གཤག་བཅོས་བྱས་འགྲོ་སོང་ཤི་མ་ཤི་བཏང་ཨེ་ནི་དངུལ་དེ་ཤི་མ་ཤི་སྤྲད། དཀའ་ལས་དེ་ཤི་མ་ཤི་མྱངས་ན་ཚ་དྲག་ཡག་མེད་པ་ཨེ་ནི་ང་ཚོའི་ད་སླེབས་པ་ཡིན་ན་ཨེ་ནི་རང་གཞན་ཚང་མ་ལ་དཀའ་ལས་འཕྲད་ཀྱི་འདུག་འོ་འདི་སོང་ཙང་འདི་མ་ཡོང་ཡག་ཆེད་དུ་དང་པོ་ཁོ་རང་ནས་ན་ཚ་ལ་སྨན་བཅོས་བྱེད་འདོད་ཡོད་ན་དེ་ཅིག་ཤོད་དང་ཁྱེད་རང་ཚོ་ཕྱི་རྒྱལ་གྱི་སྨན་ཁང་གི་ན་ཚ་ངོས་འཛིན་བྱེད་མ་ཐུབ་པའི་ན་ཚ་99%ངས་ལས་སླ་པོ་བྱས་ནས་སིང་དྲག་བཏང་ཐུབ་ཀྱི་རེད། འོ་འདི་ངས་ཁས་ལེན་བྱེད་ཆོག་གི་རེད། འོ་འདི་གཅིག་རེད། ད་ད་ལྟ་འདིའི་སྒང་ལ་དྲི་བ་སླེབས་ཀྱི་འདུག་ངས་དྲི་བ་འདི་ལ་ལན་འདེབས་ཞུ་གི་ཡིན། Please advise deep vein thrombosis disease. It is the related to the blood clot disease. Thank you, Doctor Sir. ད་འདི་རྫོང་སར་ཟངས་དཀར་ལགས་ཀྱིས་ད་ལྟ་དེ་ན་ཚ་ཅིག་གི་མིང་ཞིག་འདུག Deep vein thrombosis ལབ་འདུག Deep vein thrombosis ལབ་པ་ཡིན་ན་ངས་ད་ལྟ་ན་ཚ་འདི་ལམ་སང་ངོས་འཛིན་བྱེད་ཐུབ་ཀྱི་མི་འདུག་རེད་བ། ཕྱི་ལུགས་ཀྱི་ན་ཚ་གི་མིང་བཏགས་བཞག་པ་འདི་ང་ཚོ་གི་བོད་པའི་སྨན་པ་ཚོ་ལམ་སང་ཁོ་ན་ཚ་འདི་རེད་ད་ཟེར་ལབ་ཐུབ་པ་དཀའ་ལས་ཁག་པོ་ཡོད་རེད་རེད་བ། དེ་འདྲ་སོང་ཙང་འདིའི་སྐོར་ལ་ད་ངས་ཞུ་ཐུབ་ཀྱི་མི་འདུག་ཞུ་ཡ་ཡིན། འདིའི་སྐོར་ལ་ངས་དྲ་རྒྱ་ནང་ལོགས་ན་ཚ་འདི་ག་རེ་རེད་འདོད་ཨེ་ནི་འདི་ང་ཚོ་བོད་པས་ངོས་འཛིན་ག་རེ་བྱེད་ཀྱི་འདོད་འོ་འདི་ཕར་རྗེས་ལ་ངས་འགྲེལ་བཤད་བྱེད་ཆོག་པ་བྱེད་ཞུ་ཡ་ཡིན་རེད་བ། ཨ་ནི་རྣམ་པ་ཚོ་འདིའི་སྒང་ནས་དྲི་བ་ག་རེ་བཏང་ཡ་ཡོད་ནས་རབ་སོང་རབ་ལ་བྱུང་པ་ཡིན་ན་བོད་ཡིག་བྲིས་ཤོག་ཨ་ནི་བོད་ཡིག་བྲིས་མ་ཐུབ་ནས་ཨ་ནི་ཨིན་ཇི་གཙང་མ་བྱས་ནས་བྲིས་ཤོག་ཞུ་ཡ་ཡིན། ཨ་ནི་འདི་གང་མང་མང་བྱས་པ་བརྒྱུད་སྐུལ་གནང་རོགས་གནང་། I have the same problem. ཨོ་ཀ་རུ་ན་ལགས། ད་ལྟ་varicose vein ཟེར་གྱི་འདུག varicose vein ཡོད་མཁན་དེ་མི་མང་པོ་ཅིག་ཡོང་བསྡད་ཀྱི་འདུག་དེ་འདྲ་སོང་ཙང་འདི་ལ་ད་ཡག་ཤོས་ཀྱི་ནང་གི་ཡག་ཤོས་དེ་ཁྱེད་རང་ཚོ་མང་པོ་ལངས་རྒྱུ་ཡོད་མ་རེད། མང་པོ་ལངས་རྒྱུ་ཡོད་མ་རེད། ཨ་ནི་ཉལ་ནས་ཉལ་ཁྲི་སྒང་ལ་ཉལ་ནས་རྐང་པ་དེ་གནམ་ལ་ཡར་བཀྱག་དགོས་རེད། དེ་གིས་ཡག་ཤོས་ཕན་གྱི་རེད། སྨན་འདྲ་མི་འདྲ་ཟས་ནས་ཕན་ཐོགས་ཡོད་མ་རེད། རེད་པ། འོ་དེ་རེད། ཨ་ནི་སྐབས་འགའ་ལ་ཆུ་ཚན་དེ་འདྲའི་ནང་ལོགས་ལ་ཆུ་ཚན་གྱི་ནང་ལ་ཉལ་ཆུ་ཚན་ནང་ལ་བསྡད་སོང་ན་འདི་གིས་ཡག་པོ་ཕན་གྱི་རེད། འོ་དེ་ཚོ་གལ་ཆེན་པོ་རེད། རེད་པ། འོ་དེ་རེད། འོ་དེ་འདྲ་རེད། དེ་འདྲ་སོང་ཙང་ད་ལྟ་varicose vein ཟེར་ཡ་འདི་ད་ལྟ་སྤྱི་ཚོགས་ནང་ལོགས་ལ་ག་ལ་གང་ཚང་ཅིག་ལ་སླེབས་བསྡད་ཀྱི་འདུག་རེད་པ། འདི་ཡིན་གཅིག་མིན་གཅིག་སེམས་ལ་ཤེས་དགོས་ཡ་ཅིག་གལ་ཆེན་པོ་རེད་ཤག་ཨ་ནི་གྲྭ་ལྷག་པ་ཡེ་ཤེས་ཀྱིས་གང་ཟག་GUM gum problem gum problem ཟེར་ན་ག་རེ་ལབ་དགོས་རེད། ད་འདི་ངས་ཧ་གོ་མ་སོང་ད། gum problem ལབ་ན་ཨ་ནི་འདི་བོད་པའི་སྐད་རེད་པས། ཨིན་ཇིའི་སྐད་རེད་པས། རྒྱ་གར་སྐད་རེད་པས། ཧ་གོ་མ་སོང་རེད་པ། ཆོས་ལྡན་བསྟན་པ། ཟ་ཁུ་གཅིན་སྙིའི་ན་ཚ། ཀླད་འཁྲོལ་བྱེད་ཀྱི་ཡོད། ལོ་གཉིས་གསུམ་འགྲོ་སོང་། ཕྱི་ལུགས་སྨན་པ་གིས་སྨན་ཟ་ན་ཡག་གི་རེད་གསུང་གི་འདུག་དགོང་མོ་གཅིག་པ་ཡང་ཡང་འབབ་ཀྱི་འདུག་བོད་སྨན་ཟ་དགོས་ཡོད་དེ། དེ་ཙམ་གྱིས་ང་རང་ཕན་གྱི་མི་འདུག་སྨན་རྩིས་ཁང་སྨན་ཆ་དེ་ཏོག་ཙམ་ཡག་ག་འདུག་ག་འདྲ་བྱས་ན་ཡག་པ་ཡོད་ནམ། ད་འདི་རེད། ད་ལྟ་ཟ་ཁུ་གཅིན་སྙི་ན་ཚ། Diabetes ལབ་རེད་པ། Diabetes སླེབས་འགྲོ་བྱས་ནས་ལོ་གཉིས་གསུམ་འགྲོ་སོང་། ཨ་ནི་རྒྱ་སྨན་ཟ་ན་ཡག་ག་ཡོད་ད། བོད་སྨན་གྱིས་དེ་ཙམ་ཕན་མ་སོང་ཟེར་གྱི་འདུག་ད་འདི་ང་རང་ཚོ་དཀའ་ངལ་ཆེ་ཤོས་གཅིག་ད་ངས་ཡང་སེ་ལབ་བསྡད་ཡ་དེ་རེད། ང་ཚོ་སྨན་པ་གཅིག་མང་པོ་དང་པོ་ནས་ད་ཚང་མ་གི་རེད། ནད་པ་ཚང་མ་གི་འགྲེལ་བཤད་ད་ག་རང་རྒྱག་གི་འདུག་ཨ་ནི་ཕན་ན་སྨན་པ་དེ་ཡག་པོ་ཞེ་པོ་ཅིག་འདུག་མ་ཕན་ན་ཨ་ནི་བོད་སྨན་ལ་བོད་སྨན་གྱིས་ཕན་མ་སོང་ཟེར་གྱི་འདུག་ད་འདི་ང་ཚོ་གི་ནོར་འཁྲུལ་ཆེན་པོ་ཞེ་པོ་ཅིག་རེད་པ། ཨ་ནི་སྨན་སྤྲད་མཁན་དེ་སྨན་པ་རེད། ཁྱེད་རང་ལ་སྨན་བཅོས་བྱེད་མཁན་དེ་སྨན་པ་ཡིན་དུས། ཡག་པོ་ཡོད་ནའི་སྨན་པ་དེ་རེད། སྡུག་པོ་ཡོད་ནའི་སྨན་པ་དེ་རེད་མ་གཏོགས་སྨན་ལ་ང་ཚོ་ཡར་ལ་བཙོག་ནས་རྩ་བ་རང་ནས་འགྲིག་གི་ཡོད་མ་རེད། ཡང་མིན་ན་ཡག་པོ་ཡོད་དུས་སྨན་དེ་ཡག་པོ་འདུག་སྡུག་པོ་ཡོད་དུས་སྨན་དེ་སྡུག་པོ་འདུག་ལབ་དགོས་ཀྱི་རེད་པ། ཡག་པོ་ཡོད་དུས་སྨན་པ་དེ་ཡག་པོ་འདུག་ཨ་ནི་ཁོ་གིས་སྨན་བཅོས་བྱེད་མ་ཤེས་ན་ཨ་ནི་སྨན་དེ་ཕན་མ་སོང་ལབ་ཀྱི་འདུག་འོ་འདི་ང་ཚོ་འགྲིག་གི་ཡོད་མ་རེད། ནོར་གྱི་ཡོད་རེད་པ། དེ་སོང་ཙང་ད་ཕན་དང་མ་ཕན་ཟེར་དེ་ལ་གནས་སྟངས་གཉིས་ཀྱི་སྒང་ནས་བལྟ་དགོས་ཀྱི་ཡོད་རེད། དང་པོ་དེ། རང་ཉིད་ཀྱི་ངོས་ནས་ཨ་ནི་ཟ་ཁུ་གཅིན་སྙི་ན་ཚ་ལ་སོགས་པའི་ན་ཚ་ག་འདྲའི་ཅིག་ཡིན་པ་ཡིན་ན་དེ་ལ་སོ་སོའི་ངོས་ནས་ནད་དེ་སློང་བའི་རྐྱེན་ཟེར་སློང་རྐྱེན། ནད་དེ་ལ་གནོད་པར་བྱ་བའི་ཨ་ནི་ཟས་དང་སྤྱོད་ལམ་དེ་ཚོ་འཛེམ་གྱི་ཡོད་པས་མེད་པས། དོ་སྣང་བྱེད་ཀྱི་ཡོད་པས་མེད་པས། འདི་གཅིག་སེམས་ལ་བཞག་དགོས་ཀྱི་ཡོད་རེད། གཉིས་པ་དེ་ཨ་ནི་སྨན་པ་གི་ངོས་ནས་ན་ཚ་འདི་ལ་ངོས་འཛིན་བྱེད་སྟངས་ག་འདྲས་ཅིག་བྱས་འདུག་གས། ཨ་ནི་སྨན་བཅོས་བརྒྱུད་རིམ་འདི་ན་ཚ་འདི་གཞི་ག་འདྲས་ཅིག་ལ་བཞག་ནས་སྨན་བཅོས་དང་སྨན་སྤྲད་འདུག་གས། འོ་འདི་རེད། དེ་འདྲ་སོང་ཙང་ད་ང་ཚོ་གི་སྤྱིར་བཏང་མི་རབས་རྒན་པ་ཚོ་དང་ང་ཚོ་སྨན་པ་ཚོ་གི་ནམ་རྒྱུན་ཁ་རྒྱུན་ལ་ནད་ཐོག་སྨན་མཁས་ཟེར་ཡ་ཆོག་ནད་ཐོག་སྨན་མཁས། ད་ནད་ཐོག་སྨན་མཁས་ཟེར་ཡ་འདི་ན་ཚ་འདིའི་སྒང་ལ་དཔེ་དེ་ན་ཚ་འདི་ངོས་འཛིན་ཡག་པོ་ར་འཕྲོད་བྱུང་ནི་ཨེ་ནི་ན་ཚ་འདི་ཡོང་སྟངས་ཡོང་ལུགས་དོན་ལྔ་སྣོད་དྲུག་འདི་དང་འདི་འབྲེལ་བ་འདུག་དེ་འདྲ་སོང་ཙང་ཨེ་ནི་འདི་ལ་སྨན་དོན་ལྔ་སྣོད་དྲུག་འདི་དང་འདི་དང་འབྲེལ་བའི་ཐོག་ནས་སྨན་བཏང་དགོས་ཀྱི་འདུག་འདི་འདྲའི་བསམ་བློ་བཏང་ནས་སྨན་བཅོས་བྱས་པ་ཡིན་ན། ཨེ་ནི་ནད་ཐོག་སྨན་མཁས་མ་ཡོང་ཐོག་སེམས་ཁྲལ་ཡོད་མ་རེད། འོ་འདི་རེད། ད་དེ་འདྲ་ང་ཚོ་སྤྱི་ཚོགས་ནང་ལོགས་ལ་དེང་སང་གི་དུས་ཚོད་འདི་ལ་ང་རང་གི་ལྟ་སྟངས་མང་པོ་ཅིག་བལྟས་པ་ཡིན་ན། ང་ཚོ་གི་བོད་པའི་སྨན་པ་མང་པོ་ཅིག་གིས་ཡིན་ནའི་ཨེ་ནི་ཕྱི་ལུགས་ཀྱི་སྨན་བཅོས་ཀྱི་འགྲོ་སྟངས་དེ་བྱེད་བསྡད་ཀྱི་འདུག་གཅིན་སྙི་ན་ཚ་འདུག་ལབ་སོང་ན་ལམ་སང་ཨེ་ནི་གཅིན་སྙི་18་སྤྲད་དང་འོ་ད་གཅིན་སྙི་སྐྱུ་རུ་དྲུག་པ་སྤྲད་དང་དེ་འདྲའི་རང་བྱེད་བསྡད་ཀྱི་འདུག་འདི་མ་གཏོགས་ཕ་གིའི་གི་དངོས་གནས་ཀྱི་གཅིན་སྙི་ན་ཚ་འདི་ཕོ་བ་དང་འབྲེལ་བ་འདུག་གས། མཆིན་པ་དང་འབྲེལ་བ་འདུག་གས། དོན་ལྔ་སྣོད་དྲུག་གང་དང་གང་འབྲེལ་བ་འདུག་གས། འདི་འདྲའི་ལ་བསམ་བློ་ཞེ་དྲག་བཏང་གི་མི་འདུག་འོ་འདི་སོང་ཙང་ཨེ་ནི་ན་ཚ་ལ་ཕན་གྱི་མི་འདུག་ཟེར་ཡ་དེ་རྒྱུ་མཚན་འདི་བརྟེན་ནས་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ཨེ་ནི་ད་ལྟ་བར་དུ་ཨེ་ནི་ཆོས་ལྡན་བསྟན་པ་ཁྱེད་རང་ལ་ཨེ་ནི་བོད་སྨན་ཟས་ནས་ཕན་གྱི་མི་འདུག་ན་ཁྱེད་རང་ཡིན་གཅིག་མིན་གཅིག་སྨན་པ་ཅིག་བརྗེ་པོ་རྒྱག་དགོས་ཀྱི་ཡོད་རེད། རེད་བ། སྨན་པ་ན་ཚ་འདིའི་སྒང་ལ་ཅིག་དོ་སྣང་ཡོད་མཁན་ཅིག་བྱེད་དགོས་ཀྱི། ལྷག་པར་དུ་ང་རང་ཚོ་བོད་པའི་སྨན་པ་ཚོ་གི་ཡིན་ནའི་ཨེ་ནི་ད་ཅིག་ཉི་མ་གང་འཁྱོལ་ཅིག་དང་སྨན་སྤྲད་ཐུབ་ཅིག་བསམ་བློ་མ་བཏང་བྱས་ཨེ་ནི་རིག་གཞུང་འདི་ལ་བསམ་བློ་བཏང་དགོས་ཡ་དེ་དང་ན་ཚ་འདི་ཨེ་ནི་དོན་ལྔ་སྣོད་དྲུག་གང་དང་གང་ཡོང་སྟངས་ཡོང་ལུགས་འདི་ག་འདྲའི་རེད་འདུག་གས། འོ་འདི་བལྟ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཤག་འདི་ཡིན་གཅིག་མིན་གཅིག་གཟིགས་དགོས་ཀྱི་འདུག་འདི་གཟིགས་པ་ཡིན་ན་ན་ཚ་དེ་ཚོའི་གྲངས་ལ་བོད་སྨན་གྱིས་ལས་སླ་པོ་བྱས་ནས་ཕན་ཐོགས། ལྷག་པར་དུ་ཟ་ཁུ་གཅིན་སྙི་གསར་པ་དང་ཨ་ནི་ཅིག་ཁོ་ལེ་སི་ཊོལ་ཟེར་ཡ་དང་དེ་ཚོའི་གྲངས་ལ་བོད་སྨན་གྱིས་སིང་དྲག་བཏང་ཐུབ་ཀྱི་འདུག་ཁོ་ལེ་སི་ཊོལ་ད་ལས་སླ་པོ་བྱས་ནས་སིང་དྲག་བཏང་ཐུབ་ཀྱི་འདུག་ད་ཟ་ཁུ་གཅིན་སྙི་ན་ཚ་དེ་ཚོ་གསར་པ་དེ་ཚོ་ལ་ཨ་ནི་ཧང་སང་ཡང་གཙང་མ་ཆགས་ཀྱི་འདུག་རེད་པ། རྙིང་པ་དེ་ཚོ་ག་ལ་གང་འཚམ་ཞིག་གཙང་མ་ཆགས་ཐུབ་འདུག་ངས་ད་ལྟ་འདི་ལ་རྒྱ་གར་ནེ་པ་ལ་སྨན་བཅོས་བྱེད་སྐོར་ཕྱི་རྒྱལ་ལ་ངས་ང་རང་ཚོ་བོད་པ་ཚོ་ལ་སྨན་བཏང་གི་ཡོད་རེད། འོ་དེ་འདྲ་བྱས་ནས་ཕན་གྱི་འདུག་དེ་འདྲ་སོང་ཙང་ཨ་ནི་ཁྱེད་རང་གི་ད་ལྟ་སྨན་རྩིས་ཁང་གི་སྨན་ཆ་དེ་ཡག་པོ་འདུག་གསུངས་ན་སྨན་རྩིས་ཁང་གི་སྨན་ཆ་གཅིན་སྙི་སྨན་ཆ་ཡོད་རེད། འོ་དེ་ཚོ་བཏུང་ཐུབ་ན་ཡག་པོ་ཡོད་རེད། ཨ་ནི་གལ་ཆེ་ཤོས་གཅིག་གི་ཟ་ཁུ་གཅིན་སྙི་ན་ཚ་ཡོད་མཁན་དང་ཁྲག་གི་ཞག་རྩི་ཡོད་མཁན། ཕེ་ཊི་ལི་ཝར་ཡོད་མཁན། སྙིང་ལ་ཚི་ལུ་ཡོད་མཁན་ཁྱེད་རང་ཚོ་གི་གལ་ཆེ་ཤོས་གཅིག་ཟས་སྤྱོད་ག་རེ་འཛེམ་དགོས་ཀྱི་ཡོད་རེད་ཟེར་ལབ་ན་ཞོགས་ཀས་དང་དགོང་དག་ཤིང་ཏོག་དང་ས་ལཌ་ཟ་ཡ་ཞིག་འདུག་འདི་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། འོ་འདི་ད་ན་ཚ་འདི་གི་ཨ་ནི་ཅིག་གནོད་སྐྱོན་སློང་རྐྱེན་ཡོད་ཅིག་ངོ་མ་དེ་འདི་ཆགས་ཀྱི་ཡོད་རེད། འདི་སེམས་ལ་བཞག་དགོས་རེད། ཁྱེད་རང་ཚོ་ཞོགས་ཀས་དང་དགོང་དག་ཤིང་ཏོག་ཟ་ས་ལཌ་ཟ་གྲང་ཚལ་དེ་འདྲའི་ཟ་མཁན་དེ་འདྲ་ཡིན་པ་ཡིན་ན་ཁྱེད་རང་ཚོ་བདུན་ཕྲག་གཅིག་གམ་ཟླ་བ་གཅིག་མ་ཟས་པ་བྱས་ཁྱེད་རང་གཟུགས་པོ་ལ་བརྟག་དཔྱད་བྱེད་དང་ཁྱད་པར་ཞེ་པོ་ཅིག་འགྲོ་གི་རེད། འོ་འདི་གཅིག་ཆགས་བསྡད་ཡོད་རེད་ཞུ་ཡ་ཡིན། ཨ་ནི་བོད་སྨན་ཟ་ན་ཡག་ག་ཡོད་རེད། རྒྱ་སྨན་ཟ་མེད་ན་ཁྱེད་རང་ཡིན་གཅིག་མིན་གཅིག་བོད་སྨན་ཟ་རེད་པ། འོ་དེ་གཅིག་ཞུ་འདོད་བྱུང་སོང་། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་བརྒྱུད་སྐུལ་གནང་རོགས་གནང་། ཨ་ནི་བོད་ཡིག་དཔེ་ཡག་པོ་བྲིས་ཤག་དེ་འདྲས་བོད་ཡིག་བྲིས་པ་ཡིན་ན་ཨ་ནི་ང་ཚོས་བོད་ཡིག་སྲུང་སྐྱོབ་བྱེད་ཐུབ་ཀྱི་རེད། ཨ་ལས་སྒམ། ཨོ་ཁེ། ད་སྒམ་ལབ་ནི་ངས་ཧ་གོ་སོང་། ཨ་ནི་སོ་གཉིས་ལབ་རེད་པ། Gum little bit swelling near teeth, please tell me some advice. ཨོ་གྲྭ་པ། གྲྭ་ལྷག་པ་ཡེ་ཤེས། གྲྭ་ལྷག་པ་ཡེ་ཤེས་ལགས་ཁྱེད་རང་གིས་ད་ལྟ་སོ་གཉིས་ལབ་རེད་པ། ང་ཚོ་སོ་གི་གཉིས་ལབ་རེད། སྒམ་ལབ་ན་སོ་གི་གཉིས་འདི་ལ་ཏོག་ཙམ་སྐྲངས་ཡོང་གི་འདུག་ཨ་ནི་ཨ་འདྲས་ཡོང་གི་འདུག་ཟེར་གྱི་འདུག་འདི་ཡིན་པ་ཡིན་ན་ཁྱེད་རང་སི་པན་རྩ་བ་ནས་ཟ་རྒྱུ་ཡོད་མ་རེད། ཨ་ནི་ཆུ་གྲང་མོ་དེ་འདྲ་བཏུང་རྒྱུ་ཡོད་མ་རེད། མངར་མོ་ཞེ་པོ་ཤུགས་ཆེན་པོ་བཏུང་རྒྱུ་ཡོད་མ་རེད། འདི་གཉིས་ཀ་གསུམ་སེམས་ལ་བཞག་དགོས་ཀྱི་ཡོད་རེད། ཨ་ནི་གོང་ས་མཆོག་གིས་གནང་བཞག་པའི་མ་ཎི་རིལ་བུ་ཡོད་པ་ཡིན་ན་མ་ཎི་རིལ་བུ་མུར། ཡང་མིན་ན་ཨ་ནི་ཁྱུང་ལྔ་རྐང་གཉིས་གསུམ་ཅིག་དང་མ་ཎི་རིལ་བུ་རྐང་བཞི་ལྔ་ཅིག་མུར་དང་འདི་གིས་དཔེ་ཡག་པོ་ཕན་གྱི་རེད། འོ་འདི་རེད། དེ་འདྲའི་བྱེད་ཐུབ་ན་ཡག་པོ་ཡོད་རེད། རེད་པ། ཨ་ནི་སྨན་ཁང་རང་ལ་ཡིན་གཅིག་མིན་གཅིག་བོད་པའི་སྨན་པ་ཅིག་ལ་ང་ལ་འདི་འདྲའི་འདི་འདྲ་འདུག་སྨན་ཁང་སྟོན་ཐུབ་ན་ཡག་པོ་ཡོད་རེད། ཟ་ཡག་ཡོད་མ་རེད། སྨན་དེ་གཉིས་མུར་དགོས་རེད། ཧང་སང་ཡང་གལ་ཆེན་པོ་རེད། རེད་པ། ང་རང་ཚོ་གི་སྨན་པ་ཚོ་ཡིན་ནའི་རེད། ནད་པ་ཚོ་ཡིན་ནའི་རེད། ང་རང་ཚོ་མེས་པོ་དམ་པ་ཚོ་གི་དངོས་གནས་ཀྱི་ང་ཚོ་ལ་གནང་བཞག་པའི་མན་ངག་ཟེར་བ་མན་ངག་ངོ་མ་དེ་ང་ཚོས་ལག་ལེན་བྱེད་ཀྱི་མི་འདུག་ང་ཚོ་སྨན་གཞུང་གི་ནང་ལོགས་ཡིན་ན་ནམ་ཚོང་ཡན་གྱི་ནད་ལ་མུར་གསུངས་ཡོད་རེད། རེད་པ། ནམ་ཚོང་ཡན་ལབ་ན་སྐེ་ཡལ་འདབ་ལབ་དགོས་རེད། སྐེ་ཡལ་འདབ་ཀྱི་ན་ཚ་ག་འདྲས་བྱུང་བ་ཡིན་ན་སྨན་དེ་མུར་དགོས་རེད་གསུངས་ཡོད་རེད། འདི་ངས་ལག་བསྟར་བྱེད་ཀྱི་ཡོད། ལག་བསྟར་བྱས་ནས་ཨ་ནི་ཅིག་ཕན་པ་ལ་ཧང་སང་ཡང་བསམ་ཡུལ་ལས་འདས་པའི་ཕན་གྱི་འདུག་འདི་ཡོང་གི་རེད་པ། འོ་འདི་རེད། སོ་སོ་དཀའ་ལས་རྒྱག་མ་དགོས། མེས་པོ་དམ་པ་ཚོ་ང་ཚོ་ལ་གནང་བཞག་པའི་ཨ་ནི་ཁོང་རྣམ་ཚོ་གི་མན་ངག་འདི་ང་ཚོས་ལག་ལེན་བྱས་པ་ཡིན་ན་སོ་སོ་གི་ཆེ་མཐོང་ལ་ཕན་པ། བོད་སྨན་གྱི་ཆེ་མཐོང་ལ་ཕན་པ། བོད་སྨན་ལ་ཡིད་ཆེས་སླེབས་པ། འགྲོ་བ་ནད་མནར་གྱི་དཀའ་སྡུག་སེལ་བ། ཚང་མ་འདི་ཡོང་དོ། ཨ་ནི་ང་རང་ཚོ་སྤྱི་ཚོགས་ལ་ཡིན་ནའི་དཔལ་འབྱོར་གྱི་ཡར་རྒྱས་འགྲོ་གི་རེད། འོ་དེ་འདྲས་རེད་ཞུ་ཡ་ཡིན། སྐྲ་གཅུས་ལྡེ་གུ་དང་སྐྲ་སྣུམ་གཉིས་ཟུང་དུ་འབྲེལ་ནས་བེད་སྤྱོད་བྱས་ན་ལམ་སྟོན་ཞིག་གནང་རོགས། བཀྲ་ཤིས་ཊི་བེ་ཊན་ལགས། ཨ་ནི་འཚམས་འདྲི་ཡོད། ད་སྐྲ་གཅུས་ལྡེ་གུ་དང་སྐྲ་གཅུས་ལྡེ་གུ་འདི་དང་ ད་ལྟ་སྐྲ་སྣུམ་གཉིས་ཤིག་འདུག་དང་པོ། མགོ་ལ་ཟབ་རག་མང་པོ་བརྒྱབ། ལྐོག་ཤི་མང་པོ་ཡོད་པ་ཡིན་ན། གཟུགས་པོ་མ་བཀྲུས་ཀྱི་གཟུགས་པོ་བཀྲུ་བའི་སྐབས་ལ་མགོ་དེ་དང་པོ་སྦང་། ཧྲོབ་ཙམ་ཅིག་སྦང་། ཨ་ནི་ཤམ་བུ་དེ་སྐྲ་ཆུ་ལྡེ་གུ་དེ་ཧྲབ་ཙམ་ཅིག་བྱུགས་ནས་སྐར་མ་2་ཙམ་བཞག་དགོས་རེད། སྐར་མ་2་ཙམ་ཅིག་བཞག་ཨ་ནི་དེ་ནས་གཟུགས་པོ་དེ་ཡག་པོ་མགོ་དེ་ཡག་པོ་ཕུར་བུ་ཞིག་བཏང་། ཨ་ནི་དེ་ནས་མགོ་བཀྲུས་ཆོབ་ཤལ་བཏང་རེད་པ། དེ་བྱས་ཚང་མ་ཆོབ་ཤལ་ཡག་པོ་བཏང་ཚར་སོང་ན། ཨ་ནི་སྐྲ་དེ་གྱད་ཕར་ཡག་པོ་ག་ལ་གང་འཚམ་སྐམ་ཚར་སོང་ན། ད་སྐུ་ཞབས་ལགས་ཡིན་དུས་ད་ནི་སྐྲ་ཞེ་དྲག་ཡོད་མ་རེད་པ། སྐྲ་དེ་ཕར་ཕྱིས། ཆུ་དེ་གྱད་ཕྱིས་ནས་ཨ་ནི་སྐྲ་སྣུམ་ཐིགས་པ་10་ཙམ་ཅིག་ཨ་ནི་སོ་སོ་གི་མགོ་དེ་སྒང་ལ་ཕུར་བུ་བཏང་ལ་རྩི་ཚུགས་དེ་ལ་ཏོག་ཙམ་ཐིགས་པ་ཁ་ཤས་བྱུག་ཨ་ནི་ཚང་མ་ལ་ཕུར་བུ་བཏང་དགོས་རེད། འོ་ད་ག་རང་འགྲིག་འགྲོ་གི་རེད། དེ་གཅིག་རེད། ཡང་ལྐོག་ཤི་དང་དེ་འདྲའི་མང་པོ་ཡོད་པ་དང་དེ་འདྲའི་དཀའ་ངལ་མང་པོ་ཡོད་པ་ཟབ་རག་མང་པོ་རྒྱག་གི་འདུག་ན། དཀར་པོ་དེ་འདྲ་གོ་གི་འདུག་ན། ཨ་ནི་དང་པོ་གཟུགས་པོ་མ་བཀྲུས་གོང་ལ་ཆུ་ཚོད་ཕྱེད་ཀ་སྐར་མ་15་འདིའི་གོང་ལ་སྐྲ་སྣུམ་ཐུར་མ་གང་ཙམ་ཅིག་མགོ་ལ་བྱུགས་ནས་སྐར་མ་20་30་བཞག་དགོས་རེད། ཐུར་མ་གང་ཐུར་མ་ཕྱེད་ཀ་འོ་འདི་མགོ་གི་སྐྲ་མཚམས་འདི་ལ་བྱུགས་ནས་སྐྲ་མཚམས་ཆ་ཚང་ལ་བྱུགས་ནས་ཕུར་བུ་བཏང་ནས་བཞག་དགོས་རེད། སྐར་མ་15་20་གཞུག་གུ་ལ་ཨ་ནི་སྐྲ་འདི་ཆུ་ལ་སྦངས། ཨ་ནི་སྐྲ་སྣུམ་སྐྲ་ཆུ་ལྡེ་གུ་དེ་བྱུགས་ནས་བཀྲུས། ཡག་པོ་བྱས་ནས་བཀྲུས། ཨ་ནི་ཚང་མ་ཚར་བ་ཡང་ད་གིན་གོང་ལ་བཤད་པ་ནང་བཞིན་ཨ་ནི་སྐྲ་མཚམས་འདི་གྱད་ལ་སྐྲ་སྣུམ་ཐིགས་པ་20་30་ཅིག་གིས་བྱུགས་ནས་ཕུར་བུ་བཏང་བཞག་ད་སི་སང་སང་ཆགས་ཀྱི་རེད། འོ་དེ་འདྲས་ད་བདུན་ཕྲག་གཅིག་ལ་ཐེངས་མ་གཅིག་ཟླ་བ་གཅིག་ལ་ཐེངས་མ་གཅིག་དེ་འདྲས་བཀྲུས་ད། མགོ་འཇམ་ཐིང་ཐིང་མགོ་ཡང་ཆུ་ཆུ་ཆགས་ཀྱི་རེད། འོ་དེ་འདྲས་རེད། སྨན་པ་ལགས་སྐུ་ཁམས་བཟང་། འོད་ཟེར་སྒྲོལ་མ། རྐང་པའི་འོག་ལ་མཚམས་རེ་རྡོ་སོགས་ཟུག་ན་ཟུག་པ་ཡིན་ན་ཏོག་ཙམ་ནས་ཟ་འཕྲུག་མང་པོ་ལངས་ཀྱི་འདུག་ནད་རྟགས་ག་རེ་ཡིན། ད་ནད་རྟགས་དེ་ང་ཚོ་ད་ན་ཚ་ག་རེ་ཡིན། ནད་རྟགས་དེ་ད་ག་རེ་བ། ནད་རྟགས་ལབ་སོང་ན་སིམ་ཊམ་ལབ་ག་རེ་བ། ཨིན་ཇི་ཡིན་ན་སིམ་ཊམ་ར། ཨ་ནི་ཁྱེད་རང་ལ་ཌི་ཟི་ཛི་གི་སིམ་ཊམ་ག་རེ་འདུག་སིམ་ཊམ་ག་རེ་འདུག་ལབ་ག་རེ་བ། ཨ་ནི་ན་ཚ་ག་རེ་ཡིན་ན་ཌི་ཟི་ཛི་ལབ་ག་རེ་བ། ག་རེ་རེད། What kind of the disease? What kind of the symptom? རེད་བ། ཨ་ནི་ང་ཚོ་བོད་སྐད་ཀྱི་ཐོག་ནས་བཤད་པ་ཡིན་ན། ཨ་ནི་ན་ཚ་འདི་ལ་ནད་རྟགས་ག་རེ་འདུག་གས་ཟེར་བ། འོ་འདི་རེད། ཁྱེད་རང་ལ་ན་ཚ་འདི་གི་རྐྱེན་པས་ནད་རྟགས་འདི་ཟུག་རྒྱག་གི་འདུག་གས། ཟབ་རག་རྒྱག་གི་འདུག་གས། ཚ་གི་འདུག་གས། འབིར་གི་འདུག་གས། འཁྱག་གི་འདུག་གས། འོ་འདི་ནད་རྟགས་ལབ་ན་སིམ་ཊམ་ལབ་རེད། དེ་འདྲ་སོང་ཙང་ཨ་ནི་ན་ཚ་འདི་ལ་ནད་རྟགས་ག་རེ་ཡིན་ནམ་ཟེར་བ་ན། ཁྱེད་རང་གི་རྐང་པའི་འོག་ལ་རྡོ་ཤོར་བའི་སྐབས་ལ་ཟ་འཕྲུག་ལངས་ཡག་དེ་ནད་རྟགས་རེད། རེད་བ། འོ་ན་ད་འདི་ན་ཚ་ག་རེ་ཡིན་ནམ་ལབ་པ་ཡིན་ན། ཨ་ནི་གནས་ཚུལ་ཐ་དད་རེད། འོ་འདི་ན་ཚ་འདི་པགས་པའི་ན་ཚ་དང་ཁྲག་དང་ཆུ་སེར་གཉིས་ཀྱི་ན་ཚ་ཞིག་རེད། ཁྱེད་རང་གི་རྐང་པའི་འོག་ལ་དེ་འདྲའི་རྡོ་དང་དེ་འདྲའི་ཤོར་སོང་ཏོག་ཙམ་ནས་ཟ་འཕྲུག་ལངས་ཀྱི་འདུག་ཟེར་དུས་ཙ་ནས་འདི་ཆུ་སེར་དང་ཁྲག་དང་འབྲེལ་བའི་ན་ཚ་ཞིག་རེད། དེ་འདྲ་སོང་ཙང་དེ་འདྲའི་གི་ན་ཚ་པགས་པ་དང་འབྲེལ་བའི་ན་ཚ་ག་འདྲའི་ཡིན་པ་ཡིན་ནའི། འབུར་ཏོག་ཐོན་གྱི་ཡོད་པ་ཡིན་ནའི་རེད། ཟབ་རག་རྒྱག་གི་ཡོད་པ་ཡིན་ནའི་རེད། ཨ་ནི་པགས་པའི་ན་ཚ་གཞན་དང་གཞན་ཡོད་པ་ཡིན་ནའི་འདིའི་རིགས་འདི་གི་དོ་སྣང་བྱེད་དགོས་ཡ་དེ་སྐྱུར་མོ། སྐྱུར་མོ་བསྟེན་རྒྱུ་རེད། སྐྱུར་མོ། ཞོ། ཚྭ་བུ། ཞོ། ལིམ་བུ། ཨམ། ཕྱུ་རུ། པི་ཀལ། བྱ་ཤ། སྒོ་ང་། འདི་ཚོ་ཡག་པོ་འཛེམས་སོང་ན་ན་ཚ་འདི་ཚོ་རང་བཞིན་གྱིས་དྲག་འགྲོ་གི་རེད། འོ་འདི་རེད། རེད་བ། འོད་ཟེར་སྒྲོལ་མ་ལགས། འོ་འདི་རེད་ཞུ་ཡ་ཡིན། དེ་ཁྱེད་རང་སྐྱུར་མོ་འཛེམ་དགོས་ཀྱི་འདུག་སྐྱུར་མོ། སྐྱུར་མོ་མང་པོ་ཟ་གི་ཡོད་པའི་རྟགས་ཅིག་དེ་ནས་སྟོན་གྱི་འདུག་རེད་བ། ད་ལྟ་ཟ་གི་ཡོད་ནའི་རེད། སྔོན་མ་ལོ་5-6་གོང་ལ་ཟ་གི་ཡོད་པ་ཡིན། ཡང་ང་ཚོ་མང་པོ་ཅིག་གིས་སོ་སོའི་གཟུགས་པོ་ལ་ན་ཚ་ཞིག་སླེབས་དུས་ཙ་ནས། ཨ་ནི་ད་ལྟ་ངས་ཁྱེད་རང་ཚོ་ལ་འདི་འདྲས་འདི་འདྲས་ཟ་གི་ཡོད་ས་རེད་ཟེར་ལབ་སོང་ན། ད་ལྟ་ང་ཟ་གི་མེད་ལབ་དང་། འདི་ད་ལྟ་ཟ་བ་དང་ན་ཚ་ཁག་ཅིག་ལོ་5-10་གོང་གི་ཟས་པའི་ཨ་ནི་རྟགས་དེ་ད་ལྟ་སྟོན་ཡོང་གི་རེད། འོ་འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་ཀྱི་ཡོད་རེད་ཁྱེད་རང་ཚོ། རེད་བ། ད་ང་ཚོ་ད་ལྟ་འདི་ནང་ལོགས་ཡང་ཅིག་བསྟན་པ་ཤེས་མཁན་ཅིག་འདྲ་སླེབས་ཀྱི་འདུག་འོ་དེ་ཚོ་རྣམ་པ་ཚོ་གི་གངས་ཅན་པ་ལབ་ཡ་ཞིག་འདུག་འོ་དེ་ཚོ་རྣམ་པ་ཚོ་གི་གྲོགས་པོའི་ནང་ལོགས་ཡོད་པ་ཡིན་ན་དེ་ཚོ་ཚང་མ་ཕར་ཌི་ལིཊ་བཏང་དགོས་རེད། ད་ལྟ་ང་རང་ཚོ་གི་ཁྱེད་རང་ཚོ་གི་ངོ་དེབ་ཀྱི་གྲོགས་པོའི་རྒྱབ་ལོགས་ལ་ད་མི་འདི་དང་འདིའི་རིགས་སོ་སོའི་དོ་བདག་གི་པར་མེད་པ་བྱས། ཨ་ནི་ཅིག་སྤྱི་འཐུས་གང་གེ་མོ་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མདོག་མདོག་རྒྱལ་བ་རིན་པོ་ཆེ་སྐོར་པར་བཞག་བསྡད་མཁན། ཨ་ནི་སྤྱི་ཚོགས་ནང་ལོགས་ལ་དཀྲུག་བསྡད་མཁན་དེ་ཚོའི་རིགས་ཀྱི་པར་དེ་ཚོ་སོ་སོའི་གྲོགས་པོའི་ནང་ལ་ཡོད་དུ་མིན་རྩད་བཅད་ནས་དེ་ཚོ་ཡིན་གཅིག་མིན་གཅིག་ཁྱེད་རང་ཚོ་གིས་བི་ལོག་བཏང་དགོས་ཀྱི་ཡོད་རེད། རེད་བ། ཡིན་གཅིག་མིན་གཅིག་བཏང་དགོས་ཀྱི་ཡོད་རེད་ད། འོ་འདིའི་རིགས་དེ་དཔེ་མང་པོ་འདུག་ད། འོ་ང་ལ་དེ་ཕི་རེན་ཌི་རི་ཀུ་ཨེ་སི་ཊི་དེ་འདྲའི་རིགས་སླེབས་དུས་ད་ངས་ཚང་མ་བི་ལོག་བཏང་བཞག་གི་ཡོད། ཁྱེད་རང་ཚོ་གི་གྲོགས་པོའི་ནང་ལ་ཁྱེད་རང་ཚོ་རྩད་བཅད་ཨ། འོ་འདི་འདྲ་བོ་དེ་འདྲ་མང་པོ་ཡོད་རེད། གསོ་བ་རིག་པ་ཡིན་ན། གསོ་བ་རིག་པ་ཡི་ནང་པ་རྐྱེན་དང་རྒྱུ་ཡི་ཁྱད་པར་ག་རེ་ཡིན་ནམ་བསམ། རིན་ཆེན་དབང་མོ་ཨ་མོ། གསོ་བ་རིག་པ་ཡི་ནང་ལ་ས་རྐྱེན་དང་རྒྱུ་ཡི་ཁྱད་པར་གང་ཡོད་ས། གསོ་བ་རིག་པ་གི་ནང་ལ་རྐྱེན་དང་རྒྱུ་ཡི་ཁྱད་པར་ཟེར་ཡོད་རེད་པ། ཏོག་ཙམ་བལྟས་པ་ཡིན་ན་བསམ་བློ་བཏང་ཡིན་ན་ཕལ་ཆེར་རྐྱེན་དང་རྒྱུ་གཉིས་ངོ་བོ་གཅིག་ལྟ་བུ་ཞིག་བཤད་བསྡད་ཀྱི་ཡོད་རེད། འདི་འདྲ་སོང་ཙང་གསོ་བ་རིག་པ་འདི་གཏིང་རིང་པོ་ཡོད་པའི་རྒྱུ་མཚན་གཅིག་འདི་ནས་ར་འཕྲོད་ཐུབ་ཡོང་གི། གསོ་བ་རིག་པ་གི་སྒང་ལ་རྒྱ་ཆེན་པོ་བསམ་བློ་བཏང་མ་ཐུབ་པ་ཡིན་ན། ཨ་ནི་རྐྱེན་དང་རྒྱུ་གཉིས་ངོ་བོ་གཅིག་ལྟ་བུ་ཞིག་མཐོང་བསྡད་ཀྱི་རེད། དེ་འདྲ་སོང་ཙང་གསོ་བ་རིག་པ་ནང་ལོགས་ལ་རྒྱུ་ཟེར་ཡ་ཡོད་རེད་པ། ང་རང་ཚོ་གི་ནད་ཀྱི་རྒྱུ་ཟེར་ཡ་དེ་ག་རེ་བཞག་གི་རེད་པས། རེད་པ། འོ་འདི་ལ་བསམ་བློ་ཞིག་བཏང་། ཨ་ནི་རྐྱེན་ཟེར་མཁན་དེ་ག་རེ་ལ་བཤད་བསྡད་ཀྱི་རེད། གཞུང་ནང་ལོགས་ལ་རྐྱེན་ཟེར་མཁན་དེ་མང་ཤོས་ག་རེ་བཞག་གི་འདུག་རྒྱུ་ཟེར་ཡ་དེ་མང་ཤོས་ག་རེ་བཞག་གི་འདུག་འདི་ལ་བསམ་བཏང་དགོས་རེད་པ། ཅིག་ཕྱོགས་རེ་བ་ཅིག་ལ་བསམ་བཏང་ཡོང་དུས་དེ་ནས་ཨ་ནི་ཅིག་ནམ་རྒྱུན་དུ་ཨ་ནི་ཅིག་ནང་ཆོས་ཀྱི་གོ་རྟོགས་དེ་ཙམ་མེད་པ། གསོ་བ་རིག་པ་འདི་ནང་ཆོས་ཀྱི་ལྟ་གྲུབ་དང་ཨ་ནི་འབྲི་སྟངས་འབྲི་ཚུལ་བྱེད་སྟངས་མ་ཤེས་པ། ཨ་ནི་གསོ་བ་རིག་པ་གི་ཨ་ནི་གནས་ལུགས་དང་མིའི་གཟུགས་པོའི་གནས་ལུགས་དང་གསོ་བ་རིག་པ་སྦྱར་དགོས་ཀྱི་ཡོད་རེད། མིའི་གཟུགས་པོ་དང་ཨ་ནི་ཅིག་འབྱུང་བ་སྦྱར་དགོས་ཀྱི་ཡོད་རེད། དེ་ཚོའི་གནས་ལུགས་དེ་ཚོ་ཡག་པོ་མ་ཤེས་པ་ཡིན་ན་ཨ་ནི་དཀའ་ངལ་དེའི་རིགས་དེ་ཡོང་བསྡད་ཀྱི་རེད། དོགས་པ་ཞེ་པོ་ཅིག་བསྟན་ཡོང་། རྣམ་རྟོག་ཞེ་པོ་ཅིག་སླེབས་ཀྱི་འདི་ཡོང་ཆོག་གི་རེད། ང་ལས་སྔོན་མ་ཆུང་ཆུང་སྐབས་ལ་དང་པོ་སྦྱང་བའི་སྐབས་ལ་དེ་འདྲ་ཡོང་གི་ཡོད་རེད་པ། རྒྱུ་དང་རྐྱེན་ཟེར་ཞིག་འདུག་ཨ་ནི་གསོ་བ་རིག་པའི་ནང་ལ་རྐྱེན་དང་རྒྱུ། དང་པོ་དེ་རྒྱུ་རེད། རྒྱུ་ཟེར་ཡ་དེ་ང་རང་ཚོ་གི་ཉེས་པ་རླུང་མཁྲིས་བད་ཀན་གསུམ་དེ་བཤད་དགོས་རེད། ད་ཉེ་རྒྱུ་བཤད་དགོས་རེད། རིང་བའི་རྒྱུ་དེ་ཨ་ནི་ང་རང་ཚོ་ཡིན་ན་ཨ་ནི་མ་རིག་པ། འདོད་ཆགས་ཞེ་སྡང་གཏི་མུག་དུག་གསུམ་དེ་བཤད་ཡོད་རེད། ཨ་ནི་ཉེ་བའི་རྒྱུ་དེ་རླུང་མཁྲིས་བད་ཀན་གསུམ་དེ་བཤད་ཀྱི་ཡོད་རེད། འོ་རྒྱུ་ཟེར་ཡ་དེ་འདི་ལ་བཞག་དགོས་ཀྱི་རེད། གཙོ་བོ་རྒྱུ་མཐར་ཐུག་དེ། ཨ་ནི་རྐྱེན་ཟེར་ཡ་དེ་ལ་རྒྱུ་དེ་ལ་སྐྱེད་པར་བྱེད་པའི་རྐྱེན་དེ་ཨ་ནི་ཟས་དང་སྤྱོད་ལམ་གཉིས་དེ་ཨ་ནི་རྐྱེན་བཞག་གི་ཡོད་རེད། འོ་འདི་རེད། འདི་གཉིས་ཀྱི་ཁྱད་པར་ཡོད་རེད། རེད་པ། སྐབས་རེ་སྐབས་རེ་རྒྱུད་ཀྱི་ནང་ལོགས་ལ་ཨ་ནི་རྒྱུ་དང་རྐྱེན་གཉིས་དེ་ངོ་བོ་གཅིག་ལྟ་བུ་འདྲ་པོ་ཅིག་ཡོང་བསྡད་ཀྱི་རེད། ཡིན་ནའི་ང་ཚོ་གི་རྒྱུ་ངོ་མ་དེ་ག་པར་ལ་བསམ་བཏང་དགོས་རེད་ཟེར་ན། ཨ་ནི་ཅིག་རིང་རྒྱུ་དང་ཉེ་རྒྱུ་གཉིས་དེ་ལ་བསམ་བཏང་ནས་འགྲོ་དགོས་ཀྱི་ཡོད་རེད། རེད་པ། རིང་བའི་རྒྱུ་དེ་དུག་གསུམ་རེད། ཉེ་བའི་རྒྱུ་དེ་ཉེས་པ་རླུང་མཁྲིས་བད་ཀན་གསུམ་དེ་རེད། འོ་དེ་ཉེས་པ་རླུང་མཁྲིས་བད་ཀན་གསུམ་དེ་ལ་སྐྱེད་པར་བྱེད་པའི་ནད་སྐྱེད་པར་བྱེད་པའི་དེ་འཁྲུག་པར་བྱེད་པའི་རྐྱེན་དེ་ཟས་དང་སྤྱོད་ལམ་དེ་རེད། འོ་དེ་འདྲས་ཟེར་དེ་གཉིས་ཀྱི་བར་དུ་ཁྱད་པར་དེ་འདྲས་བཞག་པ་ཡིན་ན་ཨ་ནི་ནང་ཆོས་ཀྱི་ལྟ་གྲུབ་དེ་མཐུན་པ་ཡོད་རེད། ཨ་ནི་མིའི་ལུས་ཁམས་དང་འབྱུང་བ་གཉིས་མཐུན་ཡོང་དུས་འདི་དེ་མཐུན་པ་ཡོད་རེད། ཚན་རིག་ལས་ཡིན་ནའི་ང་ཚོ་གི་དེ་ལ་ལན་འདེབས་གསལ་པོ་ཞིག་བརྒྱབ་ཡོང་གི་རེད། འོ་དེ་འདྲས་ཟེར་རེད་ཞུ་ཡ་ཡིན། བཀའ་དྲིན་ཆེ་སྨན་པ་ལགས། ང་ཞོ་སྐྱུར་མོ་མང་པོ་ཟ་གི་ཡོད། འོ་འདི་རེད། འོད་ཟེར། ཨ་ནི་འོད་ཟེར་སྒྲོལ་མ་ལགས་ད་ག་རེད། ད་འདི་ཁྱེད་རང་ཞོ་འདི་མང་པོ་བཏུང་རྒྱུ་ཡོད་མ་རེད། བདུན་ཕྲག་གཅིག་ལ་གཅིག་ཙམ་མ་གཏོགས་བཏུང་རྒྱུ་ཡོད་མ་རེད། ཨ་ནི་བྱ་ཤ་དང་སྒོ་ང་དེ་ཚོས་གནོད་ཀྱི་རེད། སི་པན་ཨ་ཅར་ལབ་ཀྱི་རེད། པི་ཀལ་དང་ཨ་ནི་ལེ་མོན་ཊི་དེ་ཚོས་དཔེ་མི་སྲིད་པའི་གནོད་ཀྱི་རེད། ད་ལྟ་ང་ཚོ་མང་པོ་གཅིག་གི་སྡོད་ས་སྤྱི་ཚོགས་ནང་ལོགས་ལ་ཨ་ནི་ཅིག་དྲ་རྒྱའི་སྒང་ལ་ད་ཅིག་འཕྲོད་བསྟེན་གྱི་འགན་མ་འཁྱེར་བ་བྱས་སོ་སོ་ལ་ཝིའུ་མང་པོ་ཡོང་ཡག་དང་སོ་སོ་ཅིག་ད་གནས་ལུགས་མ་ཤེས་མཁན་དེ་གྱིས་མགོ་སྐོར་བཏང་ཡག་གི་སྐད་ཆ་བཤད་མཁན་མང་པོ་ཞེ་པོ་ཅིག་འདུག་དཔེར་ན། ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་འོ་མ་ནང་ལོགས་ལ་ཨ་ནི་ག་སེ་བླུགས་ནས་བཏུང་། ཨ་ནི་ཞེ་པོ་ཅིག་ཕན་གྱི་རེད། ཞེ་པོ་ཅིག་ཡོང་གི་རེད་བཤད་བསྡད་ཀྱི་འདུག་དེ་ཚོ་དེ་འདྲས་མ་རེད། དེ་ཚོ་ཕན་གྱི་རེད། ཕན་ཡང་ཕན་གྱི་རེད། ཇི་ཙམ་ཕན་པ་དེ་ནང་བཞིན་གྱི་གནོད་པ་ཡོད་རེད། སྤྱོད་ཚུལ་ཟེར་ཡ་དེ་བསྟེན་ཚུལ་ཟེར་ཡ་དེ་མ་ཤེས་པ་ཡིན་ན། འགྲོ་སྟངས་འགྲོ་ལུགས་མ་ཤེས་པ་ཡིན་ན་ཨ་ནི་ཚང་མ་ན་ཚ་ཆགས་ཀྱི་རེད་མ་གཏོགས་ཕན་ཡ་ཡོད་མ་རེད། དེ་འདྲ་སོང་ཙང་ང་རྩ་ལས་དེའི་ནད་པ་དེ་འདྲའི་སླེབས་མཁན་དེ་འདྲ་ཡོང་གི་འདུག་ཨ་ནི་ག་དུས་ཡིན་ནའི་ཞོགས་ལྟར་རེ་བཞིན་འོ་མ་ནང་ལོགས་ལ་ག་སེ་བླུགས་ནས་བཏུང་གི་ཡོད་ཟེར་ཏེ་ངས་རྩ་བ་རང་ནས་མ་བྱེད་ཨ་ལབ་ཡོད། ད་འདི་བཏུང་སོང་ན་ག་རེ་རེད། ཁོ་རང་ག་སེ་དང་འོ་མ་གཉིས་ཀྱི་ཕན་ཡག་གི་ནུས་པ་ཅིག་ཡོད་རེད། གཟུགས་པོའི་ནང་ལ། ཁོ་བྱེད་ཚུལ་ཤེས་པ་བྱེད་དགོས་པ་རེད། བདུན་ཕྲག་གཅིག་ལ་ཚར་གཅིག་གཉིས་བཏུང་བཞག་ན་འགྲིག་གི་ཡོད་རེད། འདི་གི་ཕན་གྱི་རེད། ཡིན་ད་ཡིན། ཡིན་ནའི་འདི་དཔེ་དེ་བདུན་ཕྲག་ཟླ་བ་ལོ་བཏུང་བསྡད་པ་ཡིན་ན་ཨ་ནི་ག་སེ་འདི་གྲང་ཤི་རེད། ག་སེ་འདི་ནུས་པ་བསིལ་རེད། ག་སེ་འདི་ང་ཚོ་ཡིན་ན་གཉན་འཇོམས་ཀྱི་སྨན་གྱི་ནུས་པ་གཅིག་བཏང་གི་ཡོད་རེད། དེ་འདྲ་སོང་ཙང་འདི་གིས་ཨ་ནི་ཁྱེད་རང་གི་གཅིན་པ་ལ་དཀའ་ངལ་འཕྲད་སྲིད་ཀྱི་རེད། གཅིན་ལམ་ལ། བུ་ཡིན་ན་པྲོ་སི་ཊེཊ་དཀའ་ངལ་འཕྲད་སྲིད་ཀྱི་རེད། བུ་མོ་ཡིན་ན་གྲང་ཤི་ཤུགས་ཆེན་པོ་སླེབས་སྲིད་ཀྱི་རེད། མཁལ་མའི་དྲོད་ཉམས་པ་ཡོང་སྲིད་ཀྱི་རེད། ཕོ་དྲོད་ཉམས་པ་ཡོང་སྲིད་ཀྱི་རེད། གཟུགས་པོ་རྒྱགས་པ་ཆགས་སྲིད་ཀྱི་རེད། ཁྲག་གི་ཞག་རྩི་ལ་གནོད་སྲིད་ཀྱི་རེད། ཕེ་ཊི་ལི་ཝར་ལ་གནོད་སྲིད་ཀྱི་རེད། ལ་སོགས་པ་ལ་སོགས་པ་ལ་མང་པོ་ཞེ་པོ་ཅིག་གནོད་ཡོང་གི་རེད། དེ་འདྲ་སོང་ཙང་འོ་མ་ནང་ལོགས་ལ་འདི་ག་སེ་བླུགས་ཡག་དེ་ཡང་ཉེན་ཁ་ཆེན་པོ་ཅིག་རེད། ད་ཁོ་བསྟེན་ཚུལ་མ་ཤེས་ན་ཚང་མ་དུག་རེད། བསྟེན་ཚུལ་ཤེས་ན་ཚང་མ་སྨན་རེད། འོ་འདི་ཤེས་དགོས། ང་ཚོ་ཁ་ཤས་ཀྱིས་ཨ་ནི་ཅིག་མཁས་མདོག་ཁ་པོ་བྱས་ནས་ལབ། ཨ་ནི་ཁོ་བྱེད་སྟངས་བྱེད་ལུགས་ཁྱོན་ནས་དང་དུས་ཡུན་བསྟེན་སྟངས་བསྟེན་ཚུལ་བསྟེན་ལུགས་དེ་ཁྱོན་ནས་མ་ལབ་བཞག་གི་འདུག་དེ་ཚོ་འགན་མ་འཁྱེར་བ་བྱེད་དང་གནས་ལུགས་མ་ཤེས་པའི་ལམ་སྟོན་ཅིག་རེད། དེ་ཚོ་ཤེས་དགོས་ཀྱི་ཡོད། དེ་འདྲ་སོང་ཙང་ཁྱེད་རང་འོད་ཟེར་སྒྲོལ་མ་ལགས་ཁྱེད་རང་དེ་ཡིན་གཅིག་མིན་གཅིག་དོ་སྣང་བྱེད། ང་ཚོ་སྨན་གཞུང་ནང་ལ་གསུངས་ཡོད་རེད། རིགས་པས་དཔྱད་ན་མངོན་ཤེས་ཕྲ་མོ་འཆར། རིགས་པས་དཔྱད་པ་ཡིན་ན་སྨན་པ་ཡང་དག་པ་ཡིན་པ་ནི་མངོན་ཤེས་ཡོད་ཁོ་ལ་ག་ལ་གང་འཚམ་ཞིག་མངོན་ཤེས་ཡོད་རེད། ད་ལྟ་ངས་ཁྱེད་རང་འོད་ཟེར་སྒྲོལ་མའི་ན་ཚ་གི་རྟགས་འདི་ལ་རིགས་པ་བཏང་ནས་དཔྱད་ཡོང་དུས་ཁྱེད་རང་སྐྱུར་མོ་མང་པོ་ཟ་མཁན་ཅིག་རེད་ཤག་ཟེར་དུས་ད་ནི་ཏག་ཏག་ཐོན་སོང་ང་། འོ་འདི་ནང་བཞིན་གྱི་རིགས་པས་དཔྱད་ཤེས་ན་མངོན་ཤེས་ཕྲ་མོ་འཆར་གསུང་ཡ་གི་རྒྱུ་མཚན་ཅིག་འདི་བཤད་ཀྱི་ཡོད་རེད། རེད་པ། འོ་འདི་རེད་ཞུ་ཡ་ཡིན། ད་ད་ལྟ་ནས་འདི་ཚོ་ལ་དོ་སྣང་ཏོག་ཙམ་མ་བྱས་ན་རྗེས་ལ་འདི་ན་ཚ་འདི་ཤུགས་ཆེ་རུ་འགྲོ་གི་རེད་ཞུ་ཡ་ཡིན། སྨན་པ་ལགས་བཀྲ་ཤིས་བདེ་ལེགས། ག་སི་ཟེར་ན་ཕོ་བ་ལ་གནོད་ཀྱི་རེད་པས་ས། འོ་དེའི་གོང་ལ་ད་ལྟ་ངས་གསལ་པོ་ཞུ་བཤད་བཞག་ཡོད་རེད་པ། ག་སི་དེ་མང་དྲགས་ན་ཕོ་བ་ལ་གནོད་ཀྱི་རེད། གྲང་གཞི་ལ་གནོད་ཀྱི་རེད། ད་ང་ཚོ་སྤྱི་ཚོགས་ནང་ལ་ཡོངས་གྲགས་གྲང་གཞི་གྲང་གཞི་ཟེར་གྱི་འདུག་མཁལ་མའི་དྲོད་ཉམས་ཀྱི་རེད། བུ་ཡིན་ན་པོ་རོ་སི་ཊེཊ་གི་དཀའ་ངལ་འཕྲད་ཀྱི་རེད། བུ་མོ་ཡིན་ན་ཨ་ནི་གཅིན་པ་གི་གཅིན་ལམ་གྱི་དཀའ་ངལ་འཕྲད་ཀྱི་རེད། ཨ་ནི་བུ་སྣོད་དེ་ཚོ་གི་དཀའ་ངལ་འཕྲད་སྲིད་ཀྱི་རེད། གཞང་ལུད་སྲིད་ཀྱི་རེད། ཡ་མ་ལ་གནོད་སྲིད་ཀྱི་རེད། ན་ཚ་མང་པོ་ཞེ་པོ་ཅིག་ཡོང་ཆོག་གི་རེད་དེ། འོ་དེ་རེད་རེད་བ། ག་སི་དེ་ཁ་ལག་ལ་རྒྱུན་དུ་རྒྱག་གི་ཡོད་རེད། སྨན་སྣ་ནང་ལོགས་ཡོད་ཡོད་རེད། ཡང་བསྐྱར་ཞོ་ལྟར་རེ་ཞིག་འོ་མ་ནང་ལ་ག་སི་བཏུང་བསྡད་པ་ཡིན་ན་དེ་ཉེན་ཁ་ཆེན་པོ་རེད་ཞུ་ཡ་ཡིན་རེད་བ། འོ་དེ་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་རེད། སྨན་པ་ཡེ་ཤེས་མཁའ་འགྲོ་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། གསོ་བ་རིག་པའི་རྒྱུད་ཀྱི་གཞུང་ལུགས་ནང་ལོགས་ཁོ་རང་ལ་ཨ་ནི་ག་རེ་ས་འདི་ས་སྟེང་འདིའི་སྒང་ལ་ཡོད་པའི་ཨ་ནི་ཅིག་སྐྱེས་པ་དང་མཐོང་བ་ཚང་མ་ཨ་ནི་བཅོས་ཤེས་པ་ཡིན་ན་སྨན་རེད། བཅོས་མ་ཤེས་ན་དུག་རེད་གསུངས་ཡོད་རེད། ད་ག་ནང་བཞིན་ཨ་ནི་གསོ་བ་རིག་པའི་གི་རྒྱུད་ཀྱི་བཤད་རྒྱུད་ཀྱི་ལེའུ་འགའ་ལ་བསྟེན་ཚུལ་ཟེར་ཡ་ཅིག་དང་ཅིག་ཟས་ཀྱི་སྐབས་ལ་ཟ་སྟངས་ཟ་ཚུལ་ཟ་ཚོད་རན་པར་ཟ་ཟེར་ཡ་འདི་ཚོ་གནད་འགག་ཆེན་པོ་ཞེ་པོ་གསུངས་ཤག་རེད། ང་ཚོ་སྨན་པ་ཁག་ཅིག་གིས་འདི་ཚོ་ཕར་ཚུར་དེ་འདོན་རྒྱག་ཞུས་ཤག་ཟ་ཚུལ་ཟ་སྟངས་ཟ་ཚོད་རན་པར་ཟ་ཟེར་ཡ་གི་ལེའུ་འདི་གཉིས་འདོན་རྒྱག་ཞུས། སོ་སོ་མཁས་མདོག་ཁ་པོ་བྱས་ནས་ཨ་ནི་ཅིག་བཤད་བསྡད་ཀྱི་འདུག་འདི་ཚོ་ཚང་མ་ནོར་གྱི་ཡོད་རེད་རོ། འོ་འདི་འདྲ་རེད། ཆོས་ལྡན་ལགས་སུ་ཕྱི་ལུགས་སྨན་པ་བསྟེན་པའི་སྐབས་སུ་ཟ་ཁུ་གཅིན་སྙིའི་ན་ཚ་མ་གཏོགས་གཞན་ན་ཚ་གང་ཡང་མི་འདུག་དཀའ་ངལ་དེ་ཙམ་རང་མི་འདུག་ཁ་ལག་རྒྱུན་དང་མི་འདྲ་བ་འདྲ་མང་ཙམ་ཟ་དགོས་འདུག་དུས་ཁོམ་ཡོད་ན་ལན་ཞིག་གནང་རོགས་ཞུ། རྗེས་སུ་ལམ་སྟོན་ཧ་ཅང་ཡག་པོ་གནང་གི་འདུག་འོ་ཆོས་ལྡན་བསྟན་པ་ལགས་འཚམས་འདྲི་ཡོད། ད་ཕྱི་ལུགས་སྨན་པ་གི་ད་ལྟ་ཅིག་གོམས་གཤིས་སྡུག་ཤོས་གཅིག་འདི་རེད་ཤག་ན་ཚ་ག་འདྲས་ཡོད་པ་ཡིན་ནའི་ཁོང་ཚོ་ཕྱི་ལུགས་ཀྱི་སྨན་ཁང་དེ་ལ་ང་ཚོ་བོད་པ་ཚང་མ་དང་པོ་འགྲོ་གི་རེད་པ། འགྲོ་དུས་ཙ་ནས་ཨ་ནི་ཁོང་ཚོ་གི་ན་ཚ་ག་འདྲས་ཡིན་པ་ཡིན་ནའི་ད་ལྟ་སྐྱོན་མི་འདུག་ཨ་ནི་དཔེར་ན་ཁྲག་གི་ཞག་རྩི་ཡིན་པ་ཡིན་ནའི་རེད། ཁྱེད་རང་གི་ད་ལྟ་གཅིན་སྙི་ན་ཚ་དེ་ཡིན་པ་ཡིན་ནའི་རེད། ཨོ་ད་ལྟ་སྐྱོན་མི་འདུག་སྐྱོན་མི་འདུག་བཞག་ཤོག་ཁྱོད་རང་དོ་སྣང་བྱེད་བལྟས་བཞག་ཤོག་ཟེར་གྱི་འདུག་ད་འདི་ཕྱོགས་གཅིག་ནས་བལྟས་པ་ཡིན་ན་ཡག་པོ་ཡིན་གྱི་རེད། ཕྱོགས་གཞན་གཅིག་ནས་བལྟས་པ་ཡིན་ན་ངས་འདི་ཞེ་པོ་ཅིག་ནོར་འཁྲུལ་ཅིག་ལ་ངོས་འཛིན་བྱེད་ཀྱི་ཡོད། ད་འོ་ན་འདིའི་སྒང་ལ་འདི་འདྲས་ཡིན་པ་ཡིན་ན་ཟས་སྤྱོད་སློབ་སྟོན་ཡག་པོ་ཅིག་བསླབ། ཨ་ནི་ཁྱེད་རང་འདི་འདྲས་འདི་འདྲས་བྱེད་འདི་འདྲས་འདི་འདྲས་བྱེད་ཟེར་ལབ་པ་ཡིན་ན་ཡག་པོ་རེད། ད་ཡིན་དེ་འདི་འདྲས་ལབ་མཁན་དཔེ་མི་སྲིད་པའི་དཀོན་པོ་རེད་ཤག་ཕྱི་ལུགས་སྨན་པའི་ནང་ལོགས་ལ་རེད་པ། འདི་འདྲ་སོང་ཙང་ད་འདི་ག་རེ་ཆགས་ཡོད་ཟེར་ན། ན་ཚ་སེལ་མཁན་ཡིན་ནའི་རེད། ལས་དོན་ག་འདྲས་ཡིན་པ་ཡིན་ནའི་རེད། སྡུག་ཅག་ཆེ་བའི་སྐབས་ལ་དང་པོ་ནས་རང་གཅུན་དགོས་ཀྱི་ཡོད་རེད། ང་རང་ཚོ་ཆུང་དུས་ཀྱི་ཕ་མ་ཚོ་གིས་གསུང་གི་ཡོད་རེད་པ། ཨ་ནི་ཅིག་ཤིང་ཅིག་ཡིན་པ་ཡིན་ནའི་ཤིང་གསར་པ་གི་སྐབས་སུ་ཤིང་གསར་གྱི་སྐབས་ལ་ཤིང་གཞོན་པའི་དུས་སུ་ཤིང་དེ་ཡར་འདྲོངས། མི་ཡིན་ནའི་མི་གཞོན་པའི་སྐབས་སུ་ཨ་ནི་མི་དེ་ལ་སྤྱོད་ལམ་བསླབས། ནད་ཅིག་ཡིན་པ་ཡིན་ནའི་ནད་གསར་ཐོག་སུ་སྨན་བཅོས་བྱེད་བཤད་ཀྱི་ཡོད་རེད། དེ་འདྲ་སོང་ཙང་དེ་ཚོ་ལ་སྨན་བཅོས་དང་དེ་འདྲས་མ་བྱས་པ་བྱས་ཨ་ནི་བཞག་ཨ་ནི་ན་ཚ་དེ་ཛ་དྲག་པོ་སླེབས་དུས་ཙ་ནས་ཨ་ནི་ཁོང་ཚོ་གིས་དངུལ་འབབ་ཡག་གི་ཆེད་དུ་བཞག་བཞུགས་འདུག་ད་ལྟ་ཞེ་དྲག་ཉེན་ཁ་མི་འདུག་བཞག་ཤོག་ཉེན་ཁ་མི་འདུག་ཡག་ད་ལྟ་སྐྱོན་མི་འདུག་ཛ་དྲག་མི་འདུག་ཟེར་གྱི་འདུག་འདི་ནོར་འཁྲུལ་ཆེན་པོ་ཞེ་པོ་ཞིག་རེད། ཛ་དྲག་ཟེར་མཁན་དེ་སུས་ཁྲིད་ཡོང་གི་རེད། ཛ་དྲག་ཟེར་མཁན་དེ་ཛ་དྲག་མེད་པ་དེ་གིས་ཛ་དྲག་ཁྲིད་ཡོང་གི་རེད་མ་གཏོགས་དང་པོ་ནས་རང་ཛ་དྲག་ཡོད་པ་ཡིན་ན་སུ་གཅིག་གིས་ཡིན་ནའི་འདི་ལ་མི་ཚང་མས་འདི་ལ་དོ་སྣང་བྱེད་ཀྱི་རེད་པ། འོ་འདི་རེད། འདི་འདྲ་སོང་ཙང་འདི་ཤེས་དགོས་ཡ་དེ་ན་ཚ་ག་འདྲས་ཕྱིན་པ་ཡིན་ནའི་ཁྱེད་རང་སྨན་པ་གཅིག་གིས་ཛ་དྲག་སྐྱོན་མི་འདུག་ལབ་ཡིན་ན་ཁྱེད་རང་འདི་ལ་སྣང་ཆུང་བྱས་ནས་བཞག་ཡ་ཡོད་མ་རེད། འདི་ཡིན་གཅིག་མིན་གཅིག་ཛ་དྲག་ཅིག་ལ་བརྩི་དགོས་རེད། རེད་པ། དེ་འདྲ་སོང་ཙང་ཨ་ནི་ད་དེ་དང་བོད་སྨན་ཅིག་ཟ་ཐུབ་ན་ཡག་པོ་འདུག་རེད་པ། བོད་སྨན་གཅིན་སྙི་སྨན་དེ་ཚོ་ལ་བོད་སྨན་བཏང་གི་ཡོད་ན་དགོས་ཀྱི་ཡོད་ན་ངས་བཏང་གི་ཡོད། ལྷག་པར་དུ་དེ་ནི་སྐབས་འགའ་ལ་དགོང་དག་ཁ་ལག་མ་ཟས་ན་ཡག་པོ་ཡོད་རེད། ཨ་ནི་སྐྱུར་ཏོག་སྐྱུར་ཏོག་རྒྱ་གར་ནང་ལ་ཁྱེད་རང་བསྡད་ཀྱི་ཡོད་པ་ཡིན་ན་སྐྱུར་ཏོག་དེ་རྒྱ་གར་ནང་ལ་མང་པོ་ཡོད་རེད། སྐྱུར་ཏོག་དེ་སྐབས་འགའ་ལ་ཟ། ཨ་ནི་འོ་མ་བ་ཕྱུགས་འོ་མ་བཏུང་། པེ་ཀེཊ་འོ་མ་རྩ་བ་རང་ནས་མ་བཏུང་། འོ་དེ་གིས་ཞེ་པོ་གནོད་ཀྱི་རེད་པ། ཞོགས་ཀས་དུ་དགོང་དག་ཤིང་ཏོག་དང་ས་ལཌ་ཟེར་རྩ་བ་རང་ནས་མ་ཟ། འོ་འདི་བྱས་པ་ཡིན་ན་ཁྱེད་རང་ན་ཚ་དེ་ཕལ་ཆེར་ཁྱད་པར་ཆེན་པོ་འགྲོ་གི་རེད་ཞུ་ཡ་ཡིན། ད་ད་ལྟ་ཁྱེད་རང་ཚོ་དེ་ཡང་ད་གཅིག་སླེབས་སོང་། སྐལ་བཟང་བཀྲ་ཤིས་ཟེར་མཁན་ཞིག་འདུག་ཁྱེད་རང་ཚོ་མི་དེ་གིས་ཕར་དྲ་རྒྱ་གི་རྒྱབ་ལོགས་ལ་འཛུལ་དང་། ཁོ་རང་གི་པར་ཡོད་མ་རེད། ཨ་ནི་བླ་མ་དང་དེ་འདྲས་ཅིག་པར་ཁ་ཤས་ཅིག་དང་ཆབ་སྲིད་པ་ཁ་ཤས་ཅིག་པར་བཞག་གི་རེད། ཨ་ནི་དེ་འདྲས་བཀྲམ་ཡོང་གི་རེད། སྤྱི་ཚོགས་ནང་ལ་དཀྲུག་ཡག་ཚང་མ་བྱེད་བསྡད་ཡོང་བ་དེ་འདྲས་སོང་ཙང་མི་དེ་ཚོའི་རིགས་དེ་ཚོ་ང་ཚོས་ངེས་པར་དུ་སོ་སོ་གི་གྲོགས་པོའི་ནང་ལ་ཡོད་པ་ཡིན་ན་ཚང་མ་བྷི་ལོག་བྱེད་དགོས། ལྷག་པར་དུ་ང་རང་ཚོ་གི་སྤྱི་འཐུས་དང་། མི་སྣ་གྲགས་ཅན་གྱི་ཅིག་ཆོས་བཤད་མཁན་དང་བླ་མ་དང་འདི་འདྲའི་གི་ངོ་དེབ་ཀྱི་རྒྱབ་ལོགས་ཀྱི་གྲོགས་པོའི་ནང་ལོགས་ལ་མི་དེ་ཚོའི་རིགས་མང་པོ་ཞེ་པོ་ཅིག་འདུག་ཁྱེད་རང་ཚོ་དོ་སྣང་བྱེད་དང་། མི་དཀྱུས་མ་ཅིག་ནང་ལོགས་ལ་མི་པར་མི་སྐྱོ་བ་དང་འདི་འདྲའི་ཞེ་དྲག་ཡོད་མ་རེད། ནམ་རྒྱུན་དུ་སྤྱི་ཚོགས་ནང་ལོགས་ལ་ལས་ཀ་ཡག་པོ་བྱེད་མཁན། ཨ་ནི་སྤྱི་ཚོགས་ཞབས་ཕྱི་ཞུས་བསྡད་མཁན། འོ་འདི་འདྲའི་གི་བོད་མིའི་སྒྲིག་འཛུགས་ལ་ཅིག་དངོས་གནས་ཀྱི་ལྷག་བསམ་རྣམ་དག་ཡོད་མཁན་གྱི་དང་རིག་གཞུང་ཡག་པོ། རིག་གཞུང་དང་འདི་འདྲའི་ལ་དོ་སྣང་བྱེད་མཁན་གྱི་ངོ་དེབ་ནང་ལོགས་འཛུལ་དང་། ཁྱེད་རང་ཚོ་མི་དེ་ཚོའི་པར་ངོ་གདོང་ངོ་མ་མེད་པའི། ཨ་ནི་ཁོ་རང་ཚོ་དག་གི་པར་དང་ཁ་བྱང་འབྲེལ་བ་བྱེད་ས་ཁྱོན་ནས་མེད་ཡག་འདི་འདྲ་མང་དྲགས་ཡག་འདུག་ང་ཚོ་སྤྱི་འཐུས་ཚོ་གི་པར་གྲོགས་པོའི་ནང་ལ་འདི་འདྲ་མང་པོ་ཞེ་པོ་འདུག་སྤྱི་འཐུས་ཚོ་སྔོན་ཆད་འདི་ཚོ་མར་ཕུད་དགོས་ཀྱི་ཡོད་རེད། འདི་འདྲས་མ་ཕུད་ན་འདི་ཚོའི་གྲངས་ཀྱིས་སྤྱི་ཚོགས་དཀྲུག་གི་ཡོད་རེད། འོ་འདི་འདྲས་རེད་ཞུ་ཡ་ཡིན། རེད་བ། འོ་འདི་རེད། འདི་འདྲ་སོང་ཙང་ན་ཚ་ཟེར་ཡ་འདི་ལ་གསར་དུས་བཅོས་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཞུ་ཡ་ཡིན། རེད་བ། འོ་འདི་གཅིག་རེད། ཨ་ནི་ད་ལྟ་དེང་སང་དྲ་རྒྱ་གི་ནང་ལོགས་ལ་ད་varicose vein ལབ་ཡ་འདི་ལ་ཡང་ཨ་ནི་རྐང་པའི་མཐིལ་ལ་ཨ་ནི་རས་སེ་ཅིག་སྦྱར་སོང་ན། རས་སེ་ནག་པོ་ཆགས་ཡ་ཞིག་འདུག་འདི་དགོང་དག་སྦྱར། སང་ཉིན་ཞོགས་ཀས་བཀོག་དང་ནི་ཁྱེད་རང་གི་ཊོག་སིན་ཚང་མ་བཏོན་བཞག་གི་རེད་ཟེར་གི་འདུག་འདི་ཚོ་ཚང་མ་རྫུན་མ་རེད། རྫུན་མ་རེད། འདི་འདྲའི་སྔོན་མ་ངས་བེད་སྤྱོད་བྱེད་མྱོང་ཡོད། རང་ཊོག་སིན་ཐོན་ཡག་འདི་འདྲ་ཡོད་མ་རེད་དེ། རྐང་པའི་མཐིལ་འདི་ནས་མར་ཁོ་ཚ་པོ་ཆགས་སོང་ན། ཁོ་ལ་ཚ་པོ་ཆགས་སོང་ན་ཁོ་གི་མདོག་ཁོ་རང་མ་གི་ཁོ་རང་ཚོ་གི་ཀེ་མི་ཀལ་བཟོས་ནས་ཁོ་གི་མདོག་འདི་ནག་པོ་ཆགས་ཡག་རང་བཞིན་གྱིས་བཟོས་ཡོད་རེད། འདི་ཁོ་རང་ཚོ་གི་འདི་རེད། ཚོང་གི་ལྟ་བ་ཞིག་རེད་མ་གཏོགས་གཞན་དག་གང་མ་རེད། འོ་འདི་གཅིག་ཤེས་དགོས་ཀྱི་འདུག་ཨ་ནི་བསྟན་འཛིན་ལྷ་མོ་ལགས་ཀྱིས་སྨན་པ་ལ་བཀྲ་ཤིས་བདེ་ལེགས། I had Botox my hair 3 months ago. My hair is falling too much. Is there any treatment? སྨན་པ་ལགས། བསྟན་འཛིན་ལྷ་མོ་ལགས་འཚམས་འདྲི་ཡོད་ར། ད་བོ་ཊོག་སི་ལབ་ཡིན་ངས་ཧ་གོ་མ་སོང་ར། གང་ལྟར་ཁྱེད་རང་གི་སྐྲ་དེ་མར་ཞེ་པོ་ཅིག་བུད་ཀྱི་འདུག་ཟེར་གྱི་འདུག་ཨ། ད་ང་ཚོ་བུ་མོ་ཚོ་སྐྲ་བུད་ཡག་དེ་དང་པོ་དང་རྐྱང་རྒྱུ་རྐྱེན་དེ་བུ་མོ་ཚོ་སི་པན་ཟ་དྲགས་ནས་རེད། སི་པན་ཟ་ཡག་མང་དྲགས་ཀྱི་ཡོད་རེད། བུ་མོ་ཚོ་སི་པན་བུ་མོ་95%གིས་སི་པན་ཟ་གི་ཡོད་རེད། སི་པན་དེ་ཚད་ལས་བརྒལ་བ་ཟ་གི་ཡོད་རེད། འདི་གཅིག་ཨ་ནི་སྐྲ་ཟག་ཡག་གི་རྒྱུ་རྐྱེན་ངོ་མ་དེ་གཅིག་ཆགས་ཀྱི་ཡོད་རེད། གཉིས་པ་དེ་ཨ་ནི་བུ་མོ་ཚོ་ཤམ་བུ་འདྲ་མི་འདྲ། ཨ་ནི་སྐྲ་ལ་ཅིག་བྱུག་ཡག་དེ་འདྲ་འདྲ་མི་འདྲ་བྱུག་གི་ཡོད་རེད། གཉིས་པ་དེ་དེ་རེད། གསུམ་པ་དེ་མགོ་བོ་ཆུ་ཚ་པོ་ལ་བཀྲུ་ཡག་དེ་རེད། གསུམ་པ་དེ་དེ་རེད། བཞི་པ་དེ་བུ་མོ་ཚོ་ལོ་ད་དེང་སང་གི་དུས་ཚོད་ཡིན་ལོ་30 40ནས་ཕལ་ཆེར་སྐྲ་བུད་ཡག་འགོ་བཙུགས་ཡོང་གི་འདུག་དེ་འདྲ་སོང་ཙང་ད་འདི་ཞོག་ལོ་30 35 40ནས་འགོ་བཙུགས་ཀྱི་འདུག་འདི་ག་རེ་བྱས་ནས་ཡོང་གི་རེད་ཟེར་ན། ཆུང་དུས་སི་པན་ཟ་ཡག་མང་དྲགས། ཨ་ནི་བར་དུ་བྱུག་ཡག་འདྲ་མི་འདྲ་བྱུག་ཡག་མང་དྲགས། ཨ་ནི་དེ་ནས་གང་ཟག་སྨན་འདྲ་མི་འདྲ་ཟ་ཡག་བྱས། ཨ་ནི་སྐྲ་ལ་བྱུག་ཡག་དང་གློག་བཏང་ཡག་དེ་འདྲ་མང་དྲགས། ཨ་ནི་འདི་གི་རྐྱེན་བྱས་ནས་ང་ཚོ་གཟུགས་པོ་གི་བུ་མོ་གི་ཟླ་མཚན་འདི་རྒྱུན་ལྡན་མ་བྱུང་བ་དེ་འདྲའི་དང་འབྲེལ་བ་བྱས་ནས་ཨིན་ཇི་ཡིན་ན་ཧོར་མོན་ཟེར་གི། ད་ཁོ་རང་ཚོ་ཧོར་མོན་ཞེས། ང་ཚོ་ཡིན་ན་ཨ་ནི་ཅིག་རླུང་ཚབས་དང་འབྲེལ་བ་ཡོད་པ་དང་། ཨ་ནི་གཟུགས་པོའི་ནང་ལོགས་ལ་ཁྲག་གི་ནང་ལོགས་ལ་དྲོད་ཁམས་དེ་ནུས་པ་དེ་ཤུགས་ཆེན་པོ་འཕེལ་ནས་དྲོད་ཀྱི་རླངས་པ་དེ་ག་དུས་ཡིན་ན་ཡང་སྟོད་ལ་ཐོན་གི་རེད་མ་གཏོགས། མར་རྐང་པ་ནས་ཐོན་པ་ལུགས་སྲོལ་ཡོད་མ་རེད། དེ་འདྲ་སོང་ཙང་ཚང་མ་དེ་ཁྲག་དྲོད་དེ་གཉིས་ཚང་མ་གཟུགས་པོའི་ནང་ལོགས་ནས་ཡར་འགྲོ་ནས་སྟོད་སླེབས་ཀྱི་ཡོད་རེད། དེ་སོང་ཙང་སྐྲ་བུད་ཡག་དེ་དེ་འདྲས་བྱུང་གི་ཡོད་རེད། རྒྱུ་མཚན་དེ་ལ་བརྟེན་ནས་ཁྱེད་རང་གི་ད་ལྟ་སྐྲ་གི་དཀའ་ངལ་ཡོད་པ་ཡིན་ན། ཨ་ནི་གལ་ཆེ་ཤོས་དེ་ཁྱེད་རང་ལོ་ཤེས་ཧ་གོ་དགོས་ཀྱི་ཡོད་རེད། ཁྱེད་རང་གི་ཟླ་མཚན་ག་འདྲས་སླེབས་དགོས་ཀྱི་ཡོད་མེད་ཧ་གོ་དགོས་ཀྱི་ཡོད་རེད། འོ་དེ་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། ཨ་ནི་སྐྲ་བུད་མཁན་ཁག་ཅིག་ལ་ད་ལྟ་སྨན་རྩིས་ཁང་གི་ཤམ་བུ་འདི་དང་སྐྲ་སྣུམ་འདི་ཕར་རྒྱུན་རིང་དུ་བེད་སྤྱོད་བྱེད་ད་འདི་གིས་ཡག་པོ་ཞེ་པོ་ཅིག་ཕན་གྱི་འདུག་ཨ་ནི་མགོ་བོ་ཆུ་ཚ་པོ་ལ་ཁྱོན་བཀྲུ་རྒྱུ་ཡོད་མ་རེད། ཨ་ནི་འདི་དང་འབྲེལ་བའི་ཡང་སྨན་དེ་འདྲས་དགོས་ཀྱི་འདུག་ན་ཨ་ནི་ང་ལ་ཚུར་འབྲེལ་བ་བྱས་པ་ཡིན་ན་ངས་འབྲེལ་བ་སྨན་བཏང་གི་ཡོད་རེད་བ། འོ་དེ་འདྲས་རེད། ཨ་ནི་སྐྲ་བུད་ཡག་དེ་ཚོའི་གྲངས་དེ་ལམ་སང་ཅིག་ངོ་སོ་མཐོན་པོ་ཡོང་ཡག་ཡོད་མ། ཁོ་ཕར་རྒྱུན་རིང་ཙམ་ཟ་དགོས། གཟུགས་པོའི་ནང་ལོགས་ཀྱི་ཁྲག་ཁོ་རང་གི་སྤྱི་ཡོངས་ཀྱི་དྲོད་ཁམས་དེ་མར་ཕབ་དགོས་ཀྱི་ཡོད་རེད། འོ་འདི་སོང་ཙང་འདི་གནད་འགག་ཆེན་པོ་རེད། ཁྲག་གི་དྲོད་དེ་ཤུགས་ཆེན་པོ་སླེབས་དུས་ན་སྟོད་པགས་པ་ང་ཚོ་ཀླད་པ་སི་ཀལ་ཟེར་བ། ཀླད་པ་གི་ཕྱི་ལོགས་ལ་ཡོད་པའི་ཤ་དང་པགས་པ་གཉིས་ཀྱི་ཨ་ནི་ཨེ་ནར་ཇི་ཆུ་སིལ་དང་དེ་ཚོ་འཕྲོ་བརླག་འགྲོ་གི་ཡོད་རེད། འདི་སོང་ཙང་སྐྲ་དཀར་པོ་ཆགས་ཀྱི་རེད། སྐྲ་བུད་ཡོང་གི་རེད། འོ་དེ་འདྲས་རེད་ཞུ་ཡ་ཡིན། དེ་ད་ག་ནང་བཞིན་གྱི་ནི་བུ་མོ་མང་པོ་ཅིག་ན་འདི་དང་འབྲེལ་བའི་རླུང་གི་ན་ཚ་མང་པོ་ཡོང་གི་ཡོད་རེད་ཞུ་ཡ་ཡིན། འོ་འདི་གཉིས་ཡིན་ཤེས་དགོས་ཡ་དེ་གལ་ཆེན་པོ་རེད། རེད་བ། བཀྲ་ཤིས་བདེ་ལེགས། སྨན་པ་དང་ལགས་ཁམས་བཟང་། འོ་མི་ཆུང་ལྷག་པ་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། ཨ་ནི་རྣམ་པ་ཚོ་འདི་གང་མང་མང་ཞིག་ཕར་བརྒྱུད་སྐུལ་གནང་རོགས་གནང་། རེད་བ། འོ་དེ་འདྲས་ཅིག་ཞུ་འདོད་བྱུང་སོང་། ཨ་ནི་ད་ངས་གལ་ཆེ་ཤོས་གཅིག་ད་ལྟ་ད་ངས་སྤྱིར་བཏང་གི་མགྱོགས་པོ་ཡུ་ཊུབ་ནང་ལ་བླུག་གི་ཡིན། གལ་ཆེ་ཤོས་ཅིག་ཁྱེད་རང་ཚོ་ཕྱི་རྒྱལ་ནང་ལ་བཞུགས་མཁན་ཚོ་གི་དེང་སང་ཕྱི་རྒྱལ་གྱི་ནུབ་ཕྱོགས་ཀྱི་ཁ་ལག་ཟ་སྟངས་ཟ་ལུགས་དེ་ང་ཚོ་དེ་ནས་ཚོ་བོད་ལ་ཡིན་ནའི་རེད། རྒྱ་གར་ལ་ཡིན་ནའི་རེད། བལ་ཡུལ་ལ་ཡིན་ནའི་རེད། ཁྱེད་རང་ཚོ་ཚུར་འཁྱེར་ཡོང་གི་འདུག་ད་ཕྱོགས་གཅིག་ནས་འདི་ཡག་པོ་རེད། རེད་པ། ཡིན་ནའི་འདི་གཟུགས་པོ་ལ་གནོད་པོ་ཞེ་པོ་རེད། ཁྱེད་རང་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད། ཞོགས་པའི་སྔ་པོ་ནས་ཤིང་ཏོག་ཟ་ཡག་དང་ཁ་ལག་ཚོད་ལ་མ་ཚོད་ཟ་ཡག་ཅིག་འདུག་འོ་དེ་ཚོ་དཔེ་མི་སྲིད་པའི་གནོད་པོ་རེད། དགོང་དག་ཉལ་ཁ་ལ་ཡང་གྲང་རྫས་དང་ཤིང་ཏོག་རིགས་ཟ་ཡག་ཅིག་འདུག་འོ་དེ་ཚོ་དཔེ་མི་སྲིད་པའི་གནོད་པོ་རེད། དེ་འདྲ་སོང་ཙང་ཨ་ནི་ཕྱི་རྒྱལ་དེ་ཚོ་གི་ཁ་ལག་ཟ་སྟངས་གཅིག་དང་ང་ཚོ་གི་ཁ་ལག་ཟ་སྟངས་དེ་ང་ཚོ་ཚང་མ་སྤྲེལ་སྤྲེལ་བྱས་པ་ཡིན་ན་ཉེན་ཁ་ཆེན་པོ་ཡོད་རེད་གཟུགས་པོ་ལ། ཕྱི་རྒྱལ་གྱི་ཁ་ལག་ཟ་སྟངས་འདི་གིས་ང་ཚོ་བོད་ཨེ་ཤེ་ཡ་གི་མི། ལྷག་པར་དུ་ང་ཚོ་ཨེ་ཤེ་ཡ་གི་རྒྱ་གར་དང་བོད་ཀྱི་ས་མཚམས་ཀྱི་ཨེ་ཤེ་ཡ་དེ་ཚོའི་གི་མི་རིགས་འདི་ལ་ག་རེ་ལ་གནོད་ཀྱི་རེད་ཟེར་ན། ང་རང་ཚོ་གི་ཁ་ལ་ཡོད་པའི་གྲང་གཞི་ཟེར་ཡ་གི་ན་ཚ་འདི་ལ་གནོད་ཡོང་གི་རེད། ཕོ་བ་སྐྱོ་པོ་ཆགས་ཤག་ཟེར་ཡ་འདི་ལ་གནོད་ཡོང་གི་རེད། འོ་དེ་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་ཀྱི་རེད། རེད་པ། ད་འདི་ཡིན་པའི་ངས་སྒྲུབ་བྱེད་ག་རེ་སྟོན་གྱི་ཡོད་རེད་ཟེར་ན། ཁྱེད་རང་ཚོ་གི་ཕ་ནས་ཚུར་མལ་ཊི་བི་ཊ་མིན་དང་ཀེལ་ཤིམ་དང་དེ་འདྲའི་འདྲ་མི་འདྲ་བསྐུར་ཡོང་གི་འདུག་ཕྱོགས་གཅིག་ནས་ཡག་པོ་རེད། ཡིན་ནའི་འདི་ཟ་སྟངས་ཟ་ལུགས་ཤེས་དགོས་ཀྱི་ཡོད་རེད། ཨ་ནི་ཕྱི་རྒྱལ་གྱི་ལུགས་སྲོལ་ཟ་ཡ་ཡིན་ན་བདུན་ཕྲག་གཅིག་ལ་ཚར་གཅིག་ཟ། རེད་པ། བདུན་ཕྲག་གཅིག་ལ་ཁྱེད་རང་ཕྱི་རྒྱལ་བསྡད་མཁན་ཡིན་པ་ཡིན་ནའི་རེད། ག་པར་བསྡད་མཁན་ཡིན་པ་ཡིན་ནའི་ཞོགས་པའི་ཤིང་ཏོག་དང་དེ་འདྲའི་ཟ་དགོས་ཡོད་ན་བདུན་ཕྲག་གཅིག་ལ་ཚར་གཅིག་ཟ། འོ་འདི་གི་འགྲིག་གི་རེད། དགོང་དག་ཟ་བ་ནི་བདུན་ཕྲག་གཅིག་ལ་ཚར་གཅིག་ཟ། འོ་འདི་རེད། ཨ་ནི་ནམ་རྒྱུན་དུ་སོ་སོའི་རྒྱུན་ལྡན་གྱི་འཚོ་བ་གི་གོམས་གཤིས་དེ་ཟ། འོ་འདི་འདྲ་རེད། འདི་ཤེས་དགོས་ཀྱི་ཡོད་རེད། ཨ་ནི་མལ་ཊི་བི་ཊ་མིན་དང་དེ་འདྲའི་མང་པོ་ཟ་དགོས་ཡོད་པ་ཡིན་ན་ཁྱེད་རང་ཚོ་བོད་ཕྱི་རྒྱལ་ནས་མང་པོ་བསྐུར་ཡོང་གི་འདུག་འདི་ང་ཚོ་དེ་ནས་ཚུར་ཡོང་གི་མ་རེད་དེ། འདི་གི་ག་རེ་ཟེར། ཁོ་ང་ཚོ་མི་གི་གཟུགས་པོའི་ནང་ལོགས་ཀྱི་དོན་ལྔ་སྣོད་དྲུག་དེ་གའི་ལང་ལ་བཏང་གི་རེད། རེད་བ། ཨ་ནི་ཨིན་ཇི་སྐད་མ་སོང་ནས་སབ་སི་ཊི་ཊུ་རེད། སབ་སི་ཊི་ཊུ། ཨལ་ཊར་ནེ་ཊིབ་མ་རེད། ད་འདི་སབ་སི་ཊི་ཊུ་རེད། འདི་དཔེ་གནོད་པོ་ཡོད་རེད། འདི་ཁྱེད་རང་གི་མལ་ཊི་བི་ཊ་མིན་ཟས་སོང་རྗེས་མལ་ཊི་བི་ཊ་མིན་མེད་སོང་ན་ཨ་ནི་གཟུགས་པོ་དེ་སྐྱོ་པོ་ཆགས་ཡོང་གི་རེད། ཕོ་བ་གི་ལས་ཀ་བྱེད་མ་རེད། མཆིན་པ་གི་ལས་ཀ་བྱེད་མ་རེད། མཆེར་པ་གི་ལས་ཀ་བྱེད་མ་རེད། འདི་སོང་ཙང་དེ་ཚོ་ཟ་རྒྱུ་ཡོད་མ་རེད། ཟ་དགོས་ཡོད་ན་བདུན་ཕྲག་གཅིག་ལ་ཚར་གཅིག་ཟ་གཉིས་ཟ། འོ་ད་ག་རང་གི་འགྲིག་གི་ཡོད་རེད། ང་ཚོ་གི་ནང་ལོགས་ཡོད་པའི་དོན་ལྔ་སྣོད་དྲུག་འདི་གའི་སྐྱག་ལང་འགྲོ་གི་མ་རེད། དཔེར་ན་ཁྱེད་རང་ལས་ཀ་བྱེད་ས་གཅིག་ལ་རེད་པ། ནམ་རྒྱུན་དུ་སོ་སོ་རང་གི་བྱེད་དགོས་ས་གཅིག་ལ། ཨ་ནི་ཉི་མ་གཅིག་སོ་སོའི་ནང་ལ་སྤུན་ཀྱག་དང་སོ་སོའི་སྤུ་གུ་ཡོད་པ་ཡིན་ན། ཨ་ནི་སྤུ་གུ་དེ་གི་ཚབ་བྱེད་བསྡད་པ་ཡིན་ན། རྗེས་ལ་སོ་སོ་ལས་ཀ་བྱེད་ཡ་ལ་ཉོབ་ཀྱི་འདུག་ཨ། ཁྱོད་བྱེད་དང་ཟེར་གྱི་འདུག་ཨ། འོ་འདི་ནང་བཞིན་གཅིག་པ་གཅིག་རྐྱང་རེད། འདི་རྩ་བ་རང་ནས་བྱེད་རྒྱུ་ཡོད་མ་རེད་པ། འོ་འདི་སེམས་ལ་བཞག་དགོས་ཡོད་རེད། ད་འདི་ཡང་དག་པ་ཡིན་མིན་དང་དངོས་ཡོད་གནས་ཚུལ་ཡིན་མིན་དེ་ཁྱེད་རང་ཚོ་ངས་དཔེ་བཞག་དགོས་ར། ད་ལྟ་ནུབ་ཕྱོགས་ཁག་ནང་ལོགས་ལ་ལོ་70ཡན་འདབ་ཁྱེད་རང་ཚོ་སྨན་ཁང་ནང་ལ་ལས་ཀ་བྱེད་མཁན་ཡིན་པ་ཡིན་ནའི་རེད། མགོ་སེར་དང་འདི་ཚོ་ར། བོད་པ་སྨན་ཁང་ནང་ལ་ལས་ཀ་བྱེད་མཁན་ཡིན་པ་ཡིན་ནའི་རེད། རྒན་གསོ་ཁང་ལ་ལས་ཀ་བྱེད་མཁན་ཡིན་པ་ཡིན་ནའི་རེད། ཁྱེད་རང་ཚོ་གཅིག་ལྟ་དང་། རྒན་གོག་ལོ་70ཡན་འདབ་མང་ང་བརྒྱ་ཆ་90གཅིག་གིས་ཕལ་ཆེར་ཌའི་པར་གྱོན་གྱི་རེད། ཌའི་པར་གྱོན་གྱི་རེད། ང་རང་ཚོ་བོད་དང་བལ་ཡུལ་དང་རྒྱ་གར་དང་འབྲུག་དེ་ཚོ་ལ་ང་རང་ཚོ་གི་ནང་ལ་སྤོ་ལགས་དང་རྨོ་ལགས་དགུང་ལོ་70་80་90སླེབས་པ་དེ་འདྲ་ཡོད་རེད་དེ། ཌའི་པར་དེ་འདྲའི་གྱོན་མཁན་དཔེ་ཉུང་ཉུང་རེད། ད་ག་ནང་བཞིན་གཅིན་པ་གི་དཀའ་ངལ་ཡོད་མཁན་དེ་དཔེ་མི་སྲིད་བརྒྱ་ཆ་10ཡོད་ཀྱི་རེད། ནུབ་ཕྱོགས་ལ་བརྒྱ་ཆ་90རེད། འོ་འདི་ཟ་སྟངས་དང་འབྲེལ་བ་ཡོད་རེད། འདི་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་ཀྱི་ཡོད་རེད། རེད་པ། འདི་ངས་ད་ག་ཞིག་མེད། འདི་ཨ་ནི་ཅིག་དངོས་ཡོད་ཀྱི་གནས་ཚུལ་དང་མཐུན་པའི་ཐོག་ནས་ཕེག་ཊི་ཟེར་ཡ་ཡོད་རེད་པ། འདིའི་སྒང་ནས་བཤད་ཀྱི་ཡོད། ཇ་པན་དང་དེ་ཚོ་ལ་སིང་ག་པུར་དང་དེ་ཚོ་ལ་འདི་དཔེ་མང་པོ་ཡོད་རེད། ཨ་ནི་ཨ་རི་དང་དེ་ཚོ་ལ་མི་རྒན་པའི་ཌའི་པར་འདི་ཚོང་ཤུགས་ཆེན་པོ་ཞེ་པོ་ཡོད་རེད། ད་ང་ཚོ་འདི་ནས་ཚུར་རྒྱ་གར་དང་བལ་ཡུལ་དང་འབྲུག་དང་བོད་དེ་ཚོ་ལ་འདི་གི་ད་ལྟ་ཚོང་ཡོད་མ་རེད། འོ་དེ་ད་འདི་མ་འོངས་པ་ལ་ཚོང་དེ་སླེབས་ཀྱི་རེད། འོ་དེ་འདྲས་རེད། ཕྱི་རྒྱལ་འདི་ཚོང་དཔེ་ཤུགས་ཆེན་པོ། ལྷག་པར་དུ་ཇ་པན་དང་སིང་ག་པུར་དང་ཨ་རི་དང་ཡོ་རོབ་དང་སུད་སི་ཟེར་ཡ་དེ་ཚོ་ལ་ཤུགས་ཆེན་པོ་ཡོད་རེད་འདིའི་ཚོང་དེ། འོ་འདི་ཤེས་དགོས་ཀྱི་ཡོད་རེད། རེད་པ། འོ་དེ་འདྲས་རེད། ཨ་ནི་ད་དྲི་བ་ཡོད་པའི་རྣམ་པ་ཚོ། ད་ཝེར་ཀོས་ཝེན་ཟེར་ཞིག་འདུག་ཝེར་ཀོས་ཝེན་ཟེར་ཡ་འདི་ལ་སོ་སོ་རང་གིས་དོ་སྣང་བྱེད་དགོས་ཀྱི་ཡོད་རེད་མ་གཏོགས། ང་གིས་ནི་ད་ལྟ་བར་དུ་དེ་འདྲའི་སྒང་ལ་སྨན་བཅོས་བྱས་ནས་ཕན་པ་དེ་འདྲ་ཡོང་གི་མི་འདུག་ག་ཚོད་མོ་ག་ཚོད་ནུས་པ་བཏོན་པ་ཡིན་ནའི་ཕན་པ་ཡོང་གི་མི་འདུག་དེ་འདྲ་སོང་ཙང་རྣམ་པ་ཚོ་ཡིན་གཅིག་མིན་གཅིག་འདི་དོ་སྣང་བྱེད་དགོས་ཀྱི་འདུག་ར། ཕྱི་རྒྱལ་གྱི་ཁོང་ཚོ་གི་སྨན་བཅོས་བྱེད་ཡ་ཞིག་འདུག་འོ་དེ་ཚོ་གནས་སྐབས་གནས་སྐབས་ཀྱི་སྨན་བཅོས་བྱེད་ཡ་རེད། དེ་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་པ། ད་མང་པོ་ལང་རྒྱུ་ཡོད་མ་རེད། གལ་ཆེ་ཤོས་དེ་རྐང་རྗེན་མ་ལ་ཞལ་ལག་སྒང་ལ་རྐང་རྗེན་མ་ཡར་ཡར་འགྲོ་རྒྱུ་ཡོད་མ་རེད། གསང་སྤྱོད་ནང་ལ་གཟུགས་པོ་བཀྲུ་དུས་རྐང་རྗེན་མ་ལ་མང་པོ་བསྡད་རྒྱུ་ཡོད་མ་རེད། ཡིན་གཅིག་མིན་གཅིག་བསིལ་ལྷམ་གྱོན་དགོས་རེད། འདི་རེད། ད་ཨ་མ་ཨ་ནི་སྦྲུམ་མ་དེ་འདྲའི་བུ་མོ་ད་ཆང་ས་བརྒྱབ་ཚར། ཨ་ནི་སྤུ་གུ་ཡོད་པ། གྲོད་ཁོག་ནང་ལ་སྤུ་གུ་ཡོད་མཁན་ཚོ་གིས་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་ཀྱི་ཡོད་རེད། ཨ་ནི་མང་པོ་ལངས་བསྡད་རྒྱུ་ཡོད་མ་རེད། འོ་འདི་བུ་མོ་ཚོ་ལ་མང་ཆེ་ཞིག་བུ་མོ་ཨ་ནི་སྦྲུམ་མ་ཟེར་གྱི་རེད་པ། བུ་མོ་མངལ་ལ་སྤུ་གུ་འཁོར་བའི་སྐབས་ལ་པྲེག་ནེན་སི་ཡིན་པའི་སྐབས་ལ་མང་པོ་ལངས་དྲགས་ན་འདི་ཡོང་གི་ཡོད་རེད། འོ་འདི་དང་འབྲེལ་བ་ཡོད་རེད། རེད་པ། ཨ་ནི་བསྟན་འཛིན་ལགས་སྨན་པ་ལགས། I went to the hair salon and I had my hair straightened for 6 months. Now my hair is falling too much. When I wash my hair, please, member la, please tell me the medicine name. ད་ད་ལྟ་བསྟན་འཛིན་ལྷ་མོ་ལགས་ཁྱེད་རང་གསུངས་དང་ཁྱེད་རང་ད་ང་ཚོ་བུ་མོ་ཚོ་རེད་བ། ཁྱེད་རང་ཚོ་བུ་མོ་ཚོ་སྔས་མ་ངས་ཡུ་ཊུབ་ནང་ལ་ཅིག་བཤད་ཡོད། ད་ལྟ་ཁྱེད་རང་ཚོ་བུ་མོ་ཚོ་སྐྲ་ཚ་པོ་བཟོ་ཡ་ཞིག་འདུག་ཨ། འོ་གློག་གི་སྐྲ་ཚ་པོ་ཟོག་པོ་བཀྲུས་ནས་སྐྲ་སྐམ་དུས་ཙམ་སྐྲ་ཚ་པོ་བཟོ་ཡ་ཞིག་འདུག་ཨ། འོ་འདི་གི་ཨ་ནི་དམིགས་བསལ་གྱི་བུ་མོ་གི་བྷི་རེ་སི་ཀེན་སར་ཟེར་ཡ་དང་དེ་ཚོ་ལ་ཞེ་པོ་ཅིག་གནོད་ཀྱི་རེད་ཟེར་ཡ་ཅིག་བཤད་ཡོད། དེ་ཚོ་བརྒྱ་ཆ་100་ནས་100་བདེན་པ་རེད་ད། འདི་འབྱོར་ལྡན། ཁོ་གི་སྒོ་དེ་ཕྱེ་མ་གཏོགས་ཕ་གིའི་སྒོ་དེ་ལ་རྡུང་ཡོང་ད། འོ་དེ་རེད། དེ་འདྲ་སོང་ཙང་ད་བུ་མོ་ཚོ་ཁྱེད་རང་ཚོ་ཨ་ནི་ཅིག་སྙིང་རྗེ་པོ་དང་ཡིན་མདོག་ཁ་པོ་ཡོང་ཡག་ཆེད་དུ་ཨ་ནི་སྐྲ་བཟོ་ག་སེ་ལོན་ལ་ཡང་སེ་འགྲོ་ཡག་ཞིག་འདུག་ཨ། འོ་དེ་ཟོག་པོ་ལ་གནོད་པོ་ཞེ་པོ་ཡོད་རེད་ད། སྙིང་ད་རྗེ་པོ་མཐོང་གི་རེད། མི་སྙིང་རྗེ་པོ་མཐོང་གི་རེད། སྙིང་རྗེ་པོ་ག་ཚོད་ཡོད་པ་ཡིན་ན་གཙོ་སོ་སོའི་སྙིང་དེ་སེམས་དེ་སྙིང་རྗེ་པོ་མེད་པ་ཡིན་ན་ཨ་ནི་གཟིག་པ་གཡོག་པའི་བོང་བུ་རང་རེད། གང་ལྟར་ཡང་ནམ་ཞིག་སོ་སོ་གི་གྲོགས་པོ་གྲོགས་མོ་མཉམ་དུ་འདྲིས་ཡོང་དུས་ཙ་ནས་ཁོ་མངོན་གྱི་རེད་བ། དེ་འདྲ་སོང་ཙང་ཨ་ནི་ང་ཚོ་སྔས་མ་ས་ར་ལ་སྡོད་དུས་རྒན་ས་ར་རྒན་པ་སངས་ལགས་གཤགས་འགྲོ་མཁན་ཅིག་ཡོད་རེད། རིག་གནས་རྒན་ལགས་རེད། ད་ཁྱེད་རང་ཚོ་ཁག་ཅིག་ཧ་གོ་གི་རེད། རྒན་ལགས་ཆོབ་ཚ་པོ་ཞེ་པོ་རེད། ང་རྒན་ལགས་ལ་དཔེ་སྣང་བ་འགྲོ་གི་ཡོད་རེད་བ། སློབ་ཚན་ལབ་དུས་ཚང་མ་ཆོབ་དང་མགྲིན་ལབ་པ་རེད་དེ། ང་རང་གི་གོམས་གཤིས་ལས་དེ་བཞག་ཡོད། ང་ནད་པ་རྩ་ལ་སླེབས་དུས་ངས་ནད་པ་མང་པོ་ལ་ཆོབ་ལངས་བསྡད་ཀྱི་ཡོད་རེད་བ། ད་ནད་པ་ཁ་ཤས་ཡང་སི་རི་ཡས་འབུམ་གཅིག་བརླག་པ་འདྲ་པོ་འདི་སླེབས་ཀྱི་འདུག་རྒན་མོ་ཕར་ཕྱོགས་དེ་ལ་ཕར་ཅིག་དགོད་ག་ཚོད་བསླངས་ཡིན་ནའི་ཨ་ནི་ཁོ་ཁྱད་མཚར་པོ་བརྩི་མཁན་དེ་འདྲ་ཡོང་གི་འདུག་དེ་ཚོ་ལ་ནི་ཆོབ་ལངས་མེད། གཞན་རྒྱ་གར་དང་བོད་པ་དེ་འདྲ་སླེབས་ཡིན་ནའི་རྨོ་ལགས་སྤོ་ལགས་སླེབས་ནས་ངས་ཆོབ་ལངས་ཀྱི་ཡོད། ཆོབ་ལངས་ན་སྐྱིད་པོ་འདུག་འོ་དེ་རེད། སོ་སོའི་སྐྱིད་པོ་མེད་ཆོག་དེ་མི་དེའི་གནས་སྐབས་ཅིག་སྐྱིད་པོ་ཆགས་འགྲོ་གི་རེད། འོ་དེ་སོང་ཙང་ཨ་ནི་རྒན་ལགས་ཀྱིས་གསུང་གི་རེད། ཁྱེད་རང་ག་ཚོད་མོ་ག་ཚོད་མདོག་ཉེས་ཡོད་པ་ཡིན་ནའི། རེད་བ། ཁྱེད་རང་ག་ཚོད་མོ་ག་ཚོད་མདོག་ཉེས་ཡོད་པ་ཡིན་ནའི། ཨ་ནི་སྙིང་རྗེ་པོ་མཐོང་མཁན་ཅིག་གིས་སྙིང་རྗེ་པོ་མཐོང་གི་རེད། ཁྱེད་རང་ག་ཚོད་མོ་ག་ཚོད་སྙིང་རྗེ་པོ་ཡོད་པ་ཡིན་ནའི། སྣང་བ་འགྲོ་མཁན་ཅིག་ཁྱེད་རང་གདོང་ལ་འབོག་རས་གཡོགས་པ་ཡིན་ན་སྣང་བ་འགྲོ་གི་རེད་གསུངས་རེད་རྒན་ལགས། ད་དེ་ཚོ་དངོས་གནས་ཟེར་བ། ང་རང་ཚོ་བོད་པའི་གཏམ་དཔེ་ལ། མཛེས་མ་ཐམས་ཅད་མཛེས་མ་མིན། རང་སེམས་ཤོར་ན་མཛེས་མ་ཡིན་ཟེར་དེ་རེད་བ། ད་དོན་རྡོག་རྡོག་འོ་འདི་རེད། དེ་འདྲ་སོང་ཙང་ང་རང་ཚོ་བུ་མོ་ཚོ་ཡིན་ནའི་སྐྲ་ལ་བཟོ་ལྟ་ཤོག་སོའི་མིག་ལ་ཤོག་ཆུ་ཁ་ལ་ཤོག་ཆུ་བྱེད་ཡ་དེ་ཚོས་ད་ཅིག་ཁོ་ཕར་ཚུར་དེ་འདྲའི་ལ་འགྲོ་དུས་ཡིན་གྱི་རེད་མ་གཏོགས་དུས་དང་རྣམ་པ་ཀུན་ཏུ་དེ་འདྲའི་བྱས་བསྡད་པ་ཡིན་ན། ཨ་ནི་མ་འོངས་པར་ལོ་ཡར་སླེབས་དུས་ད་ནི་དཀའ་ངལ་ཞེ་པོ་འཕྲད་ཀྱི་རེད། དེ་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་རེད་བ། འོ་དེ་རེད། ཨ་ནི་ད་སྨན་གྱི་མིང་སྤྲད་དེ་གཟིགས་དང་། སྨན་མིང་དེ་ཚོ་ཁྱེད་རང་གི་ཟོག་པོའི་གནས་སྟངས་འདི་དང་ང་ཚོ་གི་ཨ་ནི་གནས་སྟངས་སྒེར་དུ་ཚུར་འབྲེལ་བ་བྱས་ནས་ཕར་ཚུར་འདི་བྱས་ན་མ་གཏོགས་དེང་སང་གི་ངོ་དེབ་རང་དང་དེ་འདྲའི་སྒང་ནས་སྨན་གྱི་མིང་སྤྲད་ཀྱི་མེད། གང་ཟེར་ན་སྨན་པ་རྫུན་མ་འདྲ་བོ་དེ་འདྲ་མང་པོ་ཞེ་པོ་ཅིག་ཡོང་གི་འདུག་ཨ། འོ་དེ་ཚོ་གིས་ནི་སྤྱི་ཚོགས་ནང་ལ་ཁོ་བེད་སྤྱོད་ལོག་པ་བཏང་གི་འདུག་འོ་འདི་སྲུང་སྐྱོབ་བྱེད་ཡག་ཆེད་དུ་གཅིག་ནས་ནད་པ་ལ་སྲུང་སྐྱོབ་ཡོང་གི་རེད། གཉིས་ནས་ང་རང་ཚོ་སྨན་པའི་མཚན་གནས་སྲུང་སྐྱོབ་ཡོང་། གསུམ་ནས་བོད་སྨན་གྱི་ཆེ་མཐོང་ལ་སྲུང་སྐྱོབ་ཡོང་གི་རེད། འོ་འདི་སོང་ཙང་ངས་སྨན་གྱི་མིང་དེ་ཚོ་ལབ་ཀྱི་མེད། འོ་འདི་གལ་སྲིད་དགོས་ཀྱི་འདུག་ན་ང་ལ་ཚུར་ཟུར་དུ་འབྲེལ་བ་བྱས་ན་འགྲིག་གི་རེད་ཞུ་ཡ་ཡིན། ཐུབ་བསྟན་བྱམས་པ་གྷྲེས་ཨེ་ལེ་ཤན་ལགས་སོ་ཐུགས་རྗེ་གནང་། འོ་དེ་རེད། དེ་འདྲ་སོང་ཙང་དེ་ཚོ་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་ཀྱི་འདུག་རེད་བ། ད་ཁྱེད་རང་ཚོ་འདིའི་ནང་ལ་དེ་རིང་ངས་ཝེར་ཀོས་ཝེན་གྱི་སྐོར་ལ་བཤད་ཡོད་རེད་བ། ད་ཝེར་ཀོས་ཝེན་ཡ་དེ་བུ་མོ་ལ་མང་ང་ཡོང་གི་རེད། སྤྱིར་བཏང་གི་བུ་ལ་ཡོང་གི་རེད། ད་བུ་དེ་ཚོ་རིགས་དེ་ཚོ་མང་ཆེ་ལངས་ནས་ལས་ཀ་ཤུགས་ཆེན་པོ་བྱེད་དེ། དཔེར་ན་ཟ་ཁང་ནང་ལ་ལངས་ནས་ཨ་ནི་ད་ཧེཌ་ཀུག་ཟེར་གི་རེད་བ། འོ་དེ་ཚོ་དང་ཨ་ནི་ཡང་མ་མང་པོ་ད་ཝེ་ཊར་ཟེར་གི་རེད་བ། ཝེ་ཊར་གྱི་རིགས་དེ་ཚོ་ལ་ཡོང་ཡ་ཉེན་ཁ། དེ་འདྲའི་སྐབས་སུ་ཡིན་གཅིག་མིན་གཅིག་ལྷམ་གོག་དེ་ཚོ་མཐུག་པོ་གྱོན་དགོས་རེད། ཨ་ནི་ནམ་རྒྱུན་དུ་ཟོག་པོ་འཁྱག་ལ་བཅུག་རྒྱུ་ཡོད་མ་རེད། དེ་ཚོ་གནད་འགག་ཆེན་པོ་རེད། དེ་འདྲའི་ཝེ་ཊར་དང་ཨ་ནི་ཅིག་ལངས་ནས་མང་པོ་ལས་ཀ་བྱེད་བསྡད་མཁན་དང་དེ་ཚོའི་གྲངས་དེ་ཚོ་ཡང་སེ་ཡང་སེ་ཆུ་ཚན་རྒྱག་དགོས། ཆུ་ཚན་སི་ཊིམ་བཱཐ་བྱེད་དགོས། སི་ཊིམ་བཱཐ་དཔེ་ཡག་པོ་ཡོད་རེད། དེ་ཚོ་གིས་ཡག་པོ་ཕན་གྱི་རེད། ཨ་ནི་སྐབས་སྐབས་ལ་ཉལ་ཁྲི་སྒང་ལ་ཉལ་ནས་རྐང་པ་གཉིས་ཀ་རྩིག་པ་སྒང་ལ་ཡར་བསླངས་ནས་སྐར་མ་20 30་དེ་འདྲའི་བསྡད་དགོས་རེད། དེ་ཚོ་གིས་ཞེ་པོ་ཡག་པོ་ཕན་གྱི་རེད། འདི་རེད་བ། ད་ཝེར་ཀོས་ཝེན་འདི་གཅིག་ཐོན་ཚར་སོང་ན་ཁྱེད་རང་ཚོ་སྨན་བཅོས་ཡོད་མ་རེད། ཕྱི་རྒྱལ་གྱི་སྨན་བཅོས་ཅིག་བྱེད་བསྡད་ཀྱི་ཡོད་རེད། ཁྲག་བཏོན་ནས་ཁྲག་བཏོན་ཡག་ཅིག་བྱེད་དུས་དེ་ཚོ་གནས་སྐབས་གནས་སྐབས་ཟླ་བ་ལྔ་དྲུག་གི་སྨན་བཅོས་ཅིག་རེད་མ་གཏོགས་མཐར་ཐུག་གི་སྨན་བཅོས་དེ་འདྲས་མ་རེད། ཨ་ནི་ཁོང་ཚོ་གི་ཡང་རྐང་པ་ལ་འདི་སོགས་འདྲ་བོ་ཅིག་ཡོད་ཀྱི་རེད། འོ་དེ་ཚོ་ཚང་མ་ཆོ་མེད་ཀྱི་རེད། དེ་ཚོ་མ་གོན་ན་ཡག་གི་རེད། དེ་ལས་ཁྱེད་རང་བསྡད་ཡག་དེ་ལངས་བསྡད་ཡག་དེ་ཉུང་ཙམ་ལངས། ཨ་ནི་ལུས་རྩལ་དེ་མང་རྩེ་བ་ཡིན་ན་དེ་ཕན་པ་ཡོད་རེད། འོ་དེ་འདྲས་རེད་བ། འོ་དེ་འདྲས་རེད། དེ་འདྲ་སོང་ཙང་དེ་ཚོ་ཡིན་གཅིག་མིན་གཅིག་དོ་སྣང་བྱེད་དགོས་ཀྱི་ཡོད་རེད། ཨ་ནི། ད་མང་པོ་གཅིག་ཡང་ད་ལྟ་ཝེར་ཀོས་ཝེན་འདི་དང་རྐང་པ་སྐྲངས་བསྡད་ཡ་དེ་ཚོའི་བར་ལ་ཕར་ཚུར་ད་མི་ཁག་ཅིག་ལ་ཝེར་ཀོས་ཝེན་གྱི་ན་ཚ་ཡོད་པ། རྐང་པ་སྐྲངས་ཡག་གི་ན་ཚ་ཡོད་པ་དེ་འདྲའི་རིགས་གཉིས་ཡོང་གི་འདུག་མི་ཁག་ཅིག་ལ་ཝེར་ཀོས་ཝེན་གཅིག་པུ་ཡོང་བསྡད་ཀྱི་ཡོད་རེད། འདི་ཡིན་ན་སྐྱོན་ཞེ་དྲག་ཡོད་མ་རེད། ད་ཁ་ཅིག་ལ་ཨིན་ཇི་ཡིན་ན་ཨི་ཌི་མ་ཟེར་གི་རེད། ང་ཚོ་ཡིན་ན་སྐྱ་རྦབ་ཟེར་གི་རེད། དེ་ཡང་ཡོད་པ། ཨ་ནི་ཝེར་ཀོས་ཝེན་ཡོད་དུས་ཙ་ནས་ཨ་ནི་སྨན་པ་ལགས་ངའི་རྩ་འདི་གི་ན་ཚ་འདི་གི་ངའི་རྐང་པ་སྐྲངས་ཡོང་གི་འདུག་ཟེར་གི་འདུག་འོ་འདི་མ་རེད། ཁོ་རྐང་པ་སྐྲངས་ཡག་འདི་ཁྱེད་རང་ལ་ན་ཚ་གཞན་དག་ཡོད་རེད། རྩ་གི་ན་ཚ་འདི་ཁོ་རང་ན་ཚ་གཞན་དག་རེད། གཅིག་འདི་རེད། ཡང་རིགས་གཅིག་ག་རེ་ཡོང་འདུག་ཟེར་ན། ཝེར་ཀོས་ཝེན་ན་ཚ་ཡོད་པ་ལ་ཨ་ནི་པུས་མོ་དང་དཔྱི་མིག་དང་རྐང་པའི་བོལ་གོང་གི་ཚིགས་འཁྲུགས་ནས་དེ་གི་ཡང་རྩ་རྒྱུད་ལ་དཀའ་ངལ་འཕྲད་ནས་ཡང་དགོང་དག་ཟུག་རྒྱག་ཡ་དང་སྦིར་ཡག་དང་དེ་འདྲའི་རིགས་གཅིག་ཡོང་འདུག་འོ་དེ་ཚོ་ལ་ཡང་ཁོ་ཚོས་ཝེར་ཀོས་ཝེན་གྱི་ན་ཚ་རེད་ལབ་ཀྱི་འདུག་དེའི་རྩ་བ་རང་ནས་ད་ལྟ་ང་རྩ་ལ་དེ་འདྲའི་སླེབས་མཁན་མང་པོ་ཡོད། ཝེར་ཀོས་ཝེན་བྱས་ནས་ང་གི་རྐང་པའི་ངར་དུང་ཟུག་རྒྱག་གི་འདུག་ཀླད་ཤ་ཟུག་རྒྱག་གི་འདུག་ཟེར་མཁན་འདྲ་ཡོང་བསྡད་འདུག་རྒྱ་གར་གྱི་འདྲ་ཡོང་འདུག་ངས་ལབ་ཡོད། འོ་དེ་it is not due to varicose vein ལབ་ཀྱི་ཡོད་རེད་བ། དེ་ཝེར་ཀོས་ཝེན་གྱི་མ་རེད། དེ་ཁྱེད་རང་གི་དེ་ལ་དཀའ་ངལ་ཡོད་རེད་ལབ་ཀྱི། ཡང་མིན་ན་ཁྱེད་རང་བརྡབ་སྐྱོན་བྱུང་རེད་ལབ་དུས་ཨ་ནི་ཁོང་ཚོས་ལབ་འདུག་འོ་ང་སྔོན་མ་བརྡབས་ཟེར་ལབ་ཀྱི་འདུག་འོ་དེ་འདྲ་དེ་འདྲ་སོང་ཙང་ཟུག་དེ་ཚོའི་རིགས་དེ་ཚོ་ཝེར་ཀོས་ཝེན་གྱི་ཟུག་དེ་99%ཡོད་མ་རེད། 1%ལ་རིགས་གཅིག་ལ་ད་ཝེར་ཀོས་ཝེན་ཟུག་ཡོད་རེད་མ་གཏོགས་ན་ཚ་ཚང་མ་ལ་ཡོད་མ་རེད། དེ་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས། ཐུགས་ལ་བཞག་རོགས་གནང་ཞུ་ཡ་ཡིན། འོ་དེ་གཅིག་རེད་ཞུ་ཡ་ཡིན། ཨ་ནི་ད་དྲི་བ་ཡོད་ན་བཏང་ཤོག་ཨ་ནི་ཁྱེད་རང་ཚོ་ང་གི་ཡུ་ཊུབ་ནང་ལ་དོ་སྣང་གནང་དང་། ངས་ཡུ་ཊུབ་ནང་ལོགས་ལ་འཕྲོད་བསྟེན་དང་འབྲེལ་བའི་ཨ་ནི་ཅིག་བརྙན་ཐུང་དཔེ་མི་སྲིད་པའི་མང་པོ་ཡོད་རེད། དེ་ཚོ་ཚང་མ་ད་ཁྱེད་རང་ཚོ་ལ་དགོས་ཡ་རྐྱང་རྐྱང་རེད། རེད་བ། ད་དེ་འདྲའི་གི་ཕེག་ཊི་ཟེར་གི་རེད་བ། ཨ་ནི་ཤེས་མཁན་ད་ལྟའི་དུས་ཚོད་ལ་དཔེ་མི་སྲིད་པའི་དཀོན་པོ་རེད། རེད་བ། ཨ་ནི་མང་པོ་གཅིག་གིས་ཤེས་སྙིང་འདོད་པ་ཡིན་ནའི་ཡང་ཕི་ཕྱོགས་གཅིག་གིས་གཅིག་ལབ་མི་ཡོང་། འོ་ཕི་ཕྱོགས་གཅིག་ལ་ཕོག་མི་ཡོང་བསམ་ནས་བཤད་བསྡད་ཡོད་རེད། ད་ང་གིས་གཙོ་བོ་ནད་པ་གི་དཀའ་སྡུག་འདི་ལ་བསམ་བློ་བཏང་ནས་ང་ལ་མིས་ག་རེ་བཤད་ནའི་བཤད། གཞན་དག་ལ་ཕོག་ནའི་ཕོག་བསམ་ནས་བཤད་ཀྱི་ཡོད་རེད། རེད་བ། ཨ་ནི་ང་ད་ལྟའི་དུས་ཚོད་འདི་ལ་ང་ཚོ་སོ་སོ་ཤེས་ཀྱི་ཡོད་པ་ཡིན་ན་འོ་ཕི་ཕྱོགས་ལ་གཅིག་ཕོག་གི་རེད། ཕི་ཕྱོགས་གཅིག་ཕི་ཕྱོགས་ལ་བསྟུན་དགོས་ཡ་དེ་འདྲའི་གལ་ཆེན་པོ་མ་རེད། ག་རེ་ཟེར་ན་ཕི་ཕྱོགས་ཀྱི་དཀའ་ངལ་དེ་སེལ་དགོས་ཡ་དེ་ང་ཚོ་སྨན་པའི་ལས་འགན་རེད། སྨན་པ་ཟེར་ཡ་དེ་ག་རེ་བྱེད་དགོས་རེད། འགྲོ་བ་ནད་པ་ལ་ཕན་པ་ཞིག་དགོས་ཀྱི་རེད། མི་གཞན་དག་ལ་ཕན་གྱི་ཡོད་ནའི་མེད། ཕན་ངེས་ཀྱི་ཡོད་ནའི་ཡོད། མེད་ནའི་མེད། འདི་ལ་གལ་ཆེན་པོ་མ་རེད། སྨན་པ་ཟེར་ཡ་དེ་འགྲོ་བ་ནད་པ་ལ་སྙིང་རྗེ་ཤེས་མཁན་བྱུང་པ་ཡིན་ན་ད་ག་རང་སྨན་པའི་མཚན་ཉིད་ཚང་ཚར་རེད། རེད་པ། སྨན་པ་ཟེར་ཡ་དེ་ནད་པ་ལ་ཕན་པ་ཞིག་དགོས་ཀྱི་ཡོད་རེད། འོ་འདི་རེད། དེ་འདྲ་སོང་ཙང་ང་ཚོ་གི་དང་པོ་ནས་རང་སློབ་སྦྱོང་བྱེད་ཡག་གི་གཞི་རྩ་ཁོ་རང་ག་རེ། གཞི་རྩ་ཁོ་རང་ནད་པའི་ཆེད་དུ་སློབ་སྦྱོང་བྱས་རེད་པ། དང་པོ་ཁོ་རང་ནས་ང་ཚོ་གི་འཛམ་བུ་གླིང་གི་མི་ཚང་མ་ལ་ཕན་ཡག་ཆེད་དུ་སྨན་སྦྱངས་ཡོད་རེད། སྦྱངས་ཡོད་མ་རེད། འགྲོ་བ་ནད་པའི་ཆེད་དུ་ཨ་ནི་བསམ་བློ་བཏང་ནས་སྨན་སྦྱངས་ཡོད་རེད། དེ་འདྲ་བའི་ཨ་ནི་ད་ལྟ་དེ་ང་ཚོ་དྲ་གྲོགས་ཅིག་ལབ་འདུག་ཁ་སང་། ཚེ་བསྟན་འཛིན། It is a mercury in Tibetan medicine. ཨོ་ད་འདི་གནད་འགག་ཆེན་པོ་རེད་ད། ད་ང་ཚོ་ད་ཤེས་ལ་མ་ཤེས་སྤྱི་ཚོགས་ནང་ལ་བཤད་བསྡད་མཁན་མང་པོ་ཞེ་པོ་ཅིག་ཡོད་རེད། བོད་སྨན་འདི་ནག་པོ་བཟོ་མཁན་མང་པོ་ཞེ་པོ་ཅིག་ཡོད་རེད། ཨ་ནི་ཤེས་མཁན་ཁག་ཅིག་ནི་ཁ་སང་ནས་ཤེས་ཀྱི་མ་རེད། རེད་པ། འདི་འདྲ་སོང་ཙང་སྔས་མ་གི་བར་ལོ་ད་10་11་གོང་ལས་འདི་འདྲའི་གི་དོན་རྐྱེན་ཅིག་བྱུང་ཡོད་རེད། དེའི་སྐབས་སུ་ཡིན་ནའི་ངས་དཔེ་དེ་དོན་ལ་དོན་ནས་བཤད་ཡོད་རེད་པ། ད་དང་པོ་ང་ཚོ་ཤེས་དགོས་ཡ་གཅིག What is mercury? རེད་པ། ཨ་ནི་དྲི་བ་དེ་ཚོ་གནད་འགག་ཆེན་པོ་རེད། དྲི་བ་དེ་ཚོ་ལ་ལན་དེ་ཕར་གསལ་པོ་བྱས་ནས་རྒྱག་དགོས་ཡ་དེ་གལ་ཆེན་པོ་རེད། What is mercury? ལབ་ཡ་དེ་རེད། དང་པོ་དང་རྐྱང་ཁོ་རང་What is mercury? རེད་པ། ཨ་ནི་མར་ཀུ་རི་ཟེར་ཡ་དེ་དང་པོ་དང་རྐྱང་སུས་ངོས་འཛིན་བྱས་ཡོད་རེད་པས། རེད་པ། འདི་གཅིག་གནད་འགག་ཆེན་པོ། དྲི་བ་དེ་གཉིས་དཔེ་གནད་འགག་ཆེན་པོ་རེད་ད། མོ་ཌརན་སའེན་སི་ག་དུས་བྱུང་བ་རེད། རེད་པ། མོ་ཌརན་སའེན་སི་དེ་ད་དུས་རབས་ག་དུས་ནང་ལ་བྱུང་འདུག་མར་ཀུ་རི་ཟེར་ཡ་གི་ཚིག་འདི་དུས་རབས་ག་དུས་ནང་ལ་བྱུང་འདུག་འདི་གནད་འགག་ཆེན་པོ་ཞེ་པོ་ཅིག་རེད། ཨིན་ཇི་གི་མར་ཀུ་རི་ཟེར་ལབ་ཀྱི་ཡོད་རེད། ང་རང་བོད་པ་གི་ནི་དངུལ་ཆུ་ཟེར་ལབ་ཀྱི་ཡོད་རེད། དངུལ་ཆུ། འོ་འདི་རེད། དེ་འདྲ་སོང་ཙང་དངུལ་ཆུ་ཟེར་ཡག་གི་མར་ཀུ་རི་ཟེར་ཡག་གི་ཐ་སྙད་འདི། ཚིག་འདི། འཛམ་བུ་གླིང་སྒང་ལ་ཕལ་ཆེར་དང་པོ་དང་རྐྱང་གཏན་འབེབས་བྱེད་མཁན་འདི་སྲོལ་རྒྱུན་གྱི་སྨན་རེད། ཡང་མིན་ན་བོད་སྨན་རེད། ཡང་མིན་ན་ཨ་ཡུར་ཝེ་དིག་རེད། འདི་གཉིས་གཅིག་མ་གཏོགས་འགྲོ་ས་ཡོད་མ་རེད། ཡང་མིན་ན་སྲོལ་རྒྱུན་གྱི་སྨན་ཡུ་ན་ནི་ཟེར་ཡ་དང་སིདྡྷ་ཟེར་ཡ་དེ་འདྲ་ཡིན། གང་ལྟར་འདི་གསུམ་གང་རུང་གཅིག་རེད། ཡང་མིན་ན་རྒྱ་མིའི་སྨན་ཡིན། རྒྱ་མིའི་སྨན་ཡིན་ན་མིན་ན་ཧ་མི་གོ། རྒྱ་མི་ལ་མར་ཀུ་རི་ཟེར་ཡ་དེ་ཤུགས་ཆེན་པོ་བེད་སྤྱོད་བྱེད་ཀྱི་ཡོད་མེད་ངས་ཧ་མི་གོ། ཨ་ནི་མར་ཀུ་རི་ཟེར་ཡ་འདི་དུག་ཡིན་པ་དང་པོ་དང་རྐྱང་འཛམ་བུ་གླིང་སྒང་ལ་ངོས་འཛིན་བྱེད་མཁན་དེ་ སྲོལ་རྒྱུན་གྱི་སྨན་པ་རེད། སྲོལ་རྒྱུན་གྱི་སྨན་པས་ཕལ་ཆེར་དུས་རབས་བདུན་པ། དུས་རབས་ལྔ་པ། དུས་རབས་དྲུག་པ་སྐབས་ནས་རང་ཧ་གོ་གི་རེད། ད་དེབ་ནང་ལ་སླེབས་པ། ང་རང་ཚོ་གི་ད་ཅིག་འཛམ་བུ་གླིང་སྒང་གི་མི་ཚང་མས་ཆ་འཇོག་བྱེད་ཡ་དེ་དེབ་ནང་ལོགས་ལ་ཡིག་གཟུགས་སུ་སླེབས་པའི་ཡི་གེ། དེབ་ནང་ལོགས་ལ་ཡི་གེ་བཀོད་པ་ནང་ལ་སླེབས་ནས་གཞི་ནས་ང་ཚོ་གི་ཁས་ལེན་ཡག་ཅིག་ཆགས་ཡོད་རེད་པ། ཨ་ནི་ངག་རྒྱུན་གྱི་ནང་ལོགས་ཡོང་ཡག་དེ་ཚོ་ང་ཚོ་ཁས་ཞེ་དྲག་ལེན་གྱི་ཡོད་མ་རེད་པ། དེ་འདྲ་སོང་ཙང་དེབ་ཁོ་རང་གི་ནང་ལོགས་ལ་ང་ཚོ་གི་ད་སླེབས་ཡག་འདི་དུས་རབས་དྲུག་པ་དང་བདུན་པའི་ནང་ལ་བྱུང་ཡོད་རེད། ད་ང་རང་གི་ཤེས་ཡག་གི་གནས་སྟངས་སྒང་ནས་བཤད་པ་ཡིན་ན། རེད་པ། དེ་འདྲ་སོང་ཙང་འདི་དང་པོ་ནང་ནས་དངུལ་ཆུ་ལབ་ཡག་འདི་ག་འདྲའི་ཅིག་ཡོད་མེད་ཅིག་དང་འདི་དུག་ནང་གི་དུག་ཅན་ཡིན་པ། ཨ་ནི་ང་རང་ཚོ་བོད་པའི་གཞུང་ལུགས་ཀྱི་ནང་ལོགས་ལ་དུས་རབས་དྲུག་པ་དང་བདུན་པ་ལྔ་པ་དེ་ཚོའི་ནང་ལོགས་ནས་དེབ་ནང་ལོགས་ལ་བཀོད་ཡོད་རེད། དེའི་གོང་ལ་ངག་རྒྱུན་གྱི་ཡོད་ཡོད་རེད། དུས་རབས་དང་པོ་གཉིས་པ་དེ་ཚོའི་ནང་ལ་ཡོད་ཡོད་ཀྱི་རེད། དེའི་གོང་ལས་ཡོད་སྲིད་ཀྱི་རེད། འགྲོ་བ་བོད་ཀྱི་འགྲོ་བ་མི་ཆགས་ནས་ཨ་ནི་ཅིག་སྨན་གྱི་སྲོལ་དེ་མར་རིམ་པས་མར་དར་བའི་སྐབས་ནས་རང་བྱུང་ཡོད་སྲིད་ཀྱི་རེད། འདི་ད་ལྟ་དེ་འདྲའི་གི་ང་ཚོ་གི་བཤད་ཐུབ་ཀྱི་མ་རེད། ཡིན་ནའི་གང་ལྟར་ཡང་འཛམ་བུ་གླིང་སྤྱི་ཡོངས་ཀྱི་འདི་བྱེད་ཡག་དེ་དུས་རབས་ལྔ་པ་དྲུག་པ་ནང་ལ་བྱུང་ཡོད་རེད། གཡུ་ཐོག་ཡོན་ཏན་མགོན་པོས་ཨ་ནི་དཔལ་ལྡན་རྒྱུད་བཞི་ལྗགས་རྩོམ་གནང་བའི་སྐབས་ཀྱི་དཔལ་ལྡན་རྒྱུད་བཞི་ནང་ལོགས་ལ་དུས་རབས་ལྔ་པ་དྲུག་པའི་ནང་ལ་བརྩམས་ཡོད་དུས་ད་ནི་རྒྱུད་བཞི་གི་ཨ་ནི་ཅིག་དཔེ་ལྟ་ས་དང་དེ་འདྲའི་དེའི་གོང་ལས་དེབ་མང་པོ་ཡོད་རེད་པ། འོ་འདི་ཅིག་ཤེས་དགོས་ཀྱི་ཡོད་རེད། ད་འོ་ན་མོ་ཌརན་སའེན་སི་གི་ག་དུས་བྱུང་བ་རེད་པས། ད་ཁོང་ཚོ་གི་དུས་རབས་20་དང་དུས་རབས་19་18་འདི་འདྲའི་ནང་ལ་མ་གཏོགས་མར་ཀུ་རི་ཟེར་དེ་ཕལ་ཆེར་ཧ་ལས་ན་དུས་རབས་ཁོང་ཚོ་གི་འདི་དུས་རབས་12་ནང་ལ་བྱུང་ཡོད་སྲིད་རེད། སྔ་ཤོས་དེ། འདི་མ་གཏོགས་བྱུང་ཡོད་མ་རེད། རེད་པ། འོ་འདི་གཅིག་ཡིན་གཅིག་མིན་གཅིག་ཤེས་དགོས་ཡ་གཅིག་གལ་ཆེན་པོ་རེད། ད་འོ་ན་བོད་སྨན་བོད་པའི་སྨན་གྱི་ནང་ལོགས་ལ་མར་ཀུ་རི་ཟེར་ཡ་ཅིག་ཡོད་རེད་པས། ད་འོ་ག་ནང་བཞིན་གྱི་ཕྱི་ལུགས་ཀྱི་སྨན་ནང་ལོགས་མར་ཀུ་རི་ཟེར་ཡ་ཅིག་ཡོད་རེད་པས། དྲི་བ་འདི་བཏང་ཡིན་ན། ཕྱི་ལུགས་ཀྱི་སྨན་ལ་ངས་ཡོད་མེད་ཤེས་མི་འདུག་བཤད་མི་འདུག་ཡོད་སྲིད་ཀྱི་རེད། འོ་ན་བོད་པའི་སྨན་ནང་ལ་མར་ཀུ་རི་ཡོད་ཟེར་ན་མར་ཀུ་རི་རྩ་བ་རང་ནས་བོད་པའི་སྨན་ནང་ལ་ཡོད་མ་རེད། རེད་པ། མར་ཀུ་རི་ཟེར་ན་དུག་ལབ་པ་རེད། དུག་ལབ་པ་རེད། ཨ་ནི་བོད་པས་འདི་ལ་དངུལ་ཆུ་ལབ་པ་རེད། ཨིན་ཇི་གི་ཚིག་འདི་རང་མར་ཀུ་རི་ཟེར་ཡ་འདི་རང་ཕར་ཐད་ཀར་ཚིག་འདི་ཕར་སྒྲ་བསྒྱུར་ཡིན་ན་བོད་པས་འདི་ལ་དངུལ་ཆུ་ལབ་པ་རེད། དངུལ་ཆུ། རེད་པ། ད་འོ་ན་བོད་པའི་སྨན་ནང་ལ་ག་རེ་ཡོད་རེད། མར་ཀུ་རི་མེད་ན་ག་རེ་ཡོད་རེད། དྲི་བ་འདི་རེད་པ། བོད་པའི་སྨན་གྱི་ནང་ལོགས་ལ་བཙོ་ཐལ་ཡོད་རེད། བཙོ་ཐལ་ཟེར་གྱི་རེད་འདི་ལ། མར་ཀུ་རི་འདིའི་ནང་ལོགས་ཡོད་པའི་མིའི་ཚེ་སྲོག་སེམས་ཅན་གྱི་ཚེ་སྲོག་འཕྲོག་པར་བྱེད་མཁན་གྱི་ཨ་ནི་འབིགས་པ་དང་ད་ཅིག་ནུས་པ་ཤུགས་ཆེན་པོ་ཞེ་པོ་ཅིག་གང་ལྟར་ང་ཚོའི་ཚེ་སྲོག་གི་རླུང་སྙིང་རྩ་བསྐུམ་ཡག་གི་ནུས་པ་དང་སྙིང་ལ་ཨི་ཁུང་ཕིག་ཡག་དང་ཁྲག་མེད་པ་བཟོ་ཡག་དང་ལ་སོགས་པ་གི་ན་ཚ། ཁྲག་མིའི་ཚེ་སྲོག་འཕྲོག་པར་བྱེད་མཁན་གྱི་ཨ་ནི་ཅིག་དུག་དེ། སྨན་སྦྱོར་གྱི་ནུས་པ་མང་པོ་ཅིག་ལ་བརྟེན་ནས་ཨ་ནི་དེ་གི་ངོ་བོ་དེ་ཚུར་བསྒྱུར་ཡོང་བ་དེ་ལ། བསྒྱུར་ཡོང་བ་དེ་ལ་ཨ་ནི་ག་རེ་ལབ་ཀྱི་རེད་ཟེར་ན། དངུལ་ཆུ་ལབ། དངུལ་ཆུ་བཙོ་ཐལ་ལབ། དངུལ་ཆུ་བཙོ་ཐལ་འདི་ལ་མར་ཀུ་རི་ཟེར་གྱི་མ་རེད། ད་འདི་ཟླ་བ་མང་པོ། པྲོ་སེ་སི་ལབ་དགོས་པ། ཨིན་ཇི་ནས་པྲོ་སེ་སི་བརྒྱུད་རིམ་འདི་ཟླ་བ་ཕལ་ཆེར་གསུམ་བཞི་ལྔ་ཅིག་ཡོང་བ་ཡོད་དེ། རེད་པ། འོ་དེ་འདྲའི་ཅིག་སྒང་ལ་འགྲོ་དགོས། དེའི་སྐབས་སུ་ཡིན་ནས་ཨ་ནི་ང་ཚོའི་སྨན་པ་གིས་མར་ཀུ་རི་ཟེར་ཡ་དུག་ཡིན་པ་ཧ་གོ་གི་ཡོད་རེད། མར་ཀུ་རི་ཐོག་མའི་སྐབས་སུ་ཨ་ནི་ཅིག་བཙོ་ཐལ་གྱི་མར་ཀུ་རིའི་དུག་བཏོན་པའི་སྐབས་ལ་ཨ་ནི་ཆང་བཏུང་དགོས་ཡ། ཁ་ཚང་མ་བཀབ་དགོས་ཡ། ལག་པ་བཀབ་དགོས་ཡ། སྐྲ་དེ་ཚོ་བཀབ་དགོས་ཡ། མིག་ཤེལ་རྒྱག་དགོས་ཡ། ཞེ་པོ་ཅིག་བརྟན་པོ་བྱེད་དགོས་ཡ་གི་ལས་དོན་མང་པོ་ཞིག་འདི་གྱད་ཚང་མ་བརྟན་པོ་བྱེད། ཨ་ནི་ཅིག་བར་ཆད་མ་ཡོང་ཡ། ཨ་ནི་ཅིག་གཡས་གཡོན་གྱི་ལྷ་ཆོས་སྐྱོང་སྲུང་མ་ས་བདག་ཡུལ་ལྷ་གཞི་བདག་མ་འདི་ཚོ་གི་གནོད་པ་མ་ཡོང་ཡ་ཆེད་དུ་ཨ་ནི་ཅིག་ཞབས་རིམ་མང་པོ་ཅིག་སྒྲུབ་དགོས་ཀྱི་ཡོད་རེད། ཨ་ནི་ཅིག་ང་རང་ཚོ་གནམ་གྱི་གཟའ་སྐར་གྱི་རྒྱུ་ཕྱོགས་མང་པོ་ཅིག་བལྟ་དགོས་ཀྱི་ཡོད་རེད། དེ་འདྲའི་མང་པོ་ཅིག་བལྟས་ནས་གཞི་ནས་ཨ་ནི་མར་ཀུ་རི་འདིའི་ནང་ལོགས་ཡོད་པའི་དུག་འདི་ཨ་ནི་དངུལ་ཆུ་བཙོ་ཐལ་གྱི་ནང་ལོགས་མར་ཕབ་ཡོང་གི་ཡོད་རེད། དུག་འདོན་བྱེད་ཀྱི་ཡོད་རེད། འོ་འདི་བརྒྱུད་རིམ་འདི་ཆ་ཚང་ཅིག་ཟླ་བ་ཕལ་ཆེར་ད་ལྔ་དྲུག་ཅིག་ཡིན་གྱི་རེད། ད་ལྟ་འདི་ནང་ལ་སྨན་རྩིས་ཁང་གི་སྨན་པ་དང་མར་ཀུ་རི་སྨན་སྦྱོར་ཁང་ནང་ལ་ཕྱག་ལས་གནང་མཁན་ཡོད་པ་ཡིན་ན་མར་ཀུ་རི་རང་གི་སྒང་ལ་མར་ཀུ་རི་གི་དུག་འདོན་བྱས་ནས་མཐའ་མ་དངུལ་ཆུ་བཙོ་ཐལ་བར་དུ་མ་སླེབས་པའི་བརྒྱུད་རིམ་འདི་ནང་ལ་ཟླ་བ་ག་ཚོད་འགོར་གྱི་རེད། དེ་ཡིག་ཐོག་ནས་བྲིས་ཐུབ་ན་ཡག་པོ་ཡོད་རེད། འོ་འདི་རེད། འོ་འདི་འདྲས་སི་ད་བྱས་ནས་མཐའ་མ་འདི་ལ་ཨ་ནི་དང་པོ་མར་ཀུ་རི་བླུགས་བཞག་པ་འདི་ཨ་ནི་དངུལ་ཆུ་བཙོ་ཐལ་ལ་ཚུར་འགྱུར་བ་བཏང་ནས། ཨ་ནི་ང་ཚོ་གི་སྨན་པ་ཉམས་མྱོང་ཅན་ཚོ་གི་མ་གིའི་ནང་ལ་ཡོད་པའི་ཨ་ནི་དངུལ་ཆུ་དེ་ཚུར་སྨན་ལ་ཕབ་པའི་སྐབས་ལ་སྨན་ཆག་འདུག་མི་འདུག་ཞལ་ལ་མཆོད་ཀྱི་རེད། འདི་རེད། འདི་ག་འདྲའི་འདྲ་པོ་ཅིག་རེད་ཟེར་ན། དུས་སང་གི་དུས་ཚོད་ལ་དཔེ་ལས་སླ་པོ་ཅིག་བཞག་པ་ད་ངས་རེད་པ། ངས་ཡང་འདི་མིན་ད། དཔེར་ན། བུ་མོ། མཚན་མ་འདི་ཕར་བཀོག་ནས་བུ་ལ་འགྱུར་གྱི་འདུག་འོ་འདི་འདྲ་པོ་རེད། ཤེས་སོང་ཨ། འོ། ཁོ་བུ་ཡིན་གྱིན་ཡིན་གྱིན་ལ་ཨ་ནི་བུ་མོ་བཟོ་གི་འདུག་འོ་འདི་ནང་བཞིན་ང་ཚོ་གི་མར་ཁུ་རི་དེ་དུག་ཡིན་གྱིན་ཡིན་གྱིན་ལ་སྨན་གྱི་རྒྱལ་པོ་མཆོག་དེ་བཟོས་ཡོང་གི་རེད། འོ་བོད་པའི་སྨན་གྱི་ནང་ལ་མར་ཁུ་རི་ཡོད་མ་རེད། འདི་གཅིག་རེད། བོད་པའི་སྨན་ནང་ལ་མར་ཁུ་རི་ཡོད་མ་རེད། མར་ཁུ་རི་དངུལ་ཆུ་བཙོ་ཐལ་གྱི་ལག་ལེན་མར་ཁུ་རི་དུག་འདོན་བྱས་ནས་བེད་སྤྱོད་བྱེད་མཁན་བོད་པའི་སྨན་ཡོད་རེད། ཨ་ཡུར་ཝེ་དིག་ཡོད་རེད། ཡུ་ནཱ་ནི་ཡོད་རེད། སིདྡྷ་ཡོད་རེད། སྲོལ་རྒྱུན་གྱི་སྨན་མང་པོ་གཅིག་གིས་ད་ག་རང་བྱེད་ཀྱི་ཡོད་རེད། འོ་དེ་ཁོ་ཚོ་གིས་ག་རེ་ལབ་དགོས་རེད། ཀེན་སར་ལ་སྨན་གྱི་ནང་ནས་མཆོག་དེ་ཨ་ནི་མར་ཁུ་རི་དུག་འདོན་བྱས་ནས་ཁོ་སྨན་གྱི་ངོ་བོ་ལ་བཏང་བཞག་པའི་ནུས་པ་དེ་ཆགས་ཀྱི་འདུག་ཟེར་གྱི་ཡོད་རེད། འོ་དེ་རེད། ད་ལྟ་ད་ཕྱི་ལུགས་ཀྱིས་དེ་འདྲས་བྱེད་མ་ཐུབ་པ་དེ་གཅིག་ཕྱི་ལུགས་ཁོ་རང་ཚོ་ལྟ་བ་མཁྲེགས་དྲགས་ནས་རེད། གཉིས་ཁོ་རང་ཚོ་གི་དེའི་སློབ་སྦྱོང་དེ་ནའོ་ལེཇ་དེ་ཁོ་ཚོ་ལ་མེད་པའི་རྒྱུ་མཚན་དེ་ནས་ཡོང་གི་ཡོད་རེད། འོ་འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། དེ་འདྲ་སོང་ཙང་ངས་ཐག་ཆོད་པོ་བྱས་ནས་བོད་སྨན་གྱི་སྨན་ནང་ལོགས་ལ་མར་ཁུ་རི་ཡོད་མ་རེད་བཤད་ཡ་གཅིག་འདི་ཡིན། འོ་ན་ཁྱེད་རང་གིས་མར་ཁུ་རི་ཟ་མྱོང་ཡོད་རེད་པས། ཡོད་རེད་པས། མར་ཁུ་རི་འདི་ལ་རིགས་གཉིས་ཡོད་རེད། སྔོ་སྨན་མང་པོ་གཅིག་གི་ནང་ལོགས་ལ་རང་བཞིན་གྱི་མར་ཁུ་རི་ཡོད་རེད། འོ་པ་ལག་དང་དེ་ཚོའི་ནང་ལོགས་ལ་ཕལ་ཆེར་སྨན་སྣ་འདི་འདྲའི་རིགས་ཁག་ཅིག་ནང་ལོགས་སྔོ་ཚལ་རིགས་ཁག་ཅིག་ནང་ལོགས་ལ་མར་ཁུ་རི་གི་ནུས་པ་ཡོད་རེད། ཡིན་ནའི་དེ་ང་ཚོའི་གཟུགས་པོ་ལ་གནོད་ཀྱི་མ་རེད། འདི་གིས་ཕན་གྱི་རེད། འདི་ཤེས་དགོས་ཡ་དེ་གལ་ཆེན་པོ་རེད། འོ་དེ་འདྲ་རེད། So true sir. ལགས་སོ། ཐུགས་རྗེ་ཆེ། ཀ་རུ་ན་ལགས། I would love to meet སྨན་པ་ལགས་soon sir. ལགས་སོ། ཀ་རུ་ན་མཇལ་ཡོང་། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས། འོ་དེ་འདྲས་རེད། དེ་འདྲ་སོང་ཙང་ང་རང་ཚོ་སྤྱི་ཚོགས་ནང་ལོགས་ལ་བོད་སྨན་གྱི་ཆེ་མཐོང་བརླག་ཡག་དང་། བོད་སྨན་དེ་དམའ་རུ་བཏང་ཡག་ཆེད་དུ་སའིན་ཊིསི་གིས་བེད་སྤྱོད་བྱེད་ཀྱི་ཡོད་རེད། བིས་ནེས་ཆེན་པོ་དེ་ཚོ་གིས་བེད་སྤྱོད་བྱེད་ཀྱི་ཡོད་རེད། འོ་ད་འདི་དང་འབྲེལ་བའི་གནད་དོན་མང་པོ་གཅིག་སྒང་ལ་ང་ཚོ་གིས་ཤེས་དགོས་ཀྱི་ཡོད། འདི་ཤེས་དགོས་རེད། Hassan Chapu sir, जुले भाई जान, मुझे तो छोटा समझ में नहीं आया sir. གང་ཞིག་ཧ་གོ་མ་སོང་། जले भाई जान sir, मुझे तो जलता समझ में नहीं आया। हाँ, हेलो, नमस्ते, GH ला समझ नहीं आ रहा है, please can you write English? ཉི་མ་སྒྲོན་དཀར་ཡར་གདོང་། བཀྲ་ཤིས་བདེ་ལེགས་སྨན་པ་ལགས། ཡར་གདོང་ཉི་མ་སྒྲོན་དཀར་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། འོ་དེ་འདྲས་རེད། དེ་ཚོ་ཤེས་དགོས་ཡ་དེ་གལ་ཆེན་པོ་རེད། རེད་བ། འོ་དེ་འདྲས་སི། སེམས་ཅན་ཐམས་ཅད་ཀྱི་ཆེད་དུ་དོན་དུ་བྱེད་མཁན་དེ་ཕལ་ཆེར་རབ་ཏུ་བྱུང་བ་ཚོ་རེད། རབ་ཏུ་བྱུང་བ་ཚོ་གནང་དགོས་ཀྱི་ཡོད་རེད། ང་ཚོ་སྨན་པ་ཚོས་འགྲོ་བ་ནད་པའི་ཆེད་དུ་རེད། ནད་པའི་བདེ་སྡུག་སེལ་དགོས་ཀྱི་ཡོད་རེད། ཞར་བྱུང་དུ་ཨེ་ནི། འགྲོ་བ་སྤྱི་ལ་ཕན་ཐོགས་པའི་འཕྲོད་བསྟེན་དང་འབྲེལ་བའི་ལམ་སྟོན་བཤད་ཐུབ་པ་ཡིན་ན་དེ་ཡང་ཨ་ནི་ཅིག་གཡང་རྩེའི་སྒང་གི་ཡར་འགྲོས་རེད་ཞུ་ཡ་ཡིན། རེད་བ། འོ་དེ་འདྲ་རེད། དེ་འདྲ་སོང་ཙང་འདི་ཅིག་སེམས་ལ་བཞག་དགོས་ཡ་དེ་གལ་ཆེན་པོ་ཞིག་རེད་ཞུ་ཡ་ཡིན། ཨ་ནི་ད་རྣམ་པ་ཚོ་དྲི་བ་བཏང་མཁན་ཡོད་པས། ད་ངས་ཁྱེད་རང་ཚོ་ལ་གནད་དོན་གཅིག་བཤད་དགོས་རེད་བ། ད་གལ་ཆེ་ཤོས་ད་ངས་ཞེ་པོ་བཤད་བསྡད་ཀྱི་ཡོད་རེད། ད་ཁྱེད་རང་ཚོ་ཡིན་གཅིག་མིན་གཅིག་སེམས་ལ་བཞག་དགོས་རེད། འདི་ཁྱེད་རང་ཚོ་གི་ཁེ་ཕན་ཆེད་དུ་རེད། ངའི་ཁེ་ཕན་ཆེད་དུ་རྩ་བ་རང་ནས་མ་རེད། ད་ཁྱེད་རང་ཚོ་ཟ་ཁུ་གཅིན་སྙི་ན་ཚ། ཕྱི་རྒྱལ་དེ་ནས་ཕར་དེ་ཚོ་རིགས་ཊའིབ་1། ཕྱི་རྒྱལ་ལ་ནུབ་ཕྱོགས་ལ་ཊའིབ་1 ཊའིབ་2ཟེར་ཡ་ད་ཅིག་མང་པོ་བཤད་བསྡད་ཀྱི་འདུག་དེ་ཚོ་ཆོ་མི་རྒྱུ་རེད། ཁྱེད་རང་ཚོ་རྒྱ་གར་ནང་ལ་འདི་ཞེ་དྲག་ཤེས་ཀྱི་མ་རེད། གལ་ཆེ་ཤོས་དེ་ཟ་ཁུ་གཅིན་སྙི་ན་ཚ་གསར་པ་གསར་རྐྱང་ཡིན་པ་ཡིན་ན་ཡིན་གཅིག་མིན་གཅིག་བོད་སྨན་ཟ། ཁྱེད་རང་གི་ན་ཚ་དེ་སིང་དྲག་འགྲོ་ཡ་ལ་གོ་སྐབས་ཡོད་རེད། ཁྱེད་རང་མི་ཚེ་ཁོ་རང་སྨན་ཟ་དགོས་མ་རེད། དེ་གཅིག་སེམས་ལ་བཞག་ཁྱེད་རང་ལ་ཁྲག་གི་ཞག་རྩི་ན་ཚ་ཡོད་ན་བོད་སྨན་ཟ། ལས་སླ་པོ་བྱས་ནས་སིང་དྲག་འགྲོ་གི་རེད། འོ་འདི་གཅིག་གསལ་པོ་བྱས་ནས་ཞུ་འདོད་བྱུང་སོང་། ཁྱེད་རང་མི་ཚེ་ཁོ་རང་སྨན་ཟ་དགོས་མ་རེད། རེད་བ། ཨ་ནི། ད་ག་ནང་བཞིན་གྱི་ཐའི་རོ་ཡིཌ་ཀྱི་ན་ཚ་ཡོད་པ་ཡིན་ན་ཁྱེད་རང་ཚོ་བོད་སྨན་ཟ། 100%་སིང་དྲག་འགྲོ་ཡག་གི་གོ་སྐབས་ཡོད་རེད། མི་ཚེ་ཁོ་རང་སྨན་ཟ་དགོས་མ་རེད། བུ་མོ་ཚོ། ཨ་ནི་མེ་ནོ་པོ་སི་ཟེར་གྱི་འདུག་ད་མེ་ནོ་པོ་སི་གི་དཀའ་ངལ། མེ་ནོ་པོ་སི་འདི་ལ་ཡང་རིགས་མི་འདྲ་མང་པོ་ཡོང་གི་འདུག་དེང་སང་ཡིན་ན་བུ་མོ་ལོ་20 30ནང་ལོགས་བསྡད་མཁན་དེ་འདྲ་ལ་མེ་ནོ་པོ་སི་དཀའ་ངལ་འཕྲད་ཀྱི་འདུག་ད་དེ་ཚོ་ཚང་མ་དངོས་གནས་ཁོ་རང་གི་ཉེན་ཁ་ཆེན་པོ་རེད། ཁྱེད་རང་ཚོ་བུ་མོ་མང་པོ་གཅིག་གི་སེམས་ནང་ལོགས་ལ་ཡང་འདི་སླེབས་ཀྱི་འདུག་མེ་ནོ་པོ་སི་ཟེར་ཡ་འདི་ཕལ་ཆེར་ཟླ་མཚན་ཆད་པ་དང་སླེབས། འདི་ནས་སླེབས་ཡ་མེད་པ་ལྟ་བུ་ཅིག་མ། འདི་འདྲའི་མ་རེད། ཁག་ཅིག་ཟླ་མཚན་གོང་ལ་སླེབས་ཀྱི་རེད། འདི་ལ་པྲི་མེ་ནོ་པོ་སི་ཟེར་གྱི་རེད། ཨིན་ཇི་གི། ང་ཚོ་བོད་པས་ཁྲག་ཚབས་ཟེར་གྱི་རེད། ཁག་ཅིག་ཟླ་མཚན་ཆད་ཚར་བ་དང་སླེབས་ཀྱི་རེད། འདི་ལ་ཨིན་ཇི་གི་མེ་ནོ་པོ་སི་ཟེར་གྱི་རེད། ང་ཚོས་འདི་ལ་རླུང་ཚབས་ཟེར་གྱི་རེད། ཁག་ཅིག་ཟླ་མཚན་ཆད་ནས་ལོ་5 6 10 11གཞུག་གུ་ལ་སླེབས་ཀྱི་རེད། ཨ་ནི་ཁོ་སླེབས་ཡང་དྲག་ནས་སྨན་ཟས་ནས་དྲག་མཁན་ཡོང་གི་རེད། ཡང་ཁ་ཅིག་གནས་སྐབས་ཅིག་སླེབས་ཡང་སིང་དྲག་འགྲོ་གི་རེད་བསམ། དེ་འདྲའི་རིགས་གཅིག་དྲག་འགྲོ་གི་རེད། རིགས་གཅིག་དྲག་གི་མ་རེད། དེ་འདྲ་སོང་ཙང་མེ་ནོ་པོ་སི་གི་དཀའ་ངལ་འདི་ལ་ཁྱེད་རང་ཚོ་གཟུགས་པོ་ལ་ཧོཊ་ཕི་ལེ་ཤི་སླེབས་ཀྱི་རེད། ཐང་ཆད་ཀྱི་རེད། ཨ་ནི་ཅིག་སེམས་དེ་ཞེ་པོ་ཅིག་འཁྲུག་གི་རེད། སྐྱོ་ཆོག་ཆོག་དགའ་ཆོག་ཆོག་ངུ་ངེ་འདོད་ངེ་ཁོང་ཁྲོ་ཚ་པོ་ཞེ་པོ་ཅིག་ཡོང་གི་རེད། ཕྱི་རྒྱལ་གྱི་ཌི་པི་རེ་ཤན་དང་ཨེང་ཛའི་ཊི་དང་ལ་སོགས་པ་ལ་སོགས་མང་པོ་བཤད་ཡོད། དེ་ཚོ་ཁོང་ཚོ་གི་ཌི་པི་རེ་ཤན་དང་གཉིད་ཁུག་ཡག་དང་དེ་འདྲའི་སྨན་སྤྲད་ཀྱི་དེ་འདྲའི་སྨན་བོད་སྨན་ཟ་དང་སིང་དྲག་བཏང་ཐུབ་ཀྱི་རེད། ན་ཚ་འདི་འདྲ་བའི་ན་ཚ་མང་པོ་ཞེ་པོ་ཅིག་དང་པོ་ནས་རང་སྨན་པ་འདི་ཚོ་ལ་ན་ཚ་འདིའི་སྒང་ལ་དོ་སྣང་ཡོད་མཁན་བྱང་ཆུབ་པ་ཡིན་མཁན་ཅིག་སྒང་ལ་ཁྱེད་རང་ཚོ་དོ་སྣང་བྱེད་དང་། ཨིན་ཇི་སྐད་དུ་མ་སོང་ནས་ཧོ་ལི་སི་ཊིག་ཟེར་བ། སྤྱི་ཡོངས་ཀྱི་ན་ཚ་ཡི་སྒང་ལ་བསམ་བློ་བཏང་ཤེས་མཁན་ཅིག་སྒང་ལ་སྨན་བཅོས་བྱེད་ག་འགྲོ་དང་ཁྱེད་རང་ཚོ་འདི་ཚོ་སིང་དྲག་འགྲོ་གི་རེད། འོ་འདི་འདྲ་ཅིག་ཞུ་འདོད་བྱུང་སོང་ཞུ་ཡ་ཡིན། ནི་གང་སང་བྱམས་པ་དངོས་གྲུབ། སྨན་པ་ལ་དགོང་དྲོ་བདེ་ལེགས། སྐྱེས་པ་དང་བལ་མོ་མཆོག་སྐྱེས་པ་དང་པད་མོ་མཆོག་དེ་ན་གི་འདུག་ས། ད་དགོང་དག་ཉལ་ནས་ཁ་པར་མ་བཏང་འདི་གི་གནོད་གི་ཡོད་རེད། ཨེ་ནི། སྐྱེས་པ་ན་ཡ་དེ་དང་པད་མོ་ན་ཡ་དེ་གཉིས་གཉིས་ཀ་ན་ཚ་དེ་གཉིས་གཉིས་ཀ་གཞི་མཐུན་ཡོད་རེད། རེད་བ། པད་མོའི་ན་ཚ་མང་ང་སྐྱེས་པ་གི་ན་ཚ་བྱས་ནས་ཡོང་གི་ཡོད་རེད། དེ་འདྲ་སོང་ཙང་ཉལ་ནས་ཁ་པར་མ་བཏང་ཁྱབ་རྒྱུ་ཡོད་མ་རེད། འོ་འདི་གཅིག་བྱས། ཨེ་ནི་ང་གི་དེ་ནས་ཚུར་ཡོད་པ་ཡིན་ན་རྒྱ་གར་ལྷོ་ཕྱོགས་སྦེལ་ཀོབ་ཕྱོགས་ལ་ཡོད་པ་ཡིན་ན་དེ་ཤོད་དང་ངས་ལས་སླ་པོ་བྱས་ནས་བཟོས་བཞག་འོ་དེ་འདྲ་ཅིག་རེད། བློ་བཟང་དབང་ཕྱུག་ལྷ་རྗེ་ལགས་དང་། ལྷ་རྗེ་དང་དང་ཐོག་ཡ་ཆམ་དང་གྲོད་ཁོག་བཤལ་བ་དང་ཞེ་སྨན་ལངས་པ་བཅས་ཕན་པའི་ལམ་སྟོན་ཞིག་གནང་རོགས། ད་ཡ་ཆམ། ཡ་ཆམ་ཡིན་པ་ཡིན་ན་ཁྱེད་རང་ད་ཉི་མ་ཁ་ཤས་ཅིག་གྲང་ཚལ་དང་ཤིང་ཏོག་རྩ་བ་ནས་ཟ་རྒྱུ་ཡོད་མ་རེད། ཇ་མངར་མོ་དེ་ཚོ་བཏུང་རྒྱུ་ཡོད་མ་རེད། ཉི་མ་ཁ་ཤས་ཅིག་ར། ཨ་ནི། ང་རང་ཚོ་ཚ་ཇ་ཚ་ཡོད་ཀྱོག་གི་ཇ་བཏུང་ན་ཡག་པོ་ཡོད་རེད། གྲོད་ཁོག་བཤལ་གྱི་འདུག་ན། ཁྱེད་རང་མང་སྦྱོར་ཅིག་ཟ། མང་སྦྱོར་ཅིག་ཟ་ན་ཡག་པོ་ཡོད་རེད། ཨ་ནི། ཡ་ཆམ་དེ་ཚོའི་རིགས་ལ་ཀེ་ལ་དང་དེ་འདྲའི་རྩ་བ་རང་ནས་ཟ་རྒྱུ་ཡོད་མ་རེད། གནོད་ཀྱི་རེད། ཡིན་གཅིག་མིན་གཅིག་བྱུང་ན་བོད་སྨན་ཅིག་སྟོན། བོད་པའི་སྨན་པ་ཅིག་སྟོན་ཐུབ་ན་ཡག་པོ་ཡོད་རེད། རེད་བ། འོ་དེ་རེད། ཨ་ནི། གྲོད་ཁོག་བཤལ་བ་དང་ད་དུང་གི་ཡོང་གི་འདུག་ན། ཨ་ནི་ད་ཡ་ཆམ་ཟེར་ན་ཁྱེད་རང་འདུག་བལྟས་པ་ཡིན་ན་ཆམ་པ་དང་མཉམ་དུ་ཕུཌ་པོའི་ཛན་མེད་དང་བསམ་གྱི་འདུག་ཚ་བ་ཅིག་མེད་དང་བསམ་གྱི་འདུག་ཞེ་སྨན་ལངས་ཡ་དང་དེ་ཚོ་སྐབས་རེ་སྐབས་རེ་ཕུཌ་པོའི་ཛན་དང་ཆམ་པ་དེ་འདྲའི་སྐབས་ལ་དེ་ད་ག་རང་ཡོང་གི་རེད་ནད་རྟགས། འོ་དེ་ཡིན་གཅིག་མིན་གཅིག་ད་དང་པོ་དོ་སྣང་བྱེད་དགོས་འདུག་ད་ལྟ་བར་མང་སྦྱོར་གཅིག་པུ་བཏང་ནས་བསྡད་ཡོད་ས། ད་ལྟ་བར་དུ་མང་སྦྱོར་གཅིག་པུ། མང་སྦྱོར་གཅིག་པུ་བཏང་ནས་ཕན་གྱི་མ་རེད། རེད་བ། མང་སྦྱོར་གཅིག་པུ་བཏང་ནས་ཕན་གྱི་ཡོད་མ་རེད། ཕན་ཡ་ཡོད་མ་རེད། བློ་བཟང་དབང་ཕྱུག་ལགས། ཁྱེད་རང་གི་ཡ་ཆམ་འདི་ཚོ་ལ་མང་སྦྱོར་ཕན་ཡ་ཡོད་མ་རེད། གྲོད་ཁོག་བཤལ་གྱི་འདུག་ཟེར་འདི་ལ་མང་སྦྱོར་ཁྲ་ལ་ཕྲན་བུ་ཕན་གྱི་ཡོད་ཀྱི་རེད། ཨ་ནི་གྲོད་ཁོག་བཤལ་ཡག་གི་རིགས་གཅིག་ལ་ང་ཚོ་འབྲས་ཐུག་བཏུང་ན་ཡག་པོ་རེད། འབྲས་ཐུག་གར་པོ་ཞིག་བཏུང་ན་དཔེ་མི་སྲིད་པའི་ཕན་པོ་ཡོད་རེད། འོ་འདི་གཅིག་ཡག་པོ་ཡོད་རེད། དཀོན་མཆོག་བཀྲ་ཤིས། གང་ས། གཅིན་སྙིའི་ན་ཚ་ལབ་ན་ག་འདྲ་ཡིན་ན། ན་ཚ་དེའི་ངོ་བོ་དང་ན་སྟངས་ག་འདྲ་ཡིན། གཅིན་སྙིའི་ན་ཚ་ཟེར་བ་ནི་ཟ་ཁུ་གཅིན་སྙི་ལབ་དགོས་རེད། ཟ་ཁུ་གཅིན་སྙི། ང་ཚོ་ཡིན་ན་ཟ་ཁུ་གཅིན་སྙི་ཟེར་ལབ་རེད། ཟ་ཁུ་ལབ་དུས་ཙ་ནས་ཁྲག་ནང་ལོགས་ལ་གཟུགས་པོའི་བཅུད་ཅིག་མར་ད་མངར་མོ་གི་ཁམས་ཅིག་བཅུད་ཅིག་མར་ཤོར་ཡོང་གི་ཡོད་པ་འདི་ལ་ཟ་ཁུ་བཤད་ཀྱི་ཡོད་རེད། ད་ག་ནང་བཞིན་འདི་གཅིན་པའི་གཅིན་པ་བརྒྱུད་ནས་མར་ཨ་ནི་གཅིན་ལམ་ནས་མར་གཟུགས་པོའི་བཅུད་ད་ཁོ་ལ་ང་ཚོས་བཅུད་ཟེར་ལབ་ཀྱི་མ་རེད། འདི་ལ་ཟ་ཁུ་ཟེར་ལབ་ཀྱི་རེད། གཟུགས་པོའི་བཅུད་ཅིག་མར་ཟག་ཡོང་གི་ཡོད་པ་འདི་ལ་ཟ་ཁུ་གཅིན་སྙི་ལབ་ཀྱི་ཡོད་རེད། ཨིན་ཇི་གི་འདི་ལ་ཌའི་བི་ཊིས་ལབ་ཀྱི་ཡོད་རེད། རེད་བ། འདི་གཙོ་བོ་དེ་ག་རེ་ཟེར་ན། ང་ཚོ་མང་པོ་ཅིག་ག་རེ་ལབ་ཀྱི་ཡོད་རེད་ཟེར་ན། མངར་མོ་མང་པོ་ཟ་བའི་རྒྱུ་མཚན་ལ་བརྟེན་ནས་ཟ་ཁུ་གཅིན་སྙི་ཡོང་གི་ཡོད་རེད་བཤད་ཀྱི་ཡོད་རེད། འདི་ཚང་མ་རྒྱ་གར་སྐད་དེ་མ་སོང་ནས་སྦག་སྦག་ཟེར་རེད། ཨིན་ཇི་སྐད་དེ་མ་སོང་ནས་ནོན་སེན་སི་ལབ་ཀྱི་རེད། འདི་འདྲས་མ་རེད་འདི། ཟ་ཁུ་གཅིན་སྙི་ན་ཚ་ཟེར་ཡག་གི་འདི་གཙོ་བོ་ང་ཚོ་སྨན་གཞུང་གི་ནང་ལོགས་ལ་དྭངས་མ་མ་ཞུ་བ་ཟེར་ཡག་གི་ན་ཚ་འདི་རེད། མ་ཞུ་བ་ནང་ལོགས་ལ་དྭངས་མ་མ་ཞུ་བ་དང་སྙིགས་མ་མ་ཞུ་བ་གཉིས་བཤད་ཀྱི་ཡོད་རེད། དེའི་ནང་ལོགས་ནས་འདི་དྭངས་མ་མ་ཞུ་བ་ཟེར་ཡག་འདི་རེད། དྭངས་མ་མ་ཞུ་བ་འདི་ཡང་ཕོ་བ་དང་མཆིན་པ་མཆེར་པ་ཨ་ནི་དོན་ལྔ་དང་སྣོད་དྲུག་དང་འབྲེལ་བ་ཡོད་པ་ཅིག་དེའི་ནང་ལོགས་ནས་དོན་ལྔ་དང་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཅིག་ཡོད་རེད། འོ་འདི་དོན་ལྔ་སོ་སོ་གི་གཟུགས་པོའི་ནང་ལོགས་ལ་ཨ་ནི་ཨིན་ཇི་ཁོ་རང་ཚོ་སའིན་ཊིསི་ཁོ་རང་ཚོ་གི་བཤད་བསྡད་ཡག་གི་ཨ་ནི་ཅིག་ཨེ་ནར་ཇི་གི་མིང་མི་འདྲ་མང་པོ་ཞེ་པོ་ཅིག་ཁོ་རང་ཚོ་དོན་ལྔ་སྣོད་དྲུག་སོ་སོ་ཟ་གི་ཡོད་རེད། ང་ཚོ་བོད་པ་བཤད་པ་ཡིན་ན་ཨ་ནི་ཅིག་བོད་སྨན་གྱི་ཨ་ནི་རླུང་མཁྲིས་པ་བད་ཀན་ལ་སོགས་པ་ཅིག་མང་པོ་ཅིག་བཟོ་ཡས་བསྡད་ཀྱི་ཡོད་རེད་ཟེར་གྱི་ཡོད་རེད་པ། འོ་དེ་ཚོ་བཟོ་མཁན་གྱི་ནུས་པ་དེ་སྐྱོ་པོ་ཆགས་ཡོད་པ་སོང་ཙང་ཨ་ནི་གཅིན་སྙི་ན་ཚ་ཟེར་ཡ་དེ་ཡོང་གི་ཡོད་རེད། འོ་དེ་འདྲས་རེད་ཞུ་ཡ་ཡིན། དཔེར་ན་ད་གོ་བདེ་པོ་བྱས་ནས་བཤད་པ་ཡིན་ན། ང་ཚོ་སློབ་གྲྭ་གཅིག་ལ་འཛིན་གྲྭ་12ཡོད་རེད། རེད་བ། འཛིན་གྲྭ་12བྱས། ང་ཚོའི་གཟུགས་པོའི་ནང་ལ་དོན་ལྔ་སྣོད་དྲུག་ལ་ནི་ད་ཅིག་12ཡོད་པ་ཆ་བཞག་ཞུ། རེད་བ། 12ཡོད་པ་ཆ་བཞག་དེ་འདྲ་སོང་ཙང་ད་ང་ཚོ་སློབ་གྲྭ་འདིའི་ནང་ལ་འཛིན་གྲྭ་གཅིག་གི་འཛིན་གྲྭ་དྲུག་པའི་སྤུ་གུ་དེ་འདྲས་ཀྱིས་འཁྲབ་ཏོ་འཁྲབ་སོང་ན། ཨ་ནི་འཛིན་གྲྭ་དྲུག་པའི་སྤུ་གུ་དེ་འདྲས་འཁྲབ་ཏོ་འཁྲབ་སོང་ན། ཨ་ནི་སློབ་གྲྭ་འདི་ཆ་ཚང་གིས་འཁྲབ་ཏོ་འཁྲབ་པ་ལ་ངོས་འཛིན་བྱེད་ཀྱི་མ་རེད་པ། ཨ་ནི་ད་ག་ནང་བཞིན་གཟུགས་པོའི་ནང་ལོགས་ལ་དོན་ལྔ་སྣོད་དྲུག་གི་སོ་སོ་གི་ཨ་ནི་ཅིག་ལས་ཀ་བྱེད་སྟངས་དེ་མི་འདྲ་མི་འདྲ་མི་འདྲ་ཡོད་རེད། འཛིན་གྲྭ་དྲུག་པའི་སྤུ་གུ་དེ་འདྲས་ཀྱི་ལས་ཀ་བྱེད་སྟངས་མི་འདྲ་ཅིག་ཡོད་པ་ནང་བཞིན་དོན་ལྔ་སྣོད་དྲུག་སོ་སོ་གི་ལས་ཀ་བྱེད་སྟངས་མི་འདྲ་ཅིག་ཡོད་རེད། འོ་འདི་སོང་ཙང་ཨ་ནི་འཛིན་གྲྭ་དྲུག་པའི་སྤུ་གུ་དེ་འདྲས་ཀྱི་གཙོ་བོ་གི་ཨ་ནི་ཅིག་ ལས་ཀ་བྱེད་ཡག་དེ་སློབ་གྲྭའི་ནང་ལོགས་ལ་དཔེར་ན་འདི་གཙང་མ་བཟོ་ཡག་དང་འདི་འདྲའི་གི་ལས་ཀ་བྱེད་ཀྱི་ཡོད་པ་ཆ་བཞག་ཤོར་བ། དེ་ནི་འདི་འདྲ་དྲུག་པའི་ཕྲུ་གུ་དེ་གྱད་ཀྱིས་གཙང་མ་བཟོ་ཡག་གི་ལས་ཀ་དེ་མ་བྱས་པ་ཡིན་ན་ཨ་ནི་གཟུགས་པོའི་ནང་ལོགས་ལ་ང་ཚོ་གི་དཔེར་ན་མཆིན་པ་འདྲ་བོ་ཅིག་གི་ཟ་ཁུ་གཅིན་སྙི་ཟ་ཁུ་གི་ན་ཚ་འདི་ལ་སྟངས་འཛིན་བྱེད་མཁན་དང་དེ་འདྲའི་གི་ལས་ཀ་བྱེད་ཀྱི་ཡོད་པ་ཡིན་ན། འོ་མཆིན་པ་འདི་གི་ལས་ཀ་མ་བྱས་པ་ནང་བཞིན་དེ་འདྲ་དྲུག་པའི་ཕྲུ་གུ་གཙང་མ་བཟོ་ཡག་ལས་ཀ་དེ་མ་བྱས་པ་ནང་བཞིན་ཆགས་ཀྱི་ཡོད་རེད། དེ་འདྲ་སོང་ཙང་ང་ཚོས་ག་པར་ལ་སྨན་བཅོས་བྱེད་དགོས་དུས་དེ་འདྲ་དྲུག་པའི་ཕྲུ་གུ་དེ་གྱད་ལ་སྨན་བཅོས་བྱེད་དགོས་དུས་ཁོང་ཚོ་གི་མཁྲེགས་ཏོ་ག་ནས་འཁྲབ་དུས་དགེ་རྒན་གྱིས་འཐུས་ཤོར་ཤོར་འདུག་གས། ཡང་ཁོ་རང་ཚོ་ནང་ལོགས་ནས་ཅིག་གི་འཐུས་ཤོར་བཏང་འདུག་གས། འོ་འདི་ནང་བཞིན་མཆིན་པ་འདི་ལ་ཡང་མཆིན་པ་འདི་ལ་གནོད་སྐྱོན་དེ་ཕོག་ནས་འགྲོ་འདུག་གས། མཆིན་པ་དང་འབྲེལ་བ་ཡོད་པའི་ཡང་མཆེར་པ་དང་མཁལ་མ་དང་འདི་འདྲའི་ནས་འགྲོ་འདུག་གས། སྙིང་ནས་འགྲོ་འདུག་གས། མཆིན་པ་ཁོ་རང་ནས་འགྲོ་འདུག་གས། འོ་འདི་འདྲས་སྨན་བཅོས་བྱེད་དགོས་པ་དེ་སོང་སོང་ན་ཨ་ནི་ན་ཚ་འདི་ཚོ་ལས་སླ་པོ་བྱས་ནས་བཟོ་ཐུབ་ཀྱི་ཡོད་རེད། འོ་འདི་རེད་ཞུ་ཡ་ཡིན། ཟ་ཁུ་གཅིན་སྙི་ན་ཚ་ཟེར་ཡ་དེ་དེ་འདྲས་ཅིག་རེད། ན་སྟངས་ད་དུས་སང་དུས་ཚོད་ལ་ན་སྟངས་མང་པོ་གཅིག་ལ་རིགས་གཅིག་ལ་གསལ་པོ་ཞེ་པོ་ཅིག་སྟོན་ཡོང་དུས་རིགས་གཅིག་ལ་ཁྱོན་ཐོན་གྱི་མ་རེད། དེ་བཤད་ཐུབ་པ་ཁག་པོ་རེད། དེ་འདྲ་སོང་ཙང་ཨ་ནི་ཅིག་ན་སྟངས་ཁག་ཅིག་ལ་གཅིན་པ་ཡང་སེ་བྲོ་གི་རེད། ཡང་སེ་བྲོ་མཁན་ཚང་མ་ལ་ཟ་ཁུ་གཅིན་སྙི་ན་ཚ་ཡོད་པས་ཁྱབ་ཀྱི་མ་རེད། ཁག་ཅིག་ལ་ཐང་ཆད་ཀྱི་རེད། ཁག་ཅིག་ཡང་རྐང་པ་དེ་ཚོ་བདེ་པོ་མེད་པ་ཐང་ལམ་སང་ཆད་བསྡད་མཁན། མགོ་ཡུ་འཁོར་བསྡད་མཁན་དེ་འདྲའི་རིགས་ཅིག་ཁ་སྐམ་བསྡད་མཁན། འོ་དེ་འདྲའི་སྣ་ཚོགས་ཡོང་གི་རེད། ད་དེ་ཚང་མ་གཅིན་སྙི་ན་ཚ་གི་རྟགས་ཡིན་པས་ཁྱབ་ཀྱི་མ་རེད། དེ་ལས་གཅིན་སྙི་ན་ཚ་ཡོད་མེད་དེ་སོ་སོ་སྨན་ཁང་ལ་འགྲོ་ནས་ཁྲག་བརྟག་དཔྱད་བྱས་པ་ཡིན་ན་ཡག་ཤོས་སྟབས་བདེ་ཤོས་དེ་འདི་རེད་ཞུ་ཡ་ཡིན། ན་ཚ་ཡོད་པ་ཡིན་ན་དང་པོ་རང་ནས་བོད་སྨན་ཟ་དགོས་རེད་ལབ་ཡ་ཡིན། འོ་འདི་རེད། སྨན་པ་ལགས་བཀྲ་ཤིས་བདེ་ལེགས། ཡུན་རིང་མ་མཇལ་སོང་། ད་ལན་མཇལ་བ་དགའ་པོ་བྱུང་། འོ་བསོད་ནམས་ཚེ་རིང་ལགས་མ་མཇལ་ཡུན་རིང་། སྐུ་ཁམས་བཟང་། སྐུ་གཟུགས་བདེ་པོ། མ་མཇལ་ཡུན་རིང་། ཤ་ཁུ་ཚང་བྱམས་པ་ངག་དབང་ས། Kidney problem without disease ས། ད་without disease ཨེ་ནི་kidney problem ཟེར་ཡ་དེ་འདྲ་ཡིན་པ་མི་སྲིད་པའི་ཤེས་བྱ་རེད། རེད་བ། ཡིན་པ་མི་སྲིད་པའི་ཤེས་བྱ་རེད། ཨེ་ནི་ཁྱེད་རང་ལ་དཀའ་ངལ་ཡོད་རེད། དཀའ་ངལ་འདུག་ན་ཚ་མི་འདུག་ལབ་ན་དཀའ་ངལ་ཁོ་རང་ན་ཚ་རེད། འོ་དེ་དེ་འདྲ་སོང་ཙང་modern science ལབ་ར་modern medicine གི་ཊརམ་གི་སྐྱོན་ཆེ་ཤོས་དེ་སྐྱོན་ཆ་ཆེ་ཤོས་དེ་འདི་རེད། ཁོ་རང་ཚོ་གི་ར་སྤྲོད་མ་ཐུབ་ན་ན་ཚ་མི་འདུག་ཟེར་དེ་རེད། དེ་ཁོང་ཚོ་གི་ནོར་འཁྲུལ་དང་ཞན་ཆ་ཆེ་ཤོས་དེ་འདི་རེད། རེད་བ། ང་ཚོས་ངོས་འཛིན་ཐུབ་མ་སོང་། ཁྱེད་རང་སྨན་པ་གཞན་དག་ཅིག་ལ་རྒྱུགས། སྲོལ་རྒྱུན་སྨན་པ་ལ་རྒྱུགས་ལབ་སོང་ན་དངོས་གནས་ཀྱི་སྨན་པ་ཅིག་གི་འགན་འཁྱེར་བའི་སྐད་ཆ་རེད། ཁྱེད་རང་ལ་ང་ཚོ་གི་ན་ཚ་རྙེད་ཡག་མི་འདུག་ཁྱེད་རང་སྨན་ཁང་གཞན་དག་ཅིག་ལ་འགྲོ་ནས་རེད་ཐབས་ཤེས་བྱེད་ཤོག་ལབ་ན་སྙིང་རྗེ་པོ་འདྲ་བོ་ཡོད་རེད། ཨེ་ནི་ད་འདི་རེད། Without disease kidney problem ལབ་ཡིན་ན། That is absolutely nonsense ལབ་རེད། ཨིན་ཇི་ཡིན་ན་nonsense རེད། རེད་བ། དེ་འདྲ་སོང་ཙང་ཀིཌ་ནི་ལ་problem ཡོད་པ་ཡིན་ན་ཁྱེད་རང་ལ་དཀའ་ངལ་ཡོད་རེད། དཀའ་ངལ་དེ་ངོས་འཛིན་བྱེད་ཐུབ་མ་ཐུབ་དང་། དཀའ་ངལ་དེ་ར་སྤྲོད་ཐུབ་མ་ཐུབ་དང་། དཀའ་ངལ་དེ་དམིགས་སུ་མཐོང་མ་མཐོང་འོ་དེ་འདྲས་ཅིག་ཁྱད་པར་འགྲོ་གི་ཡོད་རེད་ཞུ་ཡ་ཡིན། རེད་བ། འོ་ང་ཕྱི་རྒྱལ་གྱི་རླུང་དང་འབྲེལ་བའི་ན་ཚ་མང་པོ་ཅིག་རླུང་དང་འབྲེལ་བའི་ན་ཚ་མང་པོ་ཅིག་ཁོང་ཚོ་གིས་ངོས་འཛིན་ཐུབ་ཀྱི་མ་རེད། ང་རང་ཚོ་གཟུགས་པོའི་ནང་ལོགས་ལ་རླུང་དང་འབྲེལ་བའི་གཟུགས་པོའི་དོན་ལྔ་སྣོད་དྲུག་ཆ་ཚང་ལ་རླུང་འདི་འབྲེལ་བ་ཡོད་རེད། རེད་བ། རླུང་འབྲེལ་བ་དེ་འདྲ་སོང་ཙང་རླུང་གི་ཕ་གིའི་གི་བྱེད་རྩོལ་ཁ་ཤས་ཅིག་སྐབས་རེ་སྐབས་རེ་ཉམས་ཡོང་དུས་ཙང་ནས་གཟུགས་པོ་ལ་དཀའ་ངལ་ཡོང་གི་རེད། ཁོ་གཟུགས་པོའི་གནས་ག་པར་ལ་ཡིན་ནའི་ཡོང་ཆོག་གི་རེད། དེའི་རིགས་དེ་ཚོ་ཕྱི་རྒྱལ་སྨན་པ་གིས་བརྟག་དཔྱད་བྱས་ན་ཁ་ཤས་ཅིག་ཐོན་གི་རེད་ཟེར་ན་ཐོན་གི་མ་རེད། ད་ལྟ་འདི་དང་གཅིག་པ་རེད། Problem འདུག disease མི་འདུག without disease དེ་འདྲའི་ཡོང་མི་སྲིད་པའི་ཤེས་བྱ་རེད་ཞུ་ཡ་ཡིན། ལགས་སོ། ན་ཚ་དེ་ལ་རིན་ཆེན་རིལ་བུ་ཡག་ཤོས་ག་རེ། དཀོན་མཆོག་བཀྲ་ཤིས། ད་ག་རེ་ན་ཚ་ག་རེ་ལབ་འོ། ད་འདི་འདྲས་སེ་དྲི་བ་བཏང་ཡིན་ན་ཆ་ཚང་མཉམ་དུ་མ་བཏང་ཡིན་ན་ཨེ་ནི་ཡོང་ཡག་ཡོད་མ་རེད་ཞུ་ཡ་ཡིན། སྤྱིར་བཏང་གི་ད་ལྟ་དཀའ་ངལ་ཆེ་ཤོས་དེ་ང་ཚོ་སྤྱི་ཚོགས་ནང་ལ་རིན་ཆེན་རིལ་བུ་ཟས་ནས་ན་ཚ་སངས་དྲག་འགྲོ་གི་ཡིན་ཟེར་ཡག་གི་སྐད་ཆ་བྱུང་གི་འདུག་འདི་འདྲས་ཡོང་ཡག་ཡོད་མ་རེད། ང་རང་ཚོ་མི་ཚང་མ་ང་ལས་ཀ་དངུལ་མང་ཤོས་ཀྱི་ལས་ཀ་དེ་བྱས་ནས་ཨེ་ནི་ང་ཕྱུག་པོ་ཆགས་ཀྱི་ཡིན་ཟེར་ཡག་ཅིག་འདུག་ང་ལས་ཀ་ལས་སླ་ཤོས་དེ། འདི་ལ་ང་ཕྱུག་པོ་ཆགས་ཀྱི་ཡིན། དཀའ་ལས་མ་བརྒྱབ་པར་ལས་ཀ་བྱེད་ཀྱི་ཡིན། ཨེ་ནི་ང་ལ་ཌོ་ལར་དགོས་འདུག་ལབ་ཡིན་ན་ཡོང་གི་རེད། ཡོང་མ་རེད་པ། འོ་འདི་ལ་གཅིག་པ་གཅིག་རྐྱང་རེད། སྐད་ཆ་བཤད་སྟངས་འདི། དེ་འདྲ་སོང་ཙང་རིན་ཆེན་རིལ་བུ་འདི་གཅིག་པུ་ཟས་ནས་ན་ཚ་སངས་དྲག་འགྲོ་ཡ་ཅིག་ཡོང་ཡ་ཡོད་མ་རེད། དེ་འདྲ་སོང་ཙང་རྒྱུན་ལྡན་དུ་སྨན་དཀྱུས་མ་འདི། རིན་ཆེན་རིལ་བུ་གཅིག་པུ་ཟས་ནས་ན་ཚ་ཚང་མ་སངས་དྲག་འགྲོ་གི་ཡོད་པ་ཡིན་ན་གཡུ་ཐོག་ཡོན་ཏན་མགོན་པོ་གིས་རིན་ཆེན་རིལ་བུ་གཅིག་པུ་བཏོན་ནས་བཞག་གི་རེད་མ་གཏོགས་སྨན་དཀྱུས་མ་དེ་གྱིས་བཏོན་གི་མ་རེད། དེ་འདྲ་སོང་ཙང་འདི་གནད་འགག་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བ། འོ་འདི་གཅིག་ཐུགས་ལ་བཞག་དགོས་ཀྱི་ཡོད་རེད་ཞུ་ཡ་ཡིན། How to control the blood pressure? ད་ཁྲག་ཤེད། ཁྲག་ཤེད་ཟེར་ཡ་ཞིག་འདུག་ཨ། ཁྲག་ཤེད་ཟེར་ཡ་འདི་གཙོ་བོ་གཟུགས་པོ་གི་ནང་ལོགས་ལ་རྒྱུག་བསྡད་མཁན་གྱི་ཁྲག་རྩ་དེ་དང་འབྲེལ་བ་ཡོད་རེད། ཁྲག་རྩ་དེ། ཁྲག་རྩ་འདི་དང་ཨ་ནི་སྙིང་གི་འཕར་ཚད། སྙིང་གི་འཕར་རྩ་གི་རྩ་འདི་འཕར་རྩ་འདི་གྱད་དང་ཨ་ནི་འདིའི་ཉེ་འཁོར་གྱི་ཨ་ནི་ཅིག་རུས་ཁོག་གི་སྒྲོམ་གཞི་ཨ་ནི་སི་པའི་ནལ་ཀོཌ་ཨ་ནི་དོན་ལྔ་སྣོད་དྲུག་སོ་སོའི་འདྲེས་སྦྱོར་ལ་སོགས་པ་འདི་འདྲའི་འཁྲུགས་སོང་ན། ཨ་ནི་འདི་ལ་རྩ་འདི་ལ་ཕར་དངོས་པོ་ཅིག་གིས་མཆིན་པ་ཡིན་ནའི་རེད། ག་རེ་ཡིན་པ་ཡིན་ན་ཁོས་གནོན་ཤུགས་སྤྲད་ནས་ཨ་ནི་པྲེ་ཤར་སླེབས་དེ་བར་འདི་ལ་ཁྲག་ཤེད་ཟེར་བ། དཔེར་ན་ད་ང་ཚོ་གི་གང་སང་ཕུར་བུ་མང་པོ་བཏང་བསྡད་ཡག་གི་སྨན་བཅོས་ཤིག་འདུག་གང་སང་འདི་ལ་ནེ་ཅུ་རོ་པེ་ཐི་ལབ་འདུག་ནེ་ཅུ་རོ་པེ་ཐི་གི་ཁོ་ཚོ་གི་ཤོག་ཕུར་བུ་བཏང་ནས་དཔེ་དེ་ཉི་མ་10་15་ཅིག་ཕུར་བུ་ཁོ་རང་བཏང་ནས་སྨན་བཅོས་བྱེད་ཡག་འདི་གི་ཁྲག་ཤེད་ཡག་པོ་ཆགས་ཀྱི་འདུག་ག་རེ་བྱེད་དགོས་རེད། གཟུགས་པོའི་ནང་ལོགས་ཀྱི་རུས་སྒྲོམ་འཁྲུགས་པ་དང་ཨ་ནི་ཅིག་ཤ་པགས་ཀྱི་བར་དུ་ལ་རྩ་མནན་བཞག་པ་ཁྲག་རྩ་མནན་བཞག་པ་དེ་ཚོའི་གྲངས་དེ་ཚོ་ལ་ཁོ་ཚོས་ཕུར་བུ་བཏང་ནས་སངས་འགྲོ་གི་རེད། སངས་འགྲོ་དུས་ད་ནི་ཁྲག་ཤེད་ཀྱི་པྲེ་ཤར་དེ་ཉུང་འགྲོ་གི་རེད། འོ་དེ་རེད་ཁྲག་ཤེད་ཟེར་ཡག་དེ། རེད་པ། ཁྲག་ཤེད་ཟེར་ཡག་དེ་ལ་ལུས་རྩལ་མང་ཙམ་རྩེ་དགོས། ལུས་རྩལ་མང་ཙམ་རྩེ་ན་ཁྲག་ཤེད་དེ་ཞེ་པོ་མར་ཆག་གི་རེད། ཡག་ཤོས་དེ་རེད། ཟ་ཁུ་གཅིན་སྙི་ན་ཚ་ལ་ཟ། འོ་དེ་འདྲས་རེད་ཞུ་ཡ་ཡིན། ཟ་ཁུ་གཅིན་སྙི་ན་ཚ་ལ་བོད་སྨན་ཡག་ཐག་ཆོད་ཡོད་རེད། ཁྱེད་རང་ཚོ་སེང་དྲག་འགྲོ་གི་རེད། རྣམ་རྒྱལ་དབྱངས་སྐྱིད་ལགས་འཚམས་འདྲི་ཡོད། སྐུ་ཁམས་བཟང་། རིན་ཆེན་གུ་རུང་ལགས་འཚམས་འདྲི་ཡོད། འོ་ལགས་སོ། ཨ་ནི་ད་འདི་ག་ཙམ་ཡིན། ཨ་ནི་རྣམ་པ་ཚོ་ཅིག་ཟུར་དུ་འབྲེལ་བ་གནང་དགོས་ཡ་དང་གསོ་སྨན་དགོས་ཡ་དང་དེ་འདྲས་ཡིན་པ་ཡིན་ན་ངེད་ཀྱིས་དེ་ཁ་པར་ཨང་གྲངས་བཞག་ཡོད། ཨ་ནི་ང་ལ་འབྲེལ་བ་གནང་ཤོག་རེད་པ། འོ་ལགས་སོ། ཨ་ནི་སྐུ་གཟུགས་ལ་ཐུགས་ཅག་གནང་དགོས།